ལགས་སོ། ད་ད་ལྟ་མི་དམིགས་བསལ་ཁེ་ཕན་མི་འདུག་ཡིན་ན་ཡང་ད་ང་ཚོ་ད་ལྟ་འདི་ག་ས་Facebook Live དེ་རི་ཀོར་ཌིང་བྱས་བཞག་གི་ཡོད་རེད་པ། ཀོ་པི་གི་ནང་ལ་ཡང་ཉར་བསྡད་ཀྱི་ཡོད་རེད་པ། ཉར་བསྡད་དུས་དེ་ནས་རྣམ་པ་ཚོ་ག་ལེ་ག་ལེ་ཏན་ཏན་གཟིགས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་རིང་ངས་ད་ལྟ་ད་ནམ་རྒྱུན་རྟག་པར་ངས་ཅིག་ཟླ་བ་གཅིག་ལ་ཐེངས་མ་རེ་ཙམ་རེ། ཡང་ན་སྐབས་རེ་སྐབས་རེ་ཟླ་བ་གཅིག་ལ་ཐེངས་མ་གཉིས་གསུམ་དུས་ཚོད་གང་ལྕོགས་ལྕོགས་ཀྱི་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་སྐོར་ལ་ཡང་འདུག་ཅིག་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དེ་ནས་ད་ད་རིང་ཡང་དུས་ཚོད་ཏོག་ཙམ་ཞིག་འདུག་བྱས་ཙང་རྣམ་པ་ཚོ་ལ་ཡང་ཅིག་འཕྲོད་བསྟེན་དང་འབྲེལ་བ་ཡོད་པ་རེད། ད་ག་ནང་བཞིན་སྐབས་རེ་སྐབས་རེ་ངས་ཅིག་འཕྲོད་བསྟེན་དང་འབྲེལ་བ་ཡོད་པ་དང་མཉམ་དུ་མཉམ་དུ་སྤྱི་ཚོགས་ད་ང་རང་ཚོ་བོད་པའི་སྤྱི་ཚོགས་རེད། ཨ་ནི་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་དེ་འདྲས་ལ་ཡང་ཅིག་ཕན་ཡག་གི་སྐད་ཆ་ར་བོ་རེ་གཉིས་རེ་གཉིས་འདུག་བཤད་བསྡད་ཀྱི་ཡོད་རེད། ཚིག་རེ་གཉིས་བཤད་བསྡད་ཀྱི་ཡོད་རེད། དེ་འདྲ་བཤད་བསྡད་པའི་ཁ་ཐུག་ལ་ཡ་དེ་ནི་ཡང་མི་མང་པོ་ཅིག་དེ་ནང་ལ་ཡག་པོ་ཞེ་དྲག་འདུག་སྐབས་རེ་སྐབས་རེ་དེ་འདྲ་བཤད་ཐུབ་ན་ཡག་པོ་འདུག་ཟེར་ནས་འདུག་གསུངས་བསྡད་ཀྱི་འདུག་བྱས་ཙང་ངས་ད་ཡག་པོ་ཡོད། སྤྱི་ཚོགས་ལ་ཕན་གྱི་ཡོད་ན་ཨ་ནི་མི་རེ་གཉིས་ལས་མེད་པ་ཡིན་ན་དེ་ལ་ཕན་གྱི་ཡོད་ན་ཨ་ནི་སོ་སོའི་བསམ་ཚུལ་ཕྲ་ལ་ཕྲན་བུ་དེ་འདྲ་དེ་འདྲ་ཅིག་འདུག་བཤད་ཀྱི་ཡིན་ཟེར་ནས་ཞུ་གི་ཡོད། བྱས་ཙང་ད་ད་རིང་ངས་གཙོ་བོ་དེ་འདི་ཡིན། ཁ་སང་སྔོན་མ་ངས་དེ་འདྲ་འཕྲོད་བསྟེན་སྐོར་ལ་ཡ་Facebook ནང་འདུག་ཞུས་པ་རེད། ད་ངས་འདི་ནང་ལ་ཀོ་མེན་ཊི་དེ་ཡག་པོ་ཅིག་མཐོང་གི་མི་འདུག་ཞུ་ཨ། སྐར་མ་གཅིག་ཞུ་ཨ། ཀོ་མེན་ཊི་སྤྲད་པ་དེ་ཁ་སང་ངས་འདི་ནང་ལ་ད་རྣམ་པ་ཚོས་དྲི་བ་དྲིས་ལན་ཡོད་པའི་ཁ་ཐུག་ལ། དྲི་བ་དྲིས་ལན་ཡོད་ན་འདི་ནང་ལ་བྲིས་ནས་བཏང་ཤོག་ཞུས་པ་ཡིན། འདི་ག་ལ་སླེབས་མ་སོང་། ངས་འདི་Facebook དེ་སྐད་ཆ་དེ་བཤད་ཚར་བའི་རྗེས་དེ་ལ་ཡ། ཨ་ནི་དྲི་བ་དྲིས་ལན་མང་པོ་ཅིག་འདུག་ཡིན་དེ་འདྲ་ངས་མཐོང་གི་མི་འདུག་དེ་འདྲ་ཡིན་ན་ཡང་རྣམ་པ་ཚོ་ད་འདི་ནང་ལ་ཡ་འདི་ཡོད་ན་ཅིག་ཀོ་མེན་ཊི་ཅིག་བྲིས་ན་ད་ག་རེ་ཡིན་ན་དེ་མཐོང་གི་མི་འདུག་ངས་དེ་འདི་ནང་མཐོང་ན་ཨ་ནི་ཐད་ཀར་ཐད་ཀར་ཁོ་ལན་རྒྱག་ཡག་དེ་འདུག་ག་ད་ལྟ་ངས་དེ་སེ་ཊིང་ཅིག་ག་རེ་ནོར་བ་ཡིན་ན་སེ་ཊིང་ཅིག་ནོར་བསྡད་ཡོད་ས་རེད། བྱས་ཙང་། Bring them on video ཟེར་ཤག་དེ་ད་མ་རེད་ཤག་ཞུ་ཨ། སེ་ཊིང་ཅིག་འགྲིག་མི་འདུག་སྐར་མ་གཅིག་རང་གཅིག་ཞུ་ཨ། ད་དེ་ག་པར་ཅིག་སླེབས་བསྡད་ཤག་རྣམ་པ་ཚོ་སྐར་མ་གཅིག་ཅིག་ཞུ་རོགས་གནང་ཨ། Hello. ད་འགྲིག་གི་འདུག་ཁྱད་མི་འདུག་ཁྱད་མི་འདུག་ད་དེ་ཨ་ལེ་ག་པར་དེ་ཅིག་ཤ་ཤ་ནས་མ་འགྲིག་མི་འདུག་ག་པར་ཅིག་སླེབས་བསྡད་འདུག་ཨ། ལོས་དེ་མ་འགྲིག་མི་འདུག་ད་ནི་དེ་ག་རྣམ་པ་ཚོ་གི་ཅིག་ག་རེ་ཡིན་ནའི་ཊའིབ་ཅིག་སྐྱོན་རོགས་གནང་། ད་དེ་མཐོང་གི་མི་འདུག་ཀོ་མེན་ཊི་བཞག་རྒྱུ་ཅིག་ཡོད་རེད་པ། ཀོ་མེན་ཊི་དེ་ད་ང་ཚོ་སྐད་ཆ་འགྲོ་བཞིན་པའི་ཁ་ཐུག་དེ་ལ་མཐོང་ན་ཡག་པོ་འདུག་དྲི་བ་དེ་ཐད་ཀར་ཐད་ཀར་ཕར་ལན་རྒྱག་ཡག་འདུག་ཨ། ཁ་སང་ངས་ད་དྲི་བ་ད་རེས་ཁྱེད་ཚོ་དྲི་བ་བཏང་མཁན་ཁྱོན་ནས་མི་འདུག་བསམ་བསམ་རེད་བསམ་ཞིག་དེ་ནང་ལ་བྲིས། རྗེས་ལ་འདི་ཚར་ཚར་དུས་བཞག་དུས་དེ་ནང་ལ་དྲི་བ་མང་པོ་ཞེ་པོ་ཅིག་བཏང་བཞག་འདུག་དེ་འདྲ་ངས་མཐོང་གི་མི་འདུག་དེ་འདྲ་རྣམ་པ་ཚོས་དེ་ནང་ལ་ཀོ་མེན་ཊི་དེ་འདྲའི་བཀྲ་ཤིས་བདེ་ལེགས་ཡིན་ན་རེད། ག་ན་ཡི་གེ་ཚིག་གཅིག་ཡིན་ན་ཅིག་དེ་ངས་དེ་སེ་ཊིང་དེ་དཀའ་ངལ་ཅིག་ཆགས་བསྡད་ཡོད་ས་རེད། སེ་ཊིང་ཟེར་བ་ད་དེ་འགྲིག་ཡ་དེ་ཐོག་ལ་ཀོ་མེན་ཊི་དེ་དེ་འདྲ་མཐོང་གི་མི་འདུག་དེ་ག་རྣམ་པ་ཚོས་གཟིགས་ཀྱི་འདུག་གས། ཀོ་མེན་ཊི་དེ་ད་དེ་འདྲ་མི་གཅིག་གཉིས་ཕེབས་འདུག་ག་ཡི་གེ་བྲིས་པ་དེ་འདི་སྒང་ལ་མཐོང་གི་མི་འདུག་རྣམ་པ་ཚོའི་མཚན་དེ་མཐོང་གི་འདུག་ཞུ་ཨ། འདི་ག་འདྲས་བྱེད་དགོས་ཡོད་ན། སྐར་མ་གཅིག་ཞུ་ཨ། ཀོ་མེན་ཊི་དེ་ད་ག་རང་མཐོང་ན་ཡག་པོ་འདུག་གཞན་དེ་ཚར་ཚར་དུས་མ་གཏོགས་མཐོང་གི་མི་འདུག་ཨ། ལགས་སོ། ད་དེ་འདྲ་ངས་བཟོ་ཐུབ་ཡ་མི་འདུག་ད་ཚར་ཚར་དུས་རྗེས་ལ་ག་འདྲས་བཟོ་ཡ་ཡིན་ན་ཅིག་བཟོས་ཤིག་སེ་ཊིང་ནང་ནས་ཅིག་བྲིས་ཡོད་ས་མ་རེད། དེ་འདྲ་ཡང་ཀོ་མེན་ཊི་དེ་འདྲ་གང་མི་འདུག་ད་ངས་ཐོག་མར་འདི་ཡིན། རྣམ་པ་ཚོ་ལ་ཡ། ད་རིང་ཐོག་མར་འདི་ཨ་ལེ་ང་ཚོ་འཕྲོད་བསྟེན་གྱི་འདི་ལ་ཡ་ཁ་སང་། ཨོ་ད་དཔེ་ཡག་པོ་ལེ། Yes, we can, okay. Yes, we can see you and her too ཟེར། ལགས་ལགས་སོ། ཚེ་རིང་པད་མ་ལགས་ཐུགས་རྗེ་གནང་། ད་ཁྱེད་རང་གིས་འདི་མཐོང་གི་འདུག་ཀོ་མེན་ཊི་དེ། ཨོ་ད་རྣམ་པ་ཚོས་དྲི་བ་ཡོད་ན་ཨ་ནི་འདི་སྒང་ལ་བྲིས་བཞག་རོགས་གནང་། ཨ་ནི་ངས་དྲི་བ་ལ་དཔག་པའི་ལན་འདུག་ཕུལ་བཞག་གི་ཡིན། ད་འདི་གཙོ་བོ་དེ་ད་ང་སྨན་པ་ཞིག་ཡིན་པའི་ཐོག་ནས་འཕྲོད་བསྟེན་རང་གི་ཐོག་ལ་རེད། ཁ་སང་ང་དྲི་བ་དྲི་རྒྱུ་ཁ་ཤས་ཅིག་ལ་ལན་རྒྱག་ཡ་གཅིག་ཡོད། དེ་ནས་སྤྱི་བཏང་ང་ཚོ་དེ་འདྲ། ཨོ་བཀྲ་ཤིས་བདེ་ལེགས་ཞུ་ས། ལགས་ལགས་ཚེ་རིང་པད་མ་ལགས་ཐུགས་རྗེ་གནང་། ད་མཐོང་གི་འདུག་ཨ་ནི་ང་ཚོ་དེ་འདྲ་བསྡད་ས་དེ་ད་ཨ་རི་ནང་བསྡད་ཀྱི་ཡོད་རེད། ནིའུ་ཡོག་ནང་བསྡད་ཀྱི་ཡོད་རེད། བྱས་ཙང་ངས་འདི་བསམ་བྱུང་། སྔོན་ལ་ངས་འཕྲོད་བསྟེན་སྐོར་མ་བཤད་སྔོན་ལ་ཡ། རྣམ་པ་ཚོས་འདི་ཐུགས་ཕན་གསོས་ཀྱི་ཡོད་ན། ཨ་རི་ནང་བསྡད་མཁན་ང་ཚོ་བོད་རིགས་ཚོ་ལ་ཐུགས་ཕན་གསོས་ཀྱི་ཡོད་ན་ཤེར་གནང་བཞག་རོགས་གནང་ཞུ་ཡ་ཡིན། ང་རའི་བསམ་ཚུལ་རང་ཡིན། བསམ་ཚུལ། ངས་འདི་ཅིག་བསམ་བྱུང་། ཐོག་མར་དེ་ལ་ང་རང་ཚོ་སྤྱི་ཚོགས་སྤྱི་ཡོངས་ལ་ཕན་པ་དང་ལྷག་པར་དུ་ང་རང་ཚོ་ཨ་རིའི་ནང་བསྡད་པའི་བོད་རིགས་ཚོ་ལ་ཡང་སོ་སོའི་བསམ་ཚུལ་དང་། སོ་སོའི་ག་རེ་ཟེར་དགོས་རེད། མཐོང་ཚུལ་དེ་འདྲ་ཅིག་ཞུ་འདོད་བྱུང་། ཐོག་མར་དེ་ལ་ག་རེ་ཡིན་ཞུས་པ་ཡིན་ན། ད་དེང་སང་རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། ཨ་རི་གཅིག་པོ་མ་ཟད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཚོང་འབྲེལ་གྱི་གནས་སྟངས་རེད། ཁྲལ་གྱི་གནས་སྟངས་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་འགྱུར་བ་རེད། ལྷག་པར་དུ་ཨ་ནི་ས་ཁམས་ཆབ་སྲིད་ཟེར་དགོས་རེད་པས། ད་དེ་འདྲས་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བའི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཨ་རིའི་ནང་ལ་ཡ་ཨ་ནི་ཚོང་འབྲེལ་གྱི་གནད་དོན་ཐོག་ལ་རེད། ཕྱི་མི་གཏན་འཇགས། ཕྱི་མི་ཚུར་ཡོང་ཡག་གི་ད་ག་རེ་ཟེར་དགོས་རེད། ཁྲིམས་སྒྲིག་གཞིའི་གནད་དོན་གྱི་ཐོག་ལ་རེད། ད་ག་ནང་བཞིན་ད་དོན་དག་རྡོག་རྡོག་རུ་བཤད་པ་ཡིན་ན་དེང་སང་འཛམ་བུ་གླིང་འཁྲུག་ཆ་དོད་པོ་ཞེ་པོ་ཅིག་སྒང་ལ་འགྲོ་བསྡད་པའི་དུས་ཚོད་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ངས་དང་པོ་དེ་ང་རང་ཚོ་བོད་རིགས་ཚང་མ་ལ་ཡ། ལྷག་པར་དུ་ང་རང་ཚོའི་བོད་པའི་ཆབ་སྲིད་ལ་དོ་སྣང་གནང་བསྡད་མཁན་དང་བོད་པའི་གི་སྤྱི་ཚོགས་ལ་དོ་སྣང་གནང་མཁན་བོད་མི་རིགས་ལ་དོ་སྣང་གནང་བསྡད་མཁན་རྣམ་པ་ཚོ་ལ་ཡ་གལ་ཆེ་དོན་ཆེ་བྱས། ལྷག་པར་དུ་ང་རང་ཚོ་ཆབ་སྲིད་ཀྱི་ནང་ལ་ཡོད་པའི་མི་སྣ་རྣམ་པ་ཚོ་ལ་ཡ་རེ་སྐུལ་དང་མང་ཚོགས་སྤྱི་ཡོངས་ལ་ཡ་རེ་སྐུལ་ཅིག་ག་རེ་ཞུ་ཡ་ཡོད་ཞུས་པ་ཡིན་ན། དེ་འདྲའི་དུས་ཚོད་འདི་ད་ངས་ང་ཚོ་ཚང་མས་དོ་སྣང་བྱེད་དགོས་ཡ་གི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ཁ་ཕྱོགས་ག་པར་འགྲོ་གི་འདུག་གས། རྒྱལ་སྤྱིའི་དཔལ་འབྱོར་གྱི་གནས་སྟངས་ཁ་ཕྱོགས་ག་པར་འགྲོ་གི་འདུག་གས། ས་ཁམས་ཆབ་སྲིད་ཀྱི་ས་ཁམས་ཆབ་སྲིད་ལབ་ཡིན་ན་ད་ག་རེ་ཟེར་དགོས་རེད་དེ། ཇི་ཨོ་པོ་ལི་ཊིག་སི་ལབ་ཀྱི་འདུག་བ། ཇི་ཨོ་པོ་ལི་ཊིག་སི་ལབ་ཡིན་དུས་ད་འཛམ་བུ་གླིང་གི་རྒྱལ་ཁབ་སོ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 ་གི་ས་ཁོངས་ཀྱི་བདག་དབང་རྩོད་ཡ་རེད། ས་ཁོངས་ཀྱི་ཨ་ནི་ཅིག་རྒྱ་ཁྱབ་ཕར་བཏང་ཡ་རེད། ས་ཁོངས་ཀྱི་ཆབ་སྲིད་ཀྱི་དབང་ཆ་འཐབ་རྩོད་བྱེད་ཡ་རེད། དེ་འདྲས་ཀྱི་གནས་སྟངས་མང་པོ་ཞེ་པོ་ཅིག་དེ་འདྲ་འགྱུར་བ་ཤུགས་ཆེན་པོ་འགྲོ་བསྡད་པའི་གནད་འགག་ཅིག་ངས་མཐོང་བསྡད་ཀྱི་འདུག་དེ་སྔོན་ནས་རྩ་བའི་ངས་ཞུས་བསྡད་ཀྱི་ཡོད། གནའ་སྔ་མོ་དམག་ཆེན་གཉིས་པ་བརྒྱབ་པའི་ཁ་ཐུག་ལ་ཡ། དམག་ཆེན་གཉིས་པའི་རྗེས་ལ་དམག་ཆེན་གཉིས་པའི་ཁ་ཐུག་ལ་ཡ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་འགྱུར་བ་རེད། ག་རེ་ཟེར་དགོས་རེད། ས་ཁམས་ཆབ་སྲིད་ཀྱི་འགྱུར་བ་རེད། ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། རྒྱལ་ཁབ་སོ་སོའི་གི་གཏན་འཇགས་དང་རྒྱལ་ཁབ་སོ་སོ་གི་རང་དབང་འཐབ་རྩོད་དང་རྒྱལ་ཁབ་སོ་སོ་གི་བདེ་སྲུང་གི་ད་གནས་སྟངས་མང་པོ་ཞེ་པོ་ཅིག་ལ་ཡ་འཕོ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་པའི་ཁ་ཐུག་དེ་ལ་ཡ་ང་ཚོ་བོད་པ་ཆ་ཚང་གཉིད་ཉལ་བྱས་རེད་བ། ང་རང་ཚོ་བོད་པ་གཞུང་ཟེར་ཡ་ཡོད་མ་རེད། སྒེར་ཟེར་ཡ་ཡོད་མ་རེད། ཆ་ཚང་གཉིད་ཁུག་པ་ནང་བཞིན་བྱས་ང་རང་ཚོ་བོད་ལ་ཡ་སོ་སོའི་ལུང་པ་ལ་ཡ་འཇམ་ཐིང་ངེ་བསྡད་པའི་རྒྱུ་མཚན་ལ་ད་ནི་ད་རིང་གི་མཇུག་འབྲས་དེ་བྱུང་བ་རེད། ངས་སྔོན་མ་ཐེངས་པ་མང་པོ་ཞུས་པ་ཡིན། ཕྱོགས་གཅིག་ནས་དེའི་ཁ་ཐུག་ལ་ཡ་ང་ཚོས་ང་རང་ཚོའི་རྒྱལ་སྤྱིའི་སྤྱི་ཚོགས་ལ་རྒྱུས་མངའ་མེད་པ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་འཕོ་འགྱུར་ལ་ཡ་དོ་སྣང་མ་བྱས་པ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་འཕོ་འགྱུར་ལ་ཡ་གལ་ཆེན་པོ་མ་བརྩིས་པ། ཡང་ན་ཨ་ནི་ག་རེ་ཟེར་དགོས་རེད། ལུང་པ་ལ་ཆུ་ཤོར་ནས་རྡོ་ལེབ་སྐམ་པོ་ལ་ལྷག་གི་མ་རེད་ཟེར་གཏམ་དཔེ་དེ་མགོ་མ་ཚོས་པའི་རྒྱུ་མཚན་ལ་བལྟས་ནས་ཨ་ནི་འཛམ་བུ་གླིང་སྒང་ལ་ཡ་དམག་ཆེན་གཉིས་པའི་ཐོག་ཁ་ཐུག་ལ་ཡ་རྒྱལ་ཁབ་ཆ་ཚང་གཅིག་གིས་གཅིག་ལ་དབང་སྒྱུར་བྱེད་ཡ་དང་གཅིག་གིས་གཅིག་ལ་དཔུང་སྒྲིག་ཡ་དང་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་ཡ་དང་གཅིག་གིས་གཅིག་གི་སོ་སོའི་ས་ཁོངས་སྲུང་སྐྱོབ་བྱེད་ཡ་དང་སོ་སོའི་གི་བདག་དབང་སྲུང་སྐྱོབ་བྱེད་ཡ་དང་དེ་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་སླེབས་པའི་ཁ་ཐུག་ལ་ང་ཚོས་འཐུས་ཤོར་ཆེན་པོ་ཞེ་པོ་ཅིག་ད་འཐུས་ཤོར་དེ་དངོས་གནས་དྲང་གནས་ཀྱི་ང་ཚོས་ག་རེ་ཟེར་དགོས་རེད། གུན་གསབ་བྱེད་མ་ཐུབ་ཡ་དེ་འདྲ་ཅིག་གནས་སྟངས་ཤོར་བའི་རྒྱུ་མཚན་ལ་བལྟས་ནས་ཨ་ནི་ད་རིང་ང་ཚོ་ད་བོད་པ་དེ་བོད་དང་བོད་མི་མང་གི་གནས་སྟངས་འདི་ད་བོད་མི་རིགས་ཀྱི་གནས་སྟངས་འདི་འདི་འདྲ་ཅིག་ཆགས་བསྡད་པ་རེད་ཟེར་ངས་སྔོན་མ་ལན་མང་པོ་ཞུས་པ་ཡིན། དེ་བརྒྱ་ཆ་100་ནས་100་ཐམ་པ་ད་ལོ་རྒྱུས་ལ་ཕྱི་བལྟས་ལོག་ཅིག་ག་འདྲས་བལྟས་པ་ཡིན་ནའི་ང་ཚོ་འཐུས་ཤོར་ཤོར་ས་དེ་ཨ་ནི་སྔ་མོ་ཤོར་བསྡད་པ་ཅིག་འདི་ཤོར་ཡ་དེ་ཡང་ད་མི་སུས་ཤོར་བ་རེད། བྱེ་བྲག་རེ་རེ་ལ་ཡང་མཛུབ་གུ་བཙུགས་པ་ཡིན་ན་བཙུགས་ཐུབ་ཐབས་མེད་བསྡད་པ་ཅིག་གཞུང་གི་ངོས་ནས་ཤོར་བསྡད་ཡོད་རེད། སྒེར་གྱི་ངོས་ནས་ཤོར་བསྡད་ཡོད་རེད། ཆབ་སྲིད་པ་ཚོའི་ངོས་ནས་ཤོར་བསྡད་ཡོད་རེད། མདོར་ན་ཞུས་པ་ཡིན་ན་ང་རང་ཚོ་བོད་གཞུང་སྒེར་མི་སྒེར་ད་ག་ད་བོད་མི་རིགས་ཡོད་དོ་ཅོག་གི་ཐོག་ནས་འཐུས་ཤོར་ཕྱིན་བསྡད་པ་ཅིག་གནད་འགག་དེ་འདྲ་ཅིག་གི་ཐོག་ལ་ང་ཚོ་འཐུས་ཤོར་ཕྱིན་རྗེས་མཐའ་མ་དེ་ལ་ཡང་ང་ཚོ་གྱོང་གུན་དེ་མ་སོང་ནས་ཁ་གསབ་ཐུབ་ཡ་མེད་མགྱོགས་ཀྱི་གནས་སྟངས་ཅིག་ལ་གྱར་བ་འདི་ང་ཚོས་སེམས་ལ་བཞག་རྗེས་ད་དེ་འདྲའི་དུས་ཚོད་ལ་འཛམ་བུ་གླིང་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་འགྱུར་བ་རེད། དཔལ་འབྱོར་གཅིག་པོ་གི་གནད་དོན་མ་རེད། མི་མང་པོ་ཞེ་པོ་ཅིག་གིས་ད་ལྟ་དཔལ་འབྱོར་གྱི་གནས་སྟངས་གཅིག་པོ་ལ་ལྟ་བསྡད་ཀྱི་ཡོད་རེད་དེ། རྣམ་པ་ཚོས་ཞིབ་འཇུག་བྱས་ནས་གཟིགས་པ་ཡིན་ན། དེ་འདྲའི་གནས་སྟངས་འདི་གའི་ཆ་ཚང་གཅིག་དཔལ་འབྱོར་གཅིག་པོ་གི་གནས་སྟངས་རྩ་བ་ཉིད་ནས་མ་རེད། དཔལ་འབྱོར་གཅིག་པོ་གི་གནས་སྟངས་ཡིན་པ་ཡིན་ན། ཨ་ནི་ཨ་རིའི་ད་ལྟའི་ཁྲིམས་འདི་གི་ག་རེ་ཟེར་དགོས་རེད། ཅིག་དཔལ་འབྱོར་ཁོ་རང་ཡར་རྒྱས་ཡོང་ཡ་དང་མི་མང་ཚོ་དགའ་པོ་ཡོང་ཡ་དང་མི་མང་ཚོ་ལ་དངུལ་མང་པོ་རག་ཡ་ཞིག་དང་ད་ག་རང་སྒང་ལ་ཤུགས་རྒྱག་གི་རེད་མ་གཏོགས་དེ་མ་ཡིན་པ་ཅིག་གི་ཐོག་ལ་ཤུགས་རྩ་བ་ཉིད་ནས་རྒྱག་གི་མ་རེད། བྱས་ཙང་ད་ལྟའི་འཛམ་བུ་གླིང་གི་འགྱུར་བ་དང་འགྲོས། ལྷག་པར་དུ་ཨ་ནི་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་ཅིག་དཔལ་འབྱོར་དེ་ད་མདུན་དེ་ལ་ཐོན་བསྡད་པ་དེ་དཔལ་འབྱོར་གྱི་གནས་སྟངས་དེ་རེད། དེ་ལས་རྒྱབ་ལོགས་ལ་ཡང་ཆབ་སྲིད་ཀྱི་འགྱུར་བ་ཅིག་ཤུགས་ཆེན་པོ་འགྲོ་གི་ཡོད་པ་དང་། ལྷག་པར་དུ་ད་ག་འདྲ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཨ་ནི་ཅིག་འགན་ཟེར་ཡ་དང་འཛམ་བུ་གླིང་སྤྱི་ཡོངས་ཀྱི་ཕན་ཚུན་གྱི་ཅིག་ག་རེ་ཟེར་དགོས་རེད། མཐུན་སྒྲིལ་ཟེར་ཡ་དང་འཛམ་བུ་གླིང་སྤྱི་ཡོངས་ཀྱི་མཉམ་ལས་ཟེར་ཡ་དང་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་བ་མི་གཅིག་གྱུར་གྱི་བསམ་པ་ཟེར་ཡ་དང་དེ་གས་ད་ཕལ་ཆེར་ཤུགས་སྐྱོ་རུ་ཕྱིན་རྗེས་ཨ་ནི་རྒྱལ་ཁབ་རང་རང་སོ་སོ་གི་སྟོབས་ཤུགས་དང་རྒྱལ་ཁབ་རང་རང་སོ་སོ་གི་སྲུང་སྐྱོབ་དང་རྒྱལ་ཁབ་རང་རང་སོ་སོ་གི་མཚན་དང་སྙན་གྲགས་དབང་ཤུགས་དེ་གས་ཚང་མ་ཡར་རྒྱས་བཏང་ཡག་གི་ཐོག་ལ་ཡ་ད་བསམ་བློ་བཏང་ཡོང་དུས་རང་བཞིན་གྱིས་ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་འགན་ཁུར་དང་འགྲོ་བ་མི་གཅིག་གྱུར་གྱི་བསམ་པ་ཟེར་ཡ་དེ་ཉུང་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་དུས་འདི་རླབས་ཆེན་གྱི་ད་ག་འདྲ་དམག་ཆེན་གཉིས་པའི་གི་རྗེས་ལ་ཡ་ད་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་གི་གནས་སྟངས་ལ་དེ་འདྲ་སླེབས་བསྡད་པ་ཅིག་ང་རང་ཡིན་ན་འདི་མཐོང་བསྡད་ཀྱི་འདུག་ངས་གསར་འགྱུར་མང་པོ་ལྟ་གི་ཡོད། དཔྱད་ཞིབ་བྱས་བསྡད་མཁན་ཚོ་ ཚོ་མང་པོ་ཅིག་ཉན་བསྡད་ཀྱི་ཡོད། ཉན་བསྡད་དུས་མཐའ་མ་མཐའ་མ་དེ་ལ་ཡ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཁ་ཕྱོགས་དང་། ལྷག་པར་དུ་ད་ཚོང་འབྲེལ་དེ་ཨང་ཀི་དང་པོ་རེད། ཡིན་ནའི་དེའི་རྒྱབ་ལ་ཡ་རང་བཞིན་གྱི་ཆབ་སྲིད་ཀྱི་གནས་སྟངས་རེད། རང་བཞིན་གྱི་འཛམ་བུ་གླིང་གོ་ལ་གཅིག་གྱུར་གྱི་བསམ་བློ་ཟེར་ཡ་དང་མང་པོ་ཅིག་ལ་འགྱུར་བ་ཕྱིན་བྱས། རང་རང་སོ་སོའི་གི་གནས་བབ་དང་། རང་རང་སོ་སོའི་གི་རྒྱལ་ཁབ་ཀྱི་སྟོབས་ཤུགས་དང་། རང་རང་སོ་སོ་གི་རྒྱལ་ཁབ་ཀྱི་མཚན་དང་སྙན་གྲགས་དང་དེ་གས་ཡར་རྒྱས་བཏང་ཡ་དང་དེ་འདྲའི་གི་སྒང་ལ་ཡ་ད་ཕལ་ཆེར་ཕལ་ཆེར་ཁ་ཕྱོགས་དུ་མ་སོང་ནས་དེ་འགྱུར་འགྲོ་གི་ཡོད་པ་ཅིག་གང་ལྟར་ཚང་མས་བསམ་ཚུལ་ད་ག་རང་ཅིག་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་རེད། བོད་པའི་གཞུང་གི་ཡིན་ནའི་རེད། སྒེར་གྱི་ཡིན་ནའི་རེད། མི་མང་གི་ཡིན་ནའི་རེད། འོ་ད་བཀའ་སྤྱི་ཡིན་སུ་ཡིན་པ་ཡིན་ནའི་དེ་འདྲའི་གི་ཐོག་ལ་ཡ་དོ་སྣང་ཏན་ཏན་གནང་གི་ཡོད་རེད་བསམ་ཡིད་ཆེས་ཡོད། འདི་འདྲའི་ཐོག་ལ་གནང་དགོས་ཡག་དུས་ཚོད་ཏན་ཏན་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ང་རང་ཚོའི་བོད་པའི་ནང་ཁུལ་གྱི་ཆབ་སྲིད། ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་ཕུང་ཡག་གི་ཆབ་སྲིད་འདི་གནས་སྐབས་རིང་ལ་ཕར་བཞག་བྱས། ད་ངས་དོན་དག་རྡོག་རྡོག་ཞུས་ན། ངས་ཁ་སང་སྔོན་མ་ཕེ་སི་བུག་ནང་ལ་ཡོང་པའི་ཁ་ཐུག་ལ་གཅིག་ཞུས་པ་ཡིན། རང་རྒྱ། ང་རང་ཚོ་གི་ཆབ་སྲིད་དེ་བཙན་པོ་སྲོང་བཙན་གྱི་དུས་ནས་བྱས་ནས་གང་ལྟར་མངའ་བདག་ཁྲི་རལ་པ་ཅན་གྱི་བར་དུ་མ་སླེབས་བར་དུ་ཆབ་སྲིད་ཡར་རྒྱས་རྐྱང་རྐྱང་ཕྱིན་ཤག་དེ་ནས་བྱས་ནས་ང་ཚོ་མར་ཁ་ཐོར་ལ་འགྲོ་ཡག་འགོ་བཙུགས་ཤག་ཁ་ཐོར་ལ་འགྲོ་དགོས་ཡག་རྒྱུ་མཚན་རྩ་བ་དེ་ག་པར་ཐུག་འདུག་ཟེར་ན། ནང་ཁུལ་གྱི་ཆབ་སྲིད་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། རྒྱལ་སྤྱི་གི་ཆབ་སྲིད་དང་སྤྱི་ཡོངས་ཀྱི་རྒྱལ་ཁབ་ཕན་ཚུན་གྱི་འབྲེལ་བའི་ཆབ་སྲིད་རེད། ས་ཁམས་ཀྱི་ཆབ་སྲིད་ཀྱི་འབྲེལ་བ་རེད། དཔལ་འབྱོར་གྱི་གནད་དོན་གྱི་ཐོག་འབྲེལ་བ་རེད། འདི་གའི་ཚང་མ་སྐྱོ་པོ་ཞེ་པོ་ཅིག་དེའི་གནས་སྟངས་ཐོག་ལ་དོ་སྣང་མ་བྱས་པ་བྱས། ཚང་མས་ནང་ཁུལ་གྱི་ཆབ་སྲིད་ཁོ་རང་ལ་ཡ་མགོ་འཁོར་བྱས། ཨ་ནི་མཐའ་མ་མཐའ་མ་དེ་ང་ཚོ་ཕུང་དགོས་ཡ་གནད་དོན་དེ་བྱུང་ཤག་ངས་ཁ་སང་སྔོན་མ་གི་ཕེ་སི་བུག་དེ་ནང་ལ་ཞུས་བཞག་ཡོད། ང་རང་ཚོ་བཙན་པོ་ཁྲི་རལ་པ་ཅན། མངའ་བདག་ཁྲི་རལ་པ་ཅན་ཁ་ཐུག་ལ་ཡིན་པ་ཡིན་ནའི་ནང་ཁུལ་གྱི་རྙོག་དྲ་ཆགས་བྱས་བཙན་པོའི་གི་རྒྱལ་རྒྱུད་ཆ་ཚང་གཏོང་དགོས་ཡག་གི་གནས་སྟངས་ཅིག་ཆགས་ཤག་དེ་ནས་མར་ཡོང་བྱས་ས་སྐྱ་དང་ཕག་གྲུ་དང་སྡེ་པ་གཙང་པ་དང་དེ་གའི་ཆ་ཚང་ཅིག་ནང་ཁུངས་གཅིག་གིས་གཅིག་ལ་གཏིབ་རེས་བྱས་ནས་གཅིག་གིས་གཅིག་ལ་ཕམ་ཉེས་བཏང་ནས་མར་ཡོང་ནས་མཐའ་མ་དེ་ལ་དགའ་ལྡན་ཕོ་བྲང་བར་འདུག་ཟེར་ནས་ཕེབས་པ་རེད། དགའ་ལྡན་ཕོ་བྲང་གིས་ང་རང་ཚོའི་གཞུང་ཅིག་དང་ང་རང་ཚོའི་གི་ད་གང་ལྟར་རྒྱ་ཁྱབ་ཆེ་ཆུང་ལ་མ་ལྟོས་པའི་གཞུང་ཅིག་ཡོད་བསྡད་པ་དེ། ཨ་ནི་59ལོ་ལ་ཡ་རྩ་མེད་འགྲོ་དགོས་ཡ་དེ་ཡང་རྐྱེན་རྩ་དེ་ཨ་ནི་ནང་ཁུལ་གྱི་ཆབ་སྲིད། ད་ངས་ཁ་སང་ཞུས་པ་ཡིན། ར་སྟག་གི་ཆབ་སྲིད། ར་སྟག་གི་རྙོག་དྲ་རེད། ད་ག་ནང་བཞིན་སྐུ་ཕྲེང་13པའི་ཁ་ཐུག་ལ་ཡ་ཆོས་རྗེ་ཞལ་གདམས་ཟེར་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྐུ་ཕྲེང་13པས་བཞག་གནང་བ་རེད་དེ། དེ་ཚོ་གི་གོ་བ་མ་ལོན་པའི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཕྱིའི་འཛམ་བུ་གླིང་གི་འགྱུར་བ་དང་ཕྱིའི་འཛམ་བུ་གླིང་གི་འགྲོས། ཕྱིའི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་བ། ལྷག་པར་དུ་དམག་ཆེན་གཉིས་པ་ལ་སོགས་པ་བརྒྱབ་པའི་ཁ་ཐུག་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་ཁ་ཕྱོགས་ལ་ཡ་དོ་སྣང་མ་བྱས་པ་བྱས། མ་བྱུང་བ་བྱས། ཡང་ན་དོ་སྣང་བྱེད་ཡག་དེ་གལ་ཆེན་པོ་མ་བརྩིས་པ་བྱས། ནང་ལོགས་ཀྱི་ཆབ་སྲིད་དེ་གལ་ཆེན་པོ་བརྩིས་པའི་ཉེར་ལེན་ལ་བརྟེན་ནས་མཐའ་མ་དེ་ལ་ཡ་ད་གང་ལྟར་མགོ་རུས་པའི་སྣང་བ་མི་ཚོར་ཟེར་ཡ་གཏམ་དཔེ་ཅིག་ཡོད་རེད་པ། འོ་འདི་ཨ་ནི་ཧབ་སུ་མ་འདུས་པ་ཆགས་དགོས་ཡ་གནས་སྟངས་འདི་ཆགས་འདུག་ཟེར་ནས། ད་དེ་འདྲ་ཡིན་པ་ཡིན་ནའི་ངས་ད་ག་རང་ཞུ་གི་ཡོད། དེ་འདྲའི་དུས་ཚོད་ལ་ང་རང་ཚོ་བོད་མི་སྤྱི་སྒེར་གཞུང་དམངས་སུ་འདྲ་ཅིག་ཡིན་ནའི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། དཔལ་འབྱོར་གྱི་འགྱུར་བ་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། འཛམ་བུ་གླིང་ད་གང་ལྟར་གཅིག་གི་རྒྱབ་ལ་གཅིག་ལངས་ཡ་དང་གཅིག་ལ་གཅིག་ཆོ་འཕྲུལ་བྱེད་བསྡད་ཡ་གི་དེ་འདྲའི་འགྱུར་བ་སོགས་མང་པོ་འགྲོ་དུས་དེ་ཡས་ལ་ཡ་དོ་སྣང་གནང་དགོས་ཡ་དེ། ང་ཚོ་སྤྱི་པ་ཡིན་ནའི་རེད། སྒེར་པ་ཡིན་ནའི་རེད། སུ་འདྲ་ཅིག་ཡིན་པ་ཡིན་ནའི། ཞིབ་འཇུག་པ་ཡིན་ནའི་རེད། གཞུང་གི་མི་ཡིན་པ་ཡིན་ནའི་རེད། མི་མང་ཡིན་འདི་དོ་སྣང་མང་པོ་གནང་རོགས་གནང་ཟེར་ནས་ངས་རེ་སྐུལ་ཞུ་གི་ཡོད། དེ་དོ་སྣང་མང་པོ་གནང་པ་ཡིན་ན་ཁེ་ཕན་ག་རེ་ཡོད་རེད་ཞུས་པ་ཡིན་ན། འཛམ་བུ་གླིང་གི་འགྱུར་བ་དང་འགྲོས་ལ་དཔག་པའི་ང་རང་ཚོའི་མ་འོངས་པའི་ཁ་ཕྱོགས་དང་ལམ་ཁ་ཅིག་སྟོན་པ་ཡིན་ན་འདི་ལ་ནུས་པ་ཡོད་རེད། སྟོབས་ཡོད་རེད། འདི་ང་རང་ཚོ་གི་གང་ལྟར་ཅིག་ལུང་པ་ཆུས་ཁེངས་ནས་རྡོ་ལེབ་སྐམ་པོ་མ་ལྷག་ལབ་པ་ནང་བཞིན་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོས་དང་ཁ་ཕྱོགས། དཔེར་ན། ང་ཚོ་རླུང་འཚུབ་ཆེན་པོ་ཞེ་པོ་ཅིག་ཤར་ལ་རྒྱག་གི་ཡོད་ན། ང་ཚོ་ཕུ་ཕར་ནུབ་ལ་རྒྱག་གི་ཡིན་ཟེར་ན། ང་ཚོ་ཕུ་ནུབ་ལ་རྒྱག་པ་དེ་གི་ཕུ་དེ་གི་ཁུངས་འཁྱོལ་ཡ་ཡོད་མ་རེད། རླུང་འཚུབ་དེ་ཤར་ལ་རྒྱག་གི་ཡོད་ཙང་། བྱས་ཙང་རླུང་འཚུབ་ཀྱི་ཁ་ཕྱོགས་དེ་ལ་ལྟ་བྱས་ང་ཚོ་གོམ་པ་རྒྱབ་བྱས་ཕྱིན་པ་ཡིན་ན། ང་ཚོའི་ནུས་པ་དང་སྟོབས་དེ་རང་བཞིན་གྱིས་སླེབས་ཀྱི་ཡོད་རེད། ཆབ་སྲིད་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། ག་རེ་ཡིན་མིན་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོས་དང་མཐུན་པའི་གི་ཐོག་ནས་འགྲོ་ཐུབ་ན། ང་ཚོ་མཉམ་དུ་འགྲོ་ཐུབ་ན་རྗེས་ལུས་ལྷག་གི་ཡོད་མ་རེད། བྱས་ཙང་ད་ལྟའི་གི་གནས་བབ་ཐོག་ལ་ཡ་ད་ངས་ཚང་མ་ལ་ཡ་འདི་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཟེར། ལྷག་པར་དུ་ང་རང་ཚོའི་ཆབ་སྲིད་ཀྱི་ནང་ལ་ཞུགས་བསྡད་པའི་མི་སྣ་རྣམ་པ་ཚོ། དབང་ཆ་ཡོད་བསྡད་པའི་མི་སྣ་རྣམ་པ་ཚོ། རྣམ་པ་ཚོ་གི་ནང་ཁུལ་གྱི་ཆབ་སྲིད་ལ་རྩ་བ་ཉིད་ནས་ད་ལྟའི་དུས་ཚོད་དེ་རྩ་བ་ཉིད་ནས་མ་རེད་ཤག་སྤྱིར་འཛམ་བུ་གླིང་གི་འགྲོས། སྤྱིར་འཛམ་བུ་གླིང་གི་འགྱུར་བ། འཛམ་བུ་གླིང་གི་ཁ་ཕྱོགས། ཚོང་འབྲེལ། ཆབ་སྲིད། དཔལ་འབྱོར། གང་ཅིའི་ཐོག་ལ་དེ་ཚོ་དོ་སྣང་གནང་དགོས་ཡག་དུས་ཚོད་ཅིག་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཟེར་ནས་འོ་དེ་རྣམ་པ་ཚོ་རེ་སྐུལ་ཞུ་གི་ཡོད། བྱས་ཙང་ང་ཚོ་ག་དུས་ཡིན་ན་ཡང་ད་གང་ལྟར་ང་ཚོའི་ནུས་པ་ཟེར་ནའི་རེད། དུས་ཚོད་ཟེར་ནའི་རེད། སྐད་ཆ་ཅིག་བཤད་པ་ཡིན་ན་སྐད་ཆ་དེ་ནང་ཁུལ་གྱི་ཆབ་སྲིད་རྐྱང་རྐྱང་ཅིག་ཁོ་དང་ང་དང་ཕ་གི་དང་དེ་ནས་བར་སྐབས་ཅིག་ལ་རྦད་ད་ཁོང་ཚོ་དང་ང་ཚོ་སྐད་ཆ་རྐྱང་རྐྱང་བཤད་ནས་འདུག་བཟོ་བ་རེད་པ། ལོ་མང་པོ་ཞེ་པོ་ཅིག་དུས་ཚོད་འཕྲོ་བརླག་རེད་པ། དེ་གས་མཐའ་མ་མཐའ་མ་དེ་ལ་ཡང་ང་རང་ཚོ་སྡོམ་ཅིག་བརྒྱབ་པ་ཡིན་ན། ཁོང་ཚོ་དང་ང་ཚོ་ག་རེ་བཤད་ན་མ་བཤད་ན་ག་རེ་རག་ཡ་ཡོད་རེད། ག་རེ་ཐོབ་ཡ་ཡོད་རེད། ཡ་བདེ་སྐྱིད་ཅིག་ཐོབ་པ་ཡིན་ན། བོད་མི་རིགས་ཚང་མ་ལ་མཉམ་དུ་ཐོབ་པ་ཡིན་ན། ད་དེ་ལག་པས་ཟིན་ཡ་ཡོད། མིག་གིས་མཐོང་ཡ་ཡོད་པ་འདི་རེད། ད་དེ་མ་ཡིན་པའི་ང་ཚོ་ལ་ཐོབ་ཡག་གང་ཡང་མེད་བསྡད་པ་དེ་ང་ཚོ་ཚང་མས་གསལ་པོ་གསལ་རྐྱང་ཤེས་ཀྱི་ཡོད་རེད། གང་ཡིན་ཟེར་ན་དེ་འདྲའི་དུས་ཚོད་ལ་ང་ཚོ་ཆབ་སྲིད་རྩེད་བྱས་ང་རང་ཚོ་ལ་ཐོབ་ཡག་གི་ས་བར་གང་ཅིག་མེད་བསྡད་པ་ཅིག་ཐ་ན་ང་རང་ཚོ་གཞིས་ཆགས་ཁག་ལ་ཡོད་པའི་ས་ཆ་དེ་གས་ཡིན་པ་ཡིན་ན་ང་རང་ཚོ་RC་ལོ་རེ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 ་བྱས་ནས་RC་དེ་ཐོ་བརྒྱབ་བྱས་ལོ་གཅིག་གཅིག་མ་གཏོགས་རྒྱ་གར་གཞུང་གིས་བསྡད་ཆོག་གི་ཡོད་མ་རེད། ལོ་གཅིག་གི་རྗེས་ལ་ཐོ་གསར་པ་བརྒྱབ་དགོས། རི་ནིའུ་བྱེད་དགོས་རེད། ད་གང་ལྟར་དོན་དག་རྡོག་རྡོག་དེ་ཆོག་མཆན་དེ་ལོ་གཅིག་རེད། ད་ད་ག་ནང་བཞིན་ང་ཚོ་ཕྱིའི་རྒྱལ་ཁབ་ཁག་ལ་ཡོད་པའི་གི་ཕྱི་རྒྱལ་གྱི་མི་སེར་ཆགས་ཡོད་ནའི་རེད། གྷི་རིན་ཁཱར་ཆགས་ཡོད་ནའི་རེད། ག་རེ་ཆགས་ཡོད་ནའི་གང་ལྟར་ཡང་ཁྱེད་རང་ལུང་པ་དེ་གི་མི་སེར་ངོ་མ་དེ་མ་རེད། དེ་ནི་ཨ་མི་རི་ཀ་ཡིན་པ་ནའི་ཨ་རི་ལ་ཡ་བོད་པའི་སི་ཊི་ཛིན་མང་པོ་ཡོད་རེད། རྒྱ་གར་བལ་ཡུལ་ནས་ཡོང་བོད་ནས་ཡོང་སི་ཊི་ཛིན་ཆགས་བསྡད་པ་ཡིན་ནའི་ཁོང་ཚོ་ཚང་མ་མི་སེར་གཉིས་པ་དེ་རེད། ངོ་མ་དེ་མ་རེད། བྱེད་དུས་ཙམ་པ་ང་རང་ཚོ་ལ་དབང་བའི་གི་ཨ་ནི་སོ་སོའི་ལུང་པ་ཅིག་དང་སོ་སོའི་གི་ཕ་ཡུལ་ཅིག་དང་འདི་ཡོད་བསྡད་པ་འདི་ད་ད་ལྟའི་ཆ་ལ་ཡ་ང་ཚོ་ལ་ཡ་གང་ཡང་མེད་བསྡད་པ་དེ་གསལ་པོ་གསལ་རྐྱང་རེད། བྱས་ཙང་ལས་ཀ་ག་རེ་བྱས་པ་ཡིན་ན་མཐའ་མ་དེ་ལ་ཡ་མཇུག་འབྲས་ཅིག་དང་མཐའ་མ་དེ་ལ་གྲུབ་འབྲས་ཅིག་སྨིན་ཡག་གི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བ། བྱས་ཙང་ངས་དེ་ནམ་རྒྱུན་རྟག་པར་ཞུ་གི་ཡིན། ང་རང་ཚོ་ནང་ཁུལ་གྱི་ཆབ་སྲིད་དེ་ལ་རག་ཡ་སྐར་མ་5་ཅིག་ཡོད་མ་རེད། ད་མཐའ་མ་མཐའ་མ་དེ་ལ་ཁྱེད་རང་ལ་ཡ་སྐར་མ་5་ཅིག་རག་ཡ་ཡོད་མ་རེད། ད་ག་ནང་བཞིན་ཚུར་ཕྱོགས་དེ་ལ་ཕྱོགས་ག་ནས་ཡིན་ནའི་འདི་རག་ཡ་མེད་བསྡད་པ་དེ་འདི་བསམ་བློ་བཏང་པའི་ཐོག་ནས་ད་ག་སེ་ཅིག་དུས་ཚོད་འཕྲོ་བརླག་བཏང་ཡ་དང་རྩ་ཆེན་པོ་གི་དུས་ཚོད་དེ་འཕྲོ་བརླག་བཏང་ཡ་རེད། སྤྱི་ཡོངས་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་ལ་དོ་སྣང་བྱེད་ཡ་དང་མ་འོངས་པའི་བོད་ཀྱི་ཅིག་ག་རེ་ཟེར་དགོས་རེད། བོད་དང་བོད་མི་རིགས་ཀྱི་ཨ་ནི་བདེ་སྐྱིད་དེ་ཕྱོགས་ག་ནས་བསྐྲུན་དགོས་ཀྱི་འདུག་དེ་གས་ལ་བསམ་བློ་བཏང་ཡ་དང་མ་འོངས་པ་ང་རང་ཚོའི་དུས་ཚོད་ལ་མ་བྱུང་ནས་ང་རང་ཚོའི་ཕ་ཚ་བུ་རྒྱུད། ང་རང་ཚོའི་མི་ཐོག་རྗེས་མ་ཚོ་ལ་ཡང་ང་ཚོ་གི་ད་གང་ལྟར་ཅིག་ལག་རྗེས་འདྲ་པོ་ཅིག་བཞག་བྱས་ལས་ཀ་བྱེད་ས་གི་གཞི་ཅིག་ཡོད་པ་བཞག་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ང་ནམ་རྒྱུན་དེ་བསམ་བསྡད་མཁན་མི་ཅིག་ཡིན། བྱས་ཙང་རྣམ་པ་ཚོ་ཚང་མ་ལ་ཡ་ད་ལྟའི་དུས་ཚོད་ལ་ཡ་ང་ཚོ་ཚང་མས་ནང་ཁུལ་གྱི་ཆབ་སྲིད་དང་ཚ་ར་ཚོ་ར་དེ་ག་ཆ་ཚང་ཕར་བཞག་བྱས་རྒྱལ་སྤྱིའི་གི་ཆབ་སྲིད་ལ་དོ་སྣང་གནང་དགོས་ཀྱི་འདུག་རྒྱལ་སྤྱིའི་གི་ཚོང་དོན་གྱི་ཐོག་ལ་དོ་སྣང་གནང་དགོས་ཀྱི་འདུག་ས་ཁམས་ཆབ་སྲིད་ཀྱི་ཐོག་ལ་དོ་སྣང་གནང་དགོས་ཀྱི་འདུག་རྒྱལ་སྤྱིའི་གི་འགྱུར་འགྲོས་འཕོ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་པ་དེའི་ཐོག་ལ་དོ་སྣང་མ་གནང་བ་ཡིན་ན། ཨ་ནི་ང་ཚོའི་ནུས་པ་ཡོད་པ་དང་དུས་ཚོད་ཡོད་པ་དེ་གའི་ཆ་ཚང་ནང་ལོགས་ལ་ཡ་དར་དམར་དང་དར་ནག་དང་དེ་ནི་ཁོ་དང་ང་དང་ཟེར་ནས་བཏང་བསྡད་པ་ཡིན་ན་སྙིང་པོ་མེད་བསྡད་པ། དུས་ཚོད་འཕྲོ་བརླག་ཡིན་བསྡད་པ། མིའི་ནུས་པ་འཕྲོ་བརླག་ཡིན་བསྡད་པ་དེ་འདྲ་ཞིག་མཐོང་གི་འདུག་མ་གཏོགས་དེ་ལས་ལྷག་ཅིག་ངས་གང་ཡང་མཐོང་གི་མི་འདུག་བྱས་ཙང་འདི་ངས་ད་བོད་མི་ཡོད་དོ་ཅོག་ལ་ཡ་རེ་སྐུལ་ཞུ་ཡ་དང་ལྷག་པར་དུ་ཨ་རིའི་ནང་ལ་ཡོད་པ་རྣམ་པ་ཚོ་ལ་ཡ་ད་ག་རེ་ཞུ་ཡ་ཡིན་ཟེར་ན་དེ་འདྲའི་དུས་ཚོད་ལ་ཡ་ཨ་རིའི་ཆབ་སྲིད་ལ་འགྱུར་བ་ཅིག་འགྲོ་གི་ཡོད་རེད། ཚོང་འབྲེལ་ལ་འགྱུར་བ་འགྲོ་གི་ཡོད་རེད། དཔལ་འབྱོར་ལ་འགྱུར་བ་འགྲོ་གི་ཡོད་རེད། ལྷག་པར་དུ་ཕྱི་མི་གནས་སྡོད་བྱེད་ཡག་གི་ཐོག་ལ་འགྱུར་བ་འགྲོ་གི་ཡོད་དུས་ང་ཚོ་ཨ་རིའི་ནང་ལ་ཡོད་པའི་བོད་རིགས་རྣམ་པ་ཚོ་ཚང་མས་སྤྱིར་བཏང་ང་ཚོ་བོད་རིགས་འདི་གའི་ཆ་ཚང་ཅིག་ད་ཆབ་སྲིད་ཀྱི་སྐྱབས་བཅོལ་བྱས་བྱས་འདུག་སེ་གནས་བསྡད་པ་ཡིན་དུས་ཙམ་པ་འདི་བརྟན་པོ་ཞེ་དྲག་རེད། མི་གཞན་པ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད་ཅིག་གང་ལྟར་ད་ག་རེ་ཟེར་དགོས་རེད་ཅིག་ཞུ་དགོས་མེད་པ་ཟེར་ནའི་རེད། ཡང་ན་བསྡད་ཡག་གི་ཅིག་ག་རེ་ཟེར་དགོས་རེད་དེ་ཁྲིམས་འགལ་གྱི་བསྡད་བསྡད་པ་དེ་ཚོ་ཧ་ཅང་ཉུང་ཉུང་རེད། ཁ་ཤས་ཞུ་དགོས་མེད་པ་དེ་འདྲ་ཡིན་ནའི་ཞུ་དགོས་ཞུ་དང་ཞུ་བཞིན་པ་རེད། ཁོ་མི་ཡིན་ལུགས་ཚུལ་ལྡན་བྱས་ནས་འདི་གི་ཡིན་ན་ཡང་ད་ངས་ནམ་རྒྱུན་ངོ་ཤེས་པ་ཚོ་ལ་ལབ་བསྡད་ཡ་ད་རྣམ་པ་ཚོ་དཔེར་ན་ང་རང་གི་མཐོང་ཆོས་སུ་གྱུར་པ་དེ་སྔོན་ནས་སྐབས་རེ་སྐབས་རེ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ང་རང་ཚོ་བོད་པ་ཚོ་ཤེས་པ་བཟོ་འདྲ་མ་ཤེས་པ་བཟོ་འདྲ་བྱས་ནས་སྐབས་རེ་སྐབས་རེ་ཨ་ནི་ང་ཚོ་ཅིག་དེ་མ་ཅིག་ས་བོ་ཡི་རི་ལི་ཟེར་གི་པ་རི་ལི་ས་འོག་གི་རི་ལི་དང་དེ་འདྲ་འགྲོ་བའི་ཁ་ཐུག་ལ་མི་གཅིག་གི་པ་སེ་དེ་མི་གཅིག་གི་གཡར་ནས་བརྡར་ཡག་བཟོ་འདྲ་དེ་འདྲ་དང་ཡང་མི་གཅིག་གི་ཕ་གི་བརྡར་རོགས་ལ་རོགས་པ་ཕྱིན་བྱས་བརྡར་ནས་ཡང་འཛུལ་ཤོག་ཟེར་ཡང་སྐབས་རེ་སྐབས་རེ་མི་གཅིག་གི་པ་སེ་བརྡར་མི་གཉིས་དེ་ནང་ལ་འཚང་ཁ་བརྒྱབ་ནས་འཛུལ་འགྲོ་ཡག་བཟོ་འདྲ་དེ་འདྲ་དང་དེ་འདྲའི་ཆང་གི་ཆུང་ངུ་གི་རིགས་དེ་ཡང་ང་ཚོ་བོད་པས་ཏོག་ཙམ་བྱས་བསྡད་ཀྱི་འདུག་བ། ད་དེ་ཚོའི་རིགས་དེ་ཚོ་ངས་ནམ་ཞག་རྒྱུན་ལྡན་ནས་ལབ་ཀྱི་ཡོད། ད་འདི་མགོ་ལས་མ་ཆེ་བཟོ་ཡ་ལས་ཀ་རེད་ད། དེ་ཚོའི་རིགས་དེ་ཚོ་ལ་ཡ་སྐབས་རེ་སྐབས་རེ་ཁོ་སྒོར་མོ་2་དང་ཚ་ཚ་ཞིག་རེད། ང་ཚོ་ས་འོག་གི་རི་ལིར་འགྲོ་ཡ་བརྡར་ཡ་དང་སྒོར་མོ་2་དང་ཚ་ཚ། སྒོར་མོ་2་དང་ཚ་ཚ་ཅིག་བློས་མ་ཐོངས་ནས་མི་གཞན་ཅིག་གི་ག་དེ་སོ་སོས་བརྡར་བྱས་ད་མི་གཞན་དེ་གི་ཁོ་མི་བརྡར་ཐེངས་རེ་རེ་ལ་དངུལ་རྫོགས་ཡ་ཡིན་པ་དེ་འདྲ་ཡིན་ན་འདི་བརྡར་ཆོག་གི་ཡོད་རེད། དཔེར་ན་ངས་སྒོར་མོ་8་ཀྱི་འདི་ཉོས་ཡོད་ན་རེད་པ། ཊི་ཀེ་ཊི་ཟེར་གི་རེད་པ། པ་སེ་ཉོས་ཡོད་ན་དེ་ཐེངས་མ་གཅིག་བརྡར་དུས་སྒོར་མོ་2་དང་ཚ་ཚ་ཡང་ཐེངས་མ་གཉིས་པ་བརྡར་དུས་སྒོར་མོ་2་དང་ཚ་ཚ་འགྲོ་མཁན་ཅིག་ཡིན་ན། ཁོ་བརྡར་ཐེངས་རེ་རེ་ལ་ཡང་པེ་ཤག་སྤྲད་ཀྱི་ཡོད་ཙང་འདི་བརྡར་ཆོག་གི་རེད། དེ་མ་ཡིན་པ་མི་བྱེ་བྲག་པ་གཅིག་གིས་ཟླ་བ་གཅིག་ཆ་ཚང་གི་ཉོས་དེ་ཁོ་རའི་བརྡར་ཡག་བྱེད་དུས་ཨ་ནི་ཁོ་ཕར་འགྲོ་ཡང་མི་དེ་ལ་བརྡར་ཡང་ཏོག་ཙམ་སྒུག་ཕ་གིར་བསྡད་ཡང་མི་གཞན་པ་གཅིག་ལ་བརྡར་དེ་འདྲ་བྱས་པ་ཡིན་ན། དེའི་རིགས་དེ་ལ་ཡང་རྙོག་དྲ་ཡོང་ཡག་ཉེན་ཁ། ལྷག་པར་དུ་སྤུ་གུ་གཞོན་སྐྱེས་ཚོ་དང་ཕ་མ་དེ་འདྲའི་ཁ་ཤས་ཀྱི་སྤུ་གུ་བརྡར་ཡག་དེ་འདྲ་ཡོད་རེད། སློབ་གྲྭ་ནས་སྤྲད་བཞག་པ་འོ་དེ་འདྲའི་བརྡར་ནས་འཛུལ་འགྲོ་ན་དེ་ཚོ་རྦད་ལས་སླ་པོ་ཞེ་པོ་ཅིག་ལ་ཡང་ཁོང་ཚོ་ལམ་སང་ཧ་གོ་གི་རེད། དེ་ཙམ་མ་ཟད་ང་ཚོ་ས་འོག་གི་རི་ལི་དང་དེ་འདྲའི་འགྲོ་ས་ལ་ཡང་ད་གོ་དུག་ལོག་རེད་པ། དངོས་སུ་མ་གོན་པའི་ང་ཚོ་མི་དཀྱུས་མ་གི་གོས་ལོག་གོན་ནས་ལྟ་བསྡད་མཁན་མང་པོ་ཡོད་རེད། དེ་འདྲའི་གི་ཅིག་ནས་རྐྱེན་ཅིག་སྒོར་མོ་2་དང་ཚ་ཅིག་དེ་བརྡར་ནས་རྐྱེན་བྱས་ནས་ཁྱེད་རང་དེ་ཅིག་ག་རེ་ཟེར་དགོས་རེད། ད་སྲིན་བུ་ལ་སོགས་པ་དེ་འདྲ་བྱུང་སོང་ན་དེའི་རྐྱེན་བྱས་ནས་ཨ་ནི་ཁྱེད་རང་གི་ད་ལྟ་ཤོག་གུ་དང་དེ་འདྲའི་གི་གནས་སྟངས་ཡག་པོ་མེད་བསྡད་པ་དང་བརྟན་པོ་མ་ཆགས་པ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཕྱིར་ལོག་བྱེད་ཡ་དང་དེ་འདྲའི་གི་དཀའ་ངལ་ཆེན་པོ་ཆགས་ཡ་གི་ཉེན་ཁ་ཡོད་དུས་དེའི་རིགས་དེ་རྩ་བ་ཉིད་ནས་མ་གནང་རོགས་གནང་ཟེར་ངས་རེ་སྐུལ་ཞུ་གི་ཡོད། གང་ཡིན་ཟེར་ན་སྒོར་མོ་2་དང་པེ་ཤག་50། སྒོར་མོ་2་དང་ཨ་ན་ཟེར་གི་རེད་པས། ད་སྒོར་མོ་2་དང་སེན་ཊི་50་གི་དོན་དག་ལ་ཡ་ཁྱེད་རང་གི་མི་ཚེ་ཆ་ཚང་འཕྲོ་བརླག་བཏང་ཡ་དང་ནང་མི་ཁ་བྲལ་བྱེད་དགོས་ཡ་དང་སྤུ་གུ་ནང་མི་བུ་ཕྲུག་སོགས་པ་འདི་ལས་སོ་སོ་དེ་འདྲའི་གི་གནས་སྟངས་ཆགས་པ་ཡིན་ན་ཨ་ནི་ད་འདི་ མི་ཁྱོན་ནས་བསམ་བློ་བཏང་སྟངས་མ་ཤེས་པའི་གི་ལས་ཀ་ཅིག་དང་། ལྷག་པར་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ག་ད་ང་རང་ཚོ་བོད་རིགས་ཚོ་ལ་ཡིན་ནའི་གི་མིང་ཆད་ངན་པ་ཕོག་ཡག་གི་གནས་སྟངས་ཅིག་ཆགས་འདུག་ད་དེ་ཚོའི་ཐོག་ལ་ཡིན་གཅིག་མིན་གཅིག་ཐུགས་བསམ་གནང་རོགས་གནང་། དེ་དང་གནད་དོན་ཆུང་ངུ་ཆུང་ངུ་གི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཁྲིམས་མ་འགལ་བ་བྱེད་ཡག་རེད། ཅིག་དེ་ཚོ་ཡིན་གཅིག་མིན་གཅིག་ཆེན་པོའི་གི་ཐོག་ལ་ད་བོད་པས་ཞེ་དྲག་འགལ་གི་མ་རེད། ཡང་ང་ཚོ་བོད་རིགས་ཚོ་མི་རིགས་གཞན་པ་དང་བསྡུར་བ་ཡིན་ན་ཞེ་དྲག་གི་ཡང་ཅིག་གོ་ཆོས་དད་ཡོད་པ་དང་ལས་རྒྱུ་འབྲས་བརྩི་བསྡད་མཁན་མི་རིགས་ཅིག་ཡིན་དུས་སྡུག་ཅག་རྩ་བ་ཉིད་ནས་ཅིག་མ། ལྷག་པར་དུ་སྐབས་རེ་སྐབས་རེ་ཡང་གཞོན་སྐྱེས་ཀྱི་ནང་དང་མི་ཁ་ཤས་ད་ལྟ་བ་མང་པོ་ཡོད་རེད། མི་རིགས་གཞན་པའི་ནང་ལ་འདི་བསྡད་ས་དེ་ཨ་རི་ལ་བསྡད། ཨ་ནི་ཨ་རི་ལ་ཁ་རྒྱག་རྩེད་བཏང་བྱས་གཅིག་འགྲིག་ཡོད་མ་གཉིས་འགྲིག་མ་འགྲིག་རེད་ཁོ་ནི་ཟེར། དེ་རིགས་དེ་རྩ་བ་ཉིད་ནས་མ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཡག་པོ་འདུག་བསམ་གྱི་འདུག་ལྷག་པར་དུ་ཁ་པར་གྱི་ནང་ལ་ཡར་མར་ཅིག་བྱས་ད་ལྟའི་གཞུང་འཛིན་དང་དེ་འདྲ་གི་ཅིག་ག་ཚོད་སྲིད་འཛིན་དང་དེ་ཚོ་ལ་ཁ་ཤུགས་ཆེན་པོ་བཏང་ཡག་བཟོ་འདྲ་ད་དེ་ཚོ་བྱས་ནས། ཨ་ནི་ང་ཚོ་ཕྱི་ལོགས་ཕྱིན་ནས་ཚུར་ལོག་ཡོང་པའི་ཁ་ཐུག་ལ་ཁ་པར་དང་དེ་འདྲ་གི་ནང་ཐོན་ཡོང་པའི་ཁ་ཐུག་ལ་དཀའ་ངལ་འཕྲད་བསྡད་པ་མང་པོ་བྱུང་འདུག་བ། བར་སྐབས་ཅིག་ལ། བྱས་ཙང་རྣམ་པ་ཚོ་ཚང་མས་འདི་ཚོའི་གི་རིགས་དེ་ཚོ་སྤྱི་བཏང་ནས་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད་བ། ཨ་ནི་ཟ་ས་དེ་ལ་ག་རེ་ཟ། ཟ་ས་དེ་ལ་བཙོག་པ་བཏང་ཟེར་ཡག་ཅིག་འོ་འདི་ང་འདྲ་པོ་ཅིག་ཡིན་ན་ཁྱོན་ནས་དགའ་གི་མེད། འདི་ཁྱོན་ནས་ང་རང་གཤིས་ཀ་ལ་ཡིན། འདི་ལ་ཡང་མི་རིགས་ཅིག་འདིར་ཡོང་འདི་ཡག་པོ་ཅིག་ཨ་ནི་འདི་གཞུང་འདི་དང་འདི་ཅིག་ཡག་པོ་མི་འདུག་ཉེས་མི་འདུག་སུ་ཁ་ཞུ་བཏང་བསྡད་མཁན་དེ་རིགས་བྱུང་གི་འདུག་དེ་ཚོ་ཁྱོན་ནས་ཡག་པོ་མ་རེད་བསམ་གྱི་འདུག་ཡག་པོ་མེད་ན་ཡག་པོ་མེད་ས་དེར་ཡོང་དགོས་ཡ་ཡོད་མ་རེད་བ། སུ་གཅིག་གིས་ཁྲིམས་བཅའ་ནས་བཏང་མཁན་ཡོད་མ་རེད། གང་ཡོང་ཅི་ཡོང་ཐབས་ཤེས་གང་ཡོད་རྒུ་རྩལ་སྤྲུགས་བྱས་ནས་ཡོང་བསྡད་ཀྱི་ཡོད་རེད། འདི་ཡོད་པ་དེ་ཡག་པོ་རེད་བ། ལྷག་པར་དུ་ད་ག་ནང་བཞིན་དེ་འདྲའི་ང་ཚོ་དཔལ་འབྱོར་གྱི་ད་ག་འདྲ་གནས་སྟངས་མང་པོ་ཞེ་པོ་ཅིག་འདུག་སེ་གཞུང་འཛིན་གྱི་ཐོག་ནས་བཀག་བཞག་དེ་སྤྱི་ཡོངས་ཀྱི་ཐོག་ནས་ཞིབ་འཇུག་གནང་གི་ཡོད་རེད། ག་པ་ལ་འགྲོ་དགོས་ཀྱི་འདུག་ག་པ་ལ་འགྲོ་དགོས་ཀྱི་མི་འདུག་ག་པ་ལ་གལ་ཆེན་པོ་འདུག་ག་པ་ལ་གལ་ཆེན་པོ་མི་འདུག་གས་དེ་ཤེས་ཀྱི་ཡོད་དུས་ཙམ་པ་དེ་འདྲའི་གི་ཐོག་ནས་ཡང་ང་ཚོས་ཁ་མང་པོ་བཏང་བསྡད་ཡག་བཟོ་འདྲ་དེ་ཅིག་འགྲིག་མི་འདུག་ཡིན་པ་ཟེར་ཏེ་མ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་རེ་སྐུལ་དང་སྐྱབས་འཇུག་ཟེར་ཡ་དེ་ག་དུས་ཡིན་ནའི་ཞུ་ཆོག་གི་རེད་བ། བྱས་ཙང་ད་འདི་ང་རང་གི་བསམ་ཚུལ་འདྲ་པོ་ཞིག་ད་རེས་འདུག་ཞུ་འདོད་བྱུང་སོང་། རྣམ་པ་ཚོ་ལྷག་པར་དུ་ང་ཚོ་ཨ་རི་ནང་བསྡད་མཁན་རྣམ་པ་ཚོ་གི་ཆུང་ངུ་ཆུང་ངུ་གི་དེ་བ་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཁྲིམས་འགལ་གྱི་ལས་ཀ་ཆགས་འགྲོ་ཡག་བཟོ་འདྲ་དེ་འདྲ་དང་། དེ་ཚོ་ད་རྦད་སྤྱི་བཏང་ནས་མི་མཐུན་ནམ་ཞག་རྒྱུན་དུ་ནས་དེ་ཅིག་ག་རེ་ཟེར་དགོས་རེད། མ་གནང་ཡག་དེ་ཚོ་ད་ཞེ་པོ་གལ་ཆེན་པོ་རེད་བ། ལྷག་པར་དུ་དེ་འདྲའི་དུས་ཚོད་ལ་དེ་འདྲའི་གི་རྐྱེན་བྱས་བྱས་དཀའ་ངལ་ཆུང་ཆུང་དེ་འདྲའི་སྐབས་རེ་སྐབས་རེ་ཡོང་བསྡད་པ་ངས་མཐོང་མྱོང་ཡོད། ཕ་མ་དེ་འདྲའི་ཁ་ཤས་ཀྱིས་སྤུ་གུའི་སློབ་གྲྭའི་དེ་ཁྱེར་བྱས་བདར་ནས་འགྲོ་མཁན་དེ་འདྲ་དཔེ་བསགས་པ་དང་ངས་ལབ་ཀྱི་དཔེ་བསགས་པ་དང་། ཁྱེད་རང་དེ་སྤུ་གུ་དེ་སྒོར་མོ་2་དང་དེ་ཚར་ཚར་རེད། མིའི་བསམ་བློ་ཟེར་ཡ་དེ་ལ་སྐབས་རེ་སྐབས་རེ་མཚམས་དང་ཚོད་ཡོད། སྒོར་མོ་2་དང་དེ་འདྲ་ཅིག་ལ་བློས་མ་ཐོངས། ཆེན་པོ་ག་ས་ཆེན་པོ་གར་སོང་མེད་ཞིག་ཆུང་ཆུང་བློས་མ་ཐོངས་ཟེར་ཡ་ཅིག་རེད་བ། དེ་འོ་དེ་འདྲའི་གི་བཟོ་འདྲ་དེ་འདྲ་ད་འདི་དཔེ་མཚོན་ཅིག་རེད་བ། དེ་འདྲའི་གི་བཟོ་འདྲ་རྩ་བ་ཉིད་ནས་མ་གནང་རོགས་གནང་། གནང་བ་ཡིན་ན་དེའི་རྐྱེན་བྱས་བྱས་དཀའ་ངལ་ཆེན་པོ་ཆགས་ཡག་ཉེན་ཁ་འདུག་ཆགས་ཀྱི་རེད། ཨ་ནི་ད་ཅི་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོད་དོ་ཅོག་ཚང་མ་ལ་ཡང་འཛམ་བུ་གླིང་གི་དེ་འདྲའི་གི་ཁ་ཕྱོགས་འགྱུར་བ་རེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་ཁ་ཕྱོགས་འགྱུར་བ་རེད། འཛམ་བུ་གླིང་གི་དཔལ་འབྱོར་གྱི་ཁ་ཕྱོགས་འགྱུར་བ་རེད། འཛམ་བུ་གླིང་གི་ཅིག་ས་ཁམས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་ཆབ་སྲིད་ཟེར་དགོས་རེད། ས་ཁམས་ཆབ་སྲིད་ཟེར་དགོས་རེད། དེ་འདྲ་རེད་བ། Geopolitics ལབ་ཀྱི་འདུག་བ། འོ་དེ་ཚོ་ག་པར་འགྲོ་གི་ཡོད་མེད་རེད། དེ་ཚོ་ལ་ཡང་ད་དོ་སྣང་གནང་ཡ། ཁོ་འཛམ་བུ་གླིང་སྤྱི་ཡོངས་དེ་འཁྱོམ་པའི་ཁ་ཐུག་དེ་ལ་ཡ། ང་ཚོ་སྐབས་རེ་སྐབས་རེ་གོ་སྐབས་ཅིག་བརྩི་གི་ཡོད་རེད། གོ་སྐབས་ཅིག་བརྩི་གི་ཡོད་རེད། སྐབས་རེ་སྐབས་རེ་འཁྱོམ་པའི་ཁ་ཐུག་ལ་ཚང་མ་འཇམ་ཐིང་ངེ་བསྡད་པའི་ཁ་ཐུག་དེ་ལ་ཡ་ཞེ་པོ་ཞེ་པོ་ཅིག་ཁོ་ག་རེ་ཟེར་དགོས་རེད། གོ་སྐབས་རག་ཡ་དང་། གོ་སྐབས་ཐོབ་ཡ་དང་། ཡང་ཁ་ཤས་ལ་དཀའ་ངལ་འཕྲད་ཡ་དང་། དེ་འདྲ་ཞེ་དྲག་ཞེ་དྲག་ཡོད་མ་རེད་བ། ཡིན་ནའི་འཛམ་བུ་གླིང་ཤུགས་ཆེན་པོ་འཁྱོམ་པའི་ཁ་ཐུག་དེ་ལ་ཡང་རིགས་གཅིག་ལ་གོ་སྐབས་ཡག་པོ་རག་ཡ་དང་། རིགས་གཅིག་ལ་གོ་སྐབས་དེ་ཟིན་ཐུབ་ཡ་དང་། རིགས་གཅིག་ལ་དེ་ནས་ཉམས་མྱོང་ལེན་ཐུབ་ཡ་དང་། དེ་གནས་སྟངས་མང་པོ་ཞིག་ཆགས་དུས། འོ་དེ་དེ་འདྲ་ཅིག་རྣམ་པ་ཚོ་ཚང་མ་ལ་ཡ་ག་རེ་ཟེར་དགོས་རེད། ད་ག་འདྲ་འདུག་ཞུ་གི་ཡོད། ལྷག་པར་དུ་ད་ང་ཚོ་བོད་རིགས་སྤུན་ཟླ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་། གང་ཟག་ང་ཚོ་སྡུག་པོ་བྱུང་བ་ཡིན་ན་ཨ་ནི་ང་ཚོ་ཚང་མ་ཅིག་བློ་ཕམ་དགོས་ཡ་ཅིག་རེད། སེམས་པ་སྐྱོ་དགོས་ཡ་ཅིག་རེད། བྱེད་དུས་ཙམ་པ་ད་ལྟའི་ཆ་ལ་ཡ། ད་དོན་དག་རྡོག་རྡོག་དེ་ནང་ཁུལ་གྱི་ཆབ་སྲིད་ཁྱོད་དང་ང་། ད་ག་ད་མ་ད་ན་ད་ཟེར་ག་རེ་ཡིན་ན། ད་ད་ཚོད་གནས་ང་ཆ་ཚང་ག་རེ་ཡིན་ན་དེ་འདྲ་རྩོད་མ་བསྡད་པ་བྱས། རྣམ་པ་ཚོ་ཚང་མས་ག་རེ་ཟེར་དགོས་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་ག་པར་འགྲོ་གི་འདུག་འཛམ་བུ་གླིང་སྤྱི་ཡོངས་ཀྱི་ཁ་ཕྱོགས་ག་པར་འགྲོ་གི་འདུག་མ་འོངས་པ་ག་པར་འགྲོ་ས་རེད། ཏོག་ཙམ་སྦྱང་ཐུབ་པ་ཡིན་ན་ཏན་ཏན་ང་ཚོ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་འོ་འདི་རྣམ་པ་ཚོ་འདི་ཞུ་ཡ་བྱས། ད་འདི་ནས་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཐོག་ལ་ཡ། དེ་འདྲ་ཁ་སང་སྔོན་མ་དེ་འདྲ་པ་སངས་དོན་གྲུབ་ལགས་ཀྱིས་འདི་ཅིག་གསུངས་ཤག་འདི་ཅིག་ཁ་སང་ཁོ་རང་ལ་ཡ་གཅིན་པ་ཡང་ཡང་བྲོ་ཡོང་ཡག་གི་དེ་འདྲའི་དཀའ་ངལ་ཅིག་འདུག་གཅིན་པ་ཡང་ཡང་བྲོ་ཡོང་ཡག་དེ་གཟུགས་པོ་བརྟག་དཔྱད་ཆ་ཚང་བྱས་པ་ཡིན། མང་པོ་ཅིག་བྱས་པ་ཡིན། དེ་ལས་དེ་དམིགས་བསལ་ད་དཀའ་ངལ་གང་ཡང་མི་འདུག་ཟེར་ཤག་ཡིན་ན་ཡང་དེ་ཡོང་གི་འདུག་གསུངས་ཤག་ད་མིང་དེ་ལ་བལྟས་པ་ཡིན་ན་ཕལ་ཆེར་བུ་ཅིག་རེད་ཤག་ང་རང་ཚོ་གཅིག་དེ་རེད། སྐབས་རེ་སྐབས་རེ་ང་ཚོ་གཅིན་པ་མང་པོ་ཡོང་དགོས་ཡ་རྒྱུ་མཚན་དེ་ང་ཚོ་ཤུ་གར་མང་པོ་ཡོད་པ་ཡིན་ན། རེད་པ། ཌའི་བི་ཊི་སི་ལབ་ཀྱི་རེད་པ། ཅི་ནི་མང་པོ་གཟུགས་པོའི་ནང་ལ་མངར་ཆ་མང་པོ་ཡོད་པ་ཡིན་ན་ཨ་ནི་གཅིན་པ་མང་པོ་ཡོང་ཡ་དེ་ནད་རྟགས་གཅིག་ཆགས་ཀྱི་ཡོད་རེད། ཌའི་བི་ཊི་སི་རེད་པ། ཊའིབ་2་ཌའི་བི་ཊི་སི་རེད་པ་ཡིན་པ་ཡིན་ན། ཨ་ནི་ད་ག་ནང་བཞིན་ཊའིབ་1་ཡིན་པ་རེད། གང་ལྟར་ཌའི་བི་ཊི་སི་ཡོད་པ་ཡིན་ན་ཤུ་གར་དེ་ཡོད་པ་ཡིན་ན། ད་ཡིན་ནའི་ཁྱེད་རང་བརྟག་དཔྱད་བྱས་པ་ཡིན་དཀའ་ངལ་གང་ཡང་མི་འདུག་ཟེར་ལབ་དུས་ཤུ་གར་དང་དེ་འདྲས་ཅིག་བྱས་ན་མི་ཡོད་ཀྱི་མ་རེད། ད་ཡིན་ན་ཡང་ཡང་སྐབས་རེ་ག་རེ་ཡོང་དགོས་ཟེར་ན་གཅིན་པ་མང་པོ་ཡོང་ཡ་དེ་ང་རང་ཚོ་བོད་ལུགས་ཀྱི་ལྟ་སྟངས་བྱས་པ་ཡིན་ན་མཁལ་མའི་གི་དྲོད་ཤོར་བ། མཁལ་དྲོད་ཉམས་བསྡད་པ་དེ་འདྲ་ཡིན་པ་ནས་གཅིན་པ་མང་པོ་ཡོང་གི་རེད། དེ་ཕྱི་ལུགས་ཀྱི་བརྟག་དཔྱད་བྱས་རྗེས་གློག་པར་བརྒྱབ་བྱས་དེ་བྱས་ནས་རྩ་བ་ཉིད་ནས་ཟིན་ཐུབ་ཡ་གང་ཡང་ཡོད་མ་རེད། ཁོ་ནུས་པ་ཅིག་རེད། མེ་ཁམས་ཀྱི་ནུས་པ། མཁལ་མའི་གི་དྲོད། འོ་དེ་འདྲ་ཅིག་ཟེར་ཡོང་དུས་དེ་ཕྱི་རྒྱལ་གྱི་བརྟག་དཔྱད་བྱས་རྗེས་དེ་དྲོད་དེ་དང་དེ་དང་བརྟག་དཔྱད་བྱས་རྗེས་རྡོག་རྡོག་རིལ་རིལ་དེ་འདྲ་དང་ཁྲག་གི་ནང་བརྟག་དཔྱད་བྱས་མཐོང་ཡག་གང་ཡང་ཡོད་མ་རེད། གཅིག་བྱས་ན་ཁྱེད་རང་མཁལ་གྲང་གི་རྐྱེན་བྱས་རྗེས་ཨ་ནི་གཅིན་པ་ཡང་ཡང་འཁྲུ་བ་དེ་འདྲ་ཡོང་སྲིད་ཀྱི་རེད། བྱས་ཙང་ད་དེ་ལ་ཡ་གལ་ཆེ་ཤོས་དེ་ཁྱེད་རང་དང་པོ་དེ་མངར་ཆས་ཀྱི་རིགས་མཆོད་རྒྱུ་ཡོད་མ་རེད། མངར་མོ་ཟེར་ཡ་དེ་ཨ་ནི་མཁལ་མ་གྲང་མོ་ཆགས་ཡ་གི་གཞི་ཡོད་ན་མེད་ན་གཅིག་རེད། གཉིས་པ་དེ་ས་གྲང་མོའི་སྒང་ལ་བཞུགས་ཡ་རེད། སི་མེན་གྲང་མོའི་སྒང་ལ་བཞུགས་ཡ་རེད། སྤང་གྲང་མོའི་སྒང་ལ་བཞུགས་ཡ་རེད། རླུང་འཁོར་དང་AC་དང་དེ་འདྲ་གི་སྐེད་པ་ལ་ཕོག་ཡ་རེད། དེ་ཚོའི་རིགས་དེ་ག་ཆ་ཚང་འཛེམ་ཟོན་གནང་དགོས་རེད། གསུམ་པ་དེ་རྗེན་པ་དང་མ་བཙོས་པ་དང་གྲང་མོ་དང་དེ་འདྲ་གི་རིགས་དེ་སྤང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གཅིག་བྱས། དེ་ནས་རིགས་གཅིག་ལ་ཡང་ག་རེ་ཡོད་རེད་ཞུས་པ་ཡིན་ན། ཡང་ང་ཚོ་བུ་ཡིན་པ་ཡིན་ན་ལོ་50འི་སྒང་ལ་སླེབས་སོང་prostate gland་ཟེར་ཡ་ཅིག་ཡོད་རེད། བོད་སྐད་ནང་ལ་དེ་འདྲ་མདུན་ཆགས་གཤེར་རྨེན་ཟེར་བྱས་ནས་བསྒྱུར་བཞག་འདུག་ཨ། མདུན་ཆགས་གཤེར་རྨེན་ལྒང་པའི་གི་མདུན་དེ་ལ་ཡོད་རེད། གཅིན་པ་ཟག་སའི་གི་ལྒང་པའི་གི་མདུན་དེ་ལ་prostate་ཟེར་ཡ་gland་ཅིག་ཡོད་རེད། འདིའི་enlargement་ལབ་དུས་འདི་ཏོག་ཙམ་ཆེན་པོ་རང་བཞིན་གྱི་ཆགས་འགྲོ་ཡ་དེ་འདྲ་ཅིག་ཡོད་རེད། བུ་ལོ་50འི་སྒང་ལ་ཡར་སླེབས་ཡོང་དུས་རེད་བ། འདི་བརྟག་དཔྱད་བྱེད་དགོས་ཡ་ཅིག་གལ་ཆེན་པོ། འདི་enlargement་ཆགས་པ་ཡིན་ན་དེའི་རྐྱེན་བྱས་བྱས་གཅིན་པ་དེ་མར་བཏང་ཡོང་པའི་ཁ་ཐུག་ལ་ཤུགས་ཆེན་པོ་བཏང་ཡ་མེད་པ་བྱས། ཡང་སེ་ཡང་སེ་འགྲོ་བསྡད་ཡ་དང་བཏང་པའི་ཁ་ཐུག་ལ་ཙག་ཙག་ཙག་ལ་མང་པོ་བཏང་ཡ་མེད་བསྡད་པ་ཅིག་ལ་མང་པོ་ཡོང་ཅིག་ལན་མང་པོ་ཡོང་བསྡད་མཁན་དེ་འདྲ་གི་གནས་སྟངས་ཡོང་གི་ཡོད་རེད། བྱས་ཙང་prostate gland་ཚོ་ཡར་སྐྲངས་འདུག་གས་མི་འདུག་གས། དེ་ཆེན་པོ་ཆགས་འདུག་གས། enlargement་ཟེར་བ་ཆགས་འདུག་རིགས་གཅིག་ལ་prostate cancer་དེ་འདྲ་ཡོང་གི་ཡོད་རེད། ཡིན་ནའང་ད་འདི་prostate gland་ཡར་སྐྲངས་པ་ཙམ་གྱིས་prostate cancer་རེད་བྱས་ནས་འདི་ཞུ་ཐུབ་ཀྱི་མ་རེད། བྱས་ཙང་འདི་སྐོར་ཡང་བསྐྱར་ཡང་བརྟག་དཔྱད་བྱེད་དགོས་ཡག་གི་གནས་སྟངས་ཅིག་འདུག་ཆགས་ཀྱི་ཡོད་རེད། བྱེད་དུས་ཙམ་པ་ད་གལ་ཆེ་ཤོས་དེ་ཁྱེད་རང་ཕྱི་ལུགས་ཀྱི་བརྟག་དཔྱད་བྱས་བྱས་གང་ཡང་མི་འདུག་ད་དུང་གཅིན་པ་འཁྲུ་གི་འདུག་ཟེར་ན། བོད་སྨན་ཅིག་མཆོད་ཀྱི་ཡིན་ན་ཡག་པོ་ཡོད་རེད། བོད་སྨན་ལ་ཡང་མཁལ་མའི་གི་དྲོད་གསོ་ཡག་ལ་ཡང་དཔེར་ན་སེ་འབྲུ་ཉིས་སྐྱེས་དང་འབའ་སམ་ལྷ་ལུང་དང་རྒུན་ཉིས་སྐྱེས་ལ་སོགས་པ་ད་དེ་འདྲ་སྨན་མང་པོ་ཡོད་རེད། མཁལ་མའི་དྲོད་དེ་ཚོ་གི་ཞེ་དྲག་ཡག་པོ་ཕན་གྱི་ཡོད་རེད། མཁྱེན་སོང་ང་། ད་prostate་གི་cancer་གི་བཟོ་འདྲ་དེ་འདྲ་དང་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཡང་ཁོ་རང་ལ་དཔག་པའི་གི་སྨན་བཅོས་བྱེད་ཡག་ཡོད་བསྡད་པ་འདུག་ཆགས་ཀྱི་ཡོད་རེད་བ། ད་འདི་པ་སངས་དོན་གྲུབ་ལགས་ཀྱིས་འདི་ལ་ལན་བྱས། དེ་རྗེས་མོ་ལ་ཨ་དར་ལགས་ཀྱིས་དེ་འདྲ་རིན་ཆེན་རིལ་བུ་ལ་དུས་ཚོད་ཡོལ་ཡག་ཡོད་རེད་པས་ཟེར་ནས་དྲི་བ་ཅིག་བཏང་གནང་འདུག་བ། རིན་ཆེན་རིལ་བུ་ལ་དུས་ཚོད་ཡོལ་ཡག་ཡོད་དེ་ཡོད། མི་རིགས་གཅིག་གིས་ག་རེ་ཟེར་གྱི་ཟེར་ན། ཨོ་རིན་ཆེན་རིལ་བུ་དུས་ཚོད་ཁྱོན་ནས་ཡོལ་ཡག་མ་རེད། ག་ཚོད་རྙིང་པ་ཡིན་ནའི་ཡག་ག་ཡོད་རེད་ཟེར་ལབ་བསྡད་མཁན་རིགས་གཅིག་འདུག་དེ་ནོར་བ་རེད། དེ་ནོར་བ་རེད། དེ་ངས་ཐག་ཆོད་པོ་བྱས་ཞུ་ཐུབ་རེད། ནོར་དགོས་ཡོད་ག་ཟེར་ན་སྨན་གཞུང་ཁོ་རང་གི་དགོངས་དོན་གཞིར་བཟུང་བྱས་པ་ཡིན་ན། སྐྱེ་སར་སྐྱེ་དང་དུས་སུ། ག་ས་སྐྱེ་སར་སྐྱེ་དང་དུས་སུ་འགོག་པ་དང་། སྐམ་བསྲེགས་ལིང་དང་སོ་མ་རྙིང་པ་དང་། དུག་འདོན་འཇམ་རྫས་འཕྲོད་པར་བྱ་བའོ་ཟེར་ཏེ། སྨན་སྦྱོར་སྡེ་བྱེད་པའི་སྐབས་དུ་ལ་ཡང་ཨ་ནི་སོ་མ་རྙིང་པ་ཟེར་ཡ་དེ་གསལ་པོ་གསུངས་བཞག་ཡོད་རེད། སོ་མ་རྙིང་པ། སོ་མ་རྙིང་པ་ཟེར་ན། རྙིང་པ་མ་ཆགས་པ་སྨན། སྨན་རྙིང་པ་ཆགས་པ་ཡིན་ན་སྨན་རྙིང་པ་ལ་ཡང་ནུས་པ་སྐྱོ་རུ་རང་བཞིན་གྱིས་འགྲོ་གི་ཡོད་རེད། ད་ཡིན་ན་ཡང་རིན་ཆེན་རིལ་བུ་ལ་ཡིན་ན་ཨ་ནི་རིན་ཆེན་རིལ་བུ་ནང་ལ་ཡང་རིན་ཆེན་རིགས་མང་པོ་ཡོད་རེད། ང་ཚོ་ས་སྨན་དང་རྡོ་སྨན་དང་ད་ག་ནང་བཞིན་ང་ཚོ་གཏེར་རྫས་ཀྱི་རིགས་སྨན་རིན་ཆེན་གྱི་རིགས་དེ་ཚོ་ཡིན་པ་ཡིན་ན་དེ་ཚོ་ལ་ཡང་དམིགས་བསལ་གྱི་རྙིང་པ་ཆགས་འགྲོ་ཡ་གང་ཡང་ཡོད་མ་རེད། བྱས་དུས་ཙམ་པ་དེའི་རིགས་དེ་རྙིང་པ་ཆགས། ཡིན་ན་ཡང་དེའི་ནང་ལ་རྩི་སྨན་གྱི་རིགས་རེད། རྩི་སྨན་གྱི་རིགས། ཐང་སྨན་གྱི་རིགས། སྲོག་ཆགས་ཀྱི་སྨན་ཟེར་སོགས་པ་ད་ཤིང་སྨན་རྩི་སྨན་ཐང་སྨན་སྔོ་སྨན་དང་སྲོག་ཆགས་སྨན་དང་དབྱེ་བ་བརྒྱད་དུ་བཤད་གསུངས་པ་རེད། དེ་ཚོའི་རིགས་མང་པོ་ཅིག་ལ་རྙིང་པ་ཆགས་འགྲོ་ཡ་ཡོད་རེད། མཁྱེན་སོང་ང་། བྱས་ཙང་རིན་ཆེན་རིལ་བུ་ཡིན་ན་ཡང་ཞེ་དྲག་རྙིང་པ་ཆགས་པ་ཡིན་ན་མངོན་གསལ་དོད་ཤོས་ཅིག་ནད་པ་ལ་སྤྲད་པའི་ཁ་ཐུག་ལ་ཡང་ནུས་པ་ཆེ་ཆུང་གི་ཧ་གོ་ཡོང་གི་རེད། དེ་ཡིན་དུས་ཙམ་པ་ད་རིན་ཆེན་རིལ་བུ་ཡང་ན་རྙིང་པ་ཆགས་ཡ་འདི་གང་ལ་expiration date་བརྒྱབ་མི་འདུག་ཨ་ནི་ག་འདྲས་ཧ་གོ་གི་རེད་ཟེར་ནས་དྲིས་པ་ཡིན་ན། ངའི་བསམ་ཚུལ་བྱས་པ་ཡིན་ན་དེ་འདྲ་དཔེར་ན་སྨན་རྩིས་ཁང་ནས་བཟོས་པའི་རིན་ཆེན་རིལ་བུ་དེ་འདྲ་སྔོན་མ་སྒམ་གྱི་ཟུར་རྡོག་རྡོག་ཞིག་ནང་བླུགས་ཡག་ཅིག་རེད། དེ་ཚོའི་རིགས་དེ་ཚོ་མང་ཆེ་ཟས་ཡོང་པའི་ཁ་ཐུག་ལ་བལྟས་ཚེ་ཐལ་དྲི་ཁ་དེ་ཉེ་རུ་བྱུང་མ་གཏོགས་སྨན་ཁོ་རང་གི་ནུས་པ་ཤུགས་ཆེན་པོ་དང་འདི་མེད་བསྡད་པ་ཆགས་འདུག་ད་འདི་ལོ་ཕལ་ཆེར་20་ལྷག་འགྲོ་ཡོད་ཀྱི་རེད། དེ་འདྲའི་རིན་ཆེན་རིལ་བུ་ཡིན་ན་ད་ང་རང་གིས་ནམ་རྒྱུན་བེད་སྤྱོད་བྱེད་ཡ་དེ་རྣམ་པ་ཚོར་ཞུ་དགོས་རེད་བ། རེད་བ། མི་གཞན་པ་གིས་དེ་འདྲས་བྱེད་དེ་འདྲས་བྱེད་ཟེར་ང་ཞུ་ཡ་གང་ཡང་མེད། ངས་འདིའི་རིགས་དེ་ཡིན་པས་ན་ནད་པ་ལ་བཏང་གི་མེད། ཡིན་ན་ཡང་རིན་ཆེན་རིལ་བུ་འདིའི་རིགས་དེ་ངས་གཡུག་རྩ་བ་ཉིད་ནས་གཡུག་གི་མེད། གང་ཡིན་ཞུས་པ་ན་འདི་ཕན་ཐོགས་ཡོད་རེད། དཔེར་ན་འདིའི་རིགས་དེ་ཁྱེད་རང་ཉར་བྱས་ཅིག་བུམ་པ་རེད། ཅིག་ཁ་གཡང་བུམ་རེད། ད་ག་ནང་བཞིན་ང་ཚོ་གཟུངས་གཞུག་ཕུལ་བའི་ཁ་ཐུག་ལ་རིན་ཆེན་སྣ་ལྔ་ལ་སོགས་པ་དགོས་ཀྱི་རེད། གཅིག་དགོས་ཀྱི་རེད། གཉིས་དགོས་ཀྱི་རེད། རིན་ཆེན་རིལ་བུ་འདིའི་རིགས་དེ་ཕུལ་བཞག་པ་ཡིན་ན་དེའི་ནང་ལ་རིན་ཆེན་གྱི་རིགས་མང་པོ་ཞེ་པོ་ཅིག་རང་བཞིན་གྱིས་ཚང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་བུམ་པ་དེ་འདྲ་གི་ནང་ལ་བླུགས། གཡང་བུམ་དང་དེ་འདྲ་གི་ནང་བླུགས། ཁ་བསྡམས། ནང་ལ་ཡར་བཞག་བཞག་པ་ཡིན་ན་ཁོ་གཡང་ཁུག་ཡོང་གི་རེད། ང་ཚོས་རིན་ཆེན་ཟེར་ཡ་དེ་ཚོ་རྩ་ཆེན་པོ་བརྩི་དགོས་ཡ་དང་། ང་རང་ཚོ་གསེར་དངུལ་ཟངས་ལྕགས་གཡུ་བྱུ་རུ་མུ་ཏིག་ལ་སོགས་པ་སྐེ་དང་ལག་པ་དང་མཛུ་གུ་དང་དེ་ཚོ་བཏགས་དགོས་ཡ་དེ། བོད་པའི་གནའ་སྔ་མོའི་སྲོལ་རྒྱུན་ལ་ཡ་དེ་འདྲས་ཀྱི་རིན་ཆེན་རིགས་ལུས་ལ་བཏགས་པ་དང་ཁང་པའི་ནང་ལ་བཞག་པ་དང་རྒྱན་ཆ་བྱས་པ་ལ་སོགས་པ་བྱུང་ན། ཨ་ནི་ཅིག་གདོན་དང་ཨ་ནི་ཅིག་ས་བདག་དང་ཀླུ་གཉན་དང་ད་ག་ནང་བཞིན་ཅིག་སོ་སོ་ལ་གེགས་དབང་བར་ཆད་ལ་སོགས་པ་དེ་འདྲས་སྲུང་ཐུབ་ཀྱི་ཡོད། གང་ཡིན་ཟེར་ན་ཁོ་ལ་རིན་ཆེན་དེ་ལ་དམིགས་བསལ་གྱི་རྫས་ཀྱི་ནུས་པ། རྫས་སྔགས་ཏིང་ངེ་འཛིན་གྱི་ནུས་པ་ཟེར་གྱི་འདུག་བ། ང་ཚོ་ནུས་པ་གསུམ་གྱི་ནང་ནས་རྫས་ཀྱི་ནུས་པ། སྔགས་ཀྱི་ནུས་པ། ཏིང་ངེ་འཛིན་གྱི་ནུས་པ་ཟེར་ནས་བཤད་ཀྱི་ཡོད་རེད་པ། རྫས་སྔགས་ཏིང་ངེ་འཛིན་གསུམ་གྱི་ནང་ནས་རིན་ཆེན་རིལ་བུ་དེ་ཚོའི་རིགས་ལ་ཡང་རིན་ཆེན་གྱི་རིགས་ལ་རྫས་ཀྱི་ནུས་པ་ཡོད་བསྡད་པ་ཞིག་རེད་ཟེར་ནས་འདི་ཁྱེད་ང་ཚོས་ངོས་འཛིན་ཞུ་དགོས་རེད། བྱས་ཙང་རིན་ཆེན་རིལ་བུ་དེ་འདྲ་ཡིན་ན་གཡུག་མ་གནང་བ་བྱས། ཨ་ནི་རྣམ་པ་ཚོས་བེད་སྤྱོད་གཞན་པ་ལ་ཡང་ཅིག་གཟུངས་གཞུག་ཕུལ་ཡག་བཟོ་འདྲ་དེ་འདྲ་རེད། གཡང་བུམ་ནང་བླུག་ཡག་བཟོ་འདྲ་ཅིག་རེད། ཐ་ན་སོ་སོའི་ཅིག་ནང་ལ་གཡང་བུམ་དེ་འདྲ་མེད་པ་ནས་བུམ་པ་ཆུང་ཆུང་སྙིང་རྗེ་བོ་དེ་འདྲ་ཁ་ཚུད་དམ་མཆོད་གཤོམ་ཁུག་ཁུག་དེ་འདྲ་དང་ས་ཆ་ཅིག་ནམ་རྒྱུན་ལག་པ་འཆང་མ་དགོས་ས་དེ་འདྲ་ལ་བཞག་བཞག་པ་ཡིན་ན་གཡང་ཁུག་ཡག་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་རིན་ཆེན་རིལ་བུ་ཡིན་པ་ཡིན་ནའི་གི་གཙོ་བོ་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། གཙོ་བོ་དེ་ཉར་ཚགས་བྱེད་སྟངས་ལ་རག་ལས་ཀྱི་རེད། དཔེར་ན་ཁྱེད་རང་བཞུགས་སའི་ལུང་པ་དེ་ཧུ་མི་ཌི་ཊི་ཟེར་གྱི་འདུག་བ། ལུང་པ་བཞའ་ཚན་ཆེན་པོ་ཡོད་བསྡད་པ། ག་དུས་ཡིན་ན་སྨུག་པ་འཐིབས་བསྡད་པ་དེ་འདྲས་ཡིན་བསྡད་པ་དང་། ལྷག་པར་དུ་རིན་ཆེན་རིལ་བུ་གི་སིལ་ཟེར་གྱི་རེད་པ། དེ་ཕར་རླུང་དེ་ཕར་བཀག་བཞག་ཡོད་རེད་པ། རླུང་མ་འགྲོ་ཡག་གི་བསྡམས་བཞག་དེ་ཚོ་ཕར་རལ་བསྡད་པ་དང་། ཁ་དེ་ཚོ་བཙན་པོ་མེད་བསྡད་པ་དང་། ཁ་ཕྱེ་བའི་ཁ་ཐུག་ལ་སྨུག་པ་ཐེབས་བསྡད་པ། ཧམ་བུ་བརྒྱབ་བསྡད་པ། ཟ་ཡོང་པའི་ཁ་ཐུག་ལ་རྦད་ས་ཟས་པ་ནང་བཞིན་མ་གཏོགས་བྲོ་བ་ཁྱོན་ནས་མེད་བསྡད་པ་དེ་འདྲས་ཀྱི་ཡིན་པ་ཡིན་ན། རིན་ཆེན་རིལ་བུ་དེ་ཕལ་ཆེར་འཕྲོ་བརླག་འགྲོ་བསྡད་པ་དང་ཕྱིན་ཚར་བ་དང་དུས་ཚོད་ཀྱི་ཐོག་ནས་ཡོལ་ཚར་བ་དེ་འདྲས་ཅིག་ལ་ངོས་འཛིན་ཞུས་ན་ཡག་ག་ཡོད་རེད་བསམ་གྱི་འདུག་འོ་འདི་ད་ཁྱེད་རང་གི་དེ་འདྲ་མོ་ལ་ཨ་སྟག་མོ་ལ་ཨ་སྟག་ལགས་ཀྱི་དྲི་བ་འདི་ལ་བྱས། ད་དེ་ནས་དེ་གཅིག་དེ་བཞག་སུས་དྲིས་པ་ཡིན་ན། ད་འདི་ཕུན་ཚོགས་དར་རྒྱས་ལགས་ཀྱིས་ན་བུན་བུ་མོའི་ཀླད་པ་འཛག་པ་གཅོད་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ལབ་ཤག་ད་ན་བུན་བུ་མོའི་ཀླད་པ་ད་འདི་སྨན་གཞུང་སྐད་ཆ་རེད། རྣམ་པ་ཚོ་མང་པོ་ཞེ་པོ་ཅིག་ལ་ཡ་འདི་ཞེ་དྲག་ཞེ་དྲག་ཅིག་བེད་སྤྱོད་དང་ཕན་ཐོགས་གང་ཡང་ཡོད་རེད་བསམ་གྱི་མི་འདུག་རྣམ་པ་ཚོ་དེ་ཟེར་གྱི་རེད་བ། དེ་སྨན་གཞུང་གི་ནང་ལ་ཡ། སྨན་གཞུང་དེ་ང་རང་ཚོ་བོད་པའི་གི་སྨན་གཞུང་དེ་ལ་ཡ་དཔལ་ལྡན་རྒྱུད་བཞི་ཟེར་ལབ་དགོས་རེད། རྩ་བའི་རྒྱུད་དང་བཤད་པའི་རྒྱུད། མན་ངག་རྒྱུད་དང་ཕྱི་མའི་རྒྱུད། དེ་ལྟར་རྒྱུད་བཞི་རུ་ཤེས་པར་བྱའོ་ཟེར་ཏེ་རྒྱུད་བཞི་གི་ནང་ལ་གསུངས་ཡོད་རེད། རྒྱུད་བཞི་གི་ནང་ལ་ཡ་བཤད་རྒྱུད་ཀྱི་ནང་ལ་ལེའུ་20་པའི་དེ་ནང་ལ་ནུས་པ་རྐྱང་སེལ་ཟེར་ཡག་གི་སྨན་བྱེ་བྲག་པ་སོ་སོ་སྨན་རྐྱང་པ་སོ་སོ་གི་ནུས་པ་ཅིག་བཏོན་ཡོད་རེད། ནུས་པ་རྐྱང་སེལ་ཟེར། གསང་སྨན་སྟོད་སྨན་ཤིང་སྨན་སྔོ་སྨན་དང་སྲོག་ཆགས་སྨན་དང་དབྱེ་བ་བརྒྱད་དུ་བཤད་ཟེར་ནས་དབྱེ་བ་བརྒྱད་ལ་ཡ་དབྱེ་བ་ཕྱེ་བྱས་མར་གསུངས་པའི་ནང་ལོགས་ནས་ཕལ་ཆེར་ཐ་མ་དེ་འདི་རེད་ད། སྲོག་ཆགས་ཀྱི་སྨན་ཁུངས་གཏོགས་མིན་འགྲོ་དེ་འདྲས་ཅིག་ན་རེད། ན་བུན་བུ་མོ་ཟེར་ལབ་དུས་ད་སྨུག་པའི་བུ་ཟེར་གྱི་ཡོད། ད་དེ་འདྲ་སི་ནེལ་ཟེར་ཞིག་འདུག་བ། དེ་ཀླད་པ་འཛག་པ་གཅོད་ཟེར་ནས་ད། ད་ཀླད་པ་འཛག་པ་གཅོད་ཟེར་ལབ་ཡིན་དུས་ཙམ་པ་ཁ་ཐུག་ཕལ་ཆེར་དེ་གོ་བ་ལེན་བཞག་པ་ཡིན། ད་དེ་སྨན་གྱི་སློབ་ཕྲུག་ཅིག་ཡིན་ན་ཅིག་ཕལ་ཆེར་ཡིན་གྱི་རེད། དེ་མེད་ན་ད་ག་སེ་མི་དཀྱུས་མ་གི་དེ་ཚིག་དེ་ཁོ་རང་མགོ་ཚོས་ཀྱི་མ་རེད། ད་སྨན་པའི་གི་སློབ་ཕྲུག་ཅིག་ཡིན་པ་ཡིན་ན། ང་རའི་བསམ་ཚུལ་ཡིན། ད་དེ་ང་རའི་བསམ་ཚུལ་ཡིན། ད་ང་ཚོ་བཻ་ཌཱུརྱ་སྔོན་པོ་ཡོད་རེད། ད་ག་ནང་བཞིན་ད་མེས་པོའི་ཞལ་ལུང་ཡོད་རེད། ད་མང་པོ་ཡོད་རེད། འགྲེལ་པ་དེ་ཚོའི་ནང་ལ་གཟིགས་དགོས་ཡ་དེ་གལ་ཆེན་པོ་འདུག་གཙོ་བོ་དེ་ད་ང་རའི་དེ་འདྲའི་བསམ་ཚུལ་བྱས་པ་ཡིན་ན། ཀླད་པ་འཛག་པ་གཅོད་ཟེར་ན་ཀླད་པ་མར་འདུག་སེ་མར་ལུག་ཡོང་ཡ་གཅིག་ལ་ཡ། ད་ཕར་ཀླད་པ་མར་ལུག་མགོ་འགྲོ་དཔེར་ན་མགོ་བརྡབས་པ་ཡིན་ན་ཀླད་པ་ཨེ་འདྲ་འཛག་ཡོང་ཡ་གཅིག་ལ་ཡ། ད་གཅོད་ཟེར་ལབ་པ་ཡིན་ན་འདི་ཏག་ཏག་ཅིག་བསྡད་ཀྱི་རེད་བསམ་གྱི་འདུག་ཀླད་པ་འཛག་ཡག་གི་གནས་སྟངས་བྱུང་ན་མི་དེ་ཤི་ཚར་གྱི་རེད། དེ་ན་བུན་བུ་མོ་སྤྲད་བྱས་དྲག་ཡག་དེ་འདྲའི་གི་དེའི་གནས་སྟངས་ཅིག་ངས་ཁྱོན་དུ་མཐོང་གི་མི་འདུག་ད་ཡིན་ན་ཡང་གོ་བ་ག་འདྲ་ཅིག་ལེན་ན་ཡག་པོ་ཡོད་རེད་ཞུས་པ་ཡིན་ན། དེ་འདྲ་ང་ཚོ་ཀླད་པའི་གི་ནང་ལ་ཡ། ཀླད་པའི་གི་ནང་ལོགས་དང་ཀླད་པའི་གི་ཕྱི་ལོགས་ལ་ཀླད་པའི་རྒྱ་དར་ཟེར་གྱི་རེད་བ། ང་ཚོ་ཡིན་པ་ཡིན་ན། ཡང་ན་མེ་ནིན་ཇིས་ལབ་ཀྱི་འདུག་བ། ཨིན་ཇི་ནང་མེ་ནིན་ཇིས། དེ་འདྲ་ཌུ་ར་མེ་ཊར། ཨ་ནི་ཨེ་རག་ནོའིཌ་མེ་ཊར་ཨེན་ཌི་ཕི་ཡ་མེ་ཊར་ཟེར་ན་ནི་འདི་གསུམ་ཡོད་རེད། ལེ་ཡར་གསུམ། ང་ཚོའི་ཀབ་ལི་གི་འོག་དེ་ལ། མགོའི་ཀབ་ལི་གི་འོག་དེ་ལ་ཀླད་པ་ལ་མ་འགྲོ་བ་ལ་པགས་པ་འདྲ་བོ་ཀྲབ་ཀྲབ་ཅིག་གསུམ་ཡོད་རེད། དེ་ཚོ་ལ་ཡང་མེ་ནིན་ཇིས་ལབ་ཀྱི་འདུག་བ། མེ་ནིན་ཇའི་ཊིས་ཟེར་ཡ་ན་ཚ་ཅིག་དེ་གའི་པགས་པ་དེ་ལ་གཉན་ཁ་བརྒྱབ་པ་ཡིན་ན། དེ་ལ་མེ་ནིན་ཇའི་ཊིས་ལབ་ཀྱི་འདུག་བ། འོ་ད་མེ་ནིན་ཇིས་ཟེར་ཡ་དེའི་ནང་ལོགས་ནས་ལྷག་པར་དུ་ཌུ་ར་མེ་ཊར་ཟེར་ཡ་དེའི་ནང་ལ། ཌུ་ར་མེ་ཊར་ཟེར་ཡ་ཞིག་འདུག་བ། ཌུ་ར་མེ་ཊར་ཟེར་ཡ་དེའི་ནང་ལ་ཡ་སེ་རི་བྷ་རལ་སི་པའི་ནལ་ཕུ་ལུའིཌ་ཟེར་ཡ་ཅིག་ཡོད་རེད། ད་སེ་རི་བྷ་རལ་སི་པའི་ནལ་ཕུ་ལུའིཌ་རེད། སེ་རི་བྷ་རལ་དེ་སུ། སེ་རི་བྷ་རལ་སི་པའི་ནལ། སེ་རི་བྷ་རལ་སི་པའི་ནལ་ཕུ་ལུའིཌ་རེད་འདུག་བ། CSF དེ་སུ་འདུག་བ། མང་པོ་ཅིག་CSF ལབ་བསྡད་ཡོད་རེད། དེ་ང་ཚོ་གི་ཀླད་པ་དང་ཀླད་པའི་གི་ཕྱིའི་རྒྱ་དར་དེའི་བར་མཚམས་ལ་རྒྱུག་བསྡད་པའི་གི་ཆུ་ཅིག་རེད། ཆུ་ཕུ་ལུའིཌ་ཟེར་དུས་ཙམ་པ་ང་ཚོ་ཧ་གོ་གི་ཆུ་བརླན་གཤེར་གྱི་རིགས་ཅིག་རེད། དེ་ཀླད་པ་སྲུང་སྐྱོབ་བྱེད་ཡག་ཆེད་དུ་རེད་ད། འདིའི་སེ་རི་བྷ་རལ་སི་པའི་ནལ་ཕུ་ལུའིཌ་ཟེར་ཡ་འདི་དེ་འདྲ་ང་ཚོ་ཁེ་རེ་ནི་ཡལ་སེ་ཀྲལ་ཐེ་ར་པི་ཟེར་གྱི་འདུག་བ། མགོ་ལ་ཡང་མ་སཱཇ་བྱེད་ཡ་དང་། ཨ་ནི་གཞུག་ཆུང་དེ་ལ་མ་སཱཇ་བྱེད་ཡ་དང་། དེ་འདྲས་ཀྱི་ཡང་ཊེག་ནིག་ཅིག་ཡོད་རེད། དེའི་ནང་ལ་སེ་རི་བྷ་རལ་སི་པའི་ནལ་ཕུ་ལུའིཌ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། གལ་སྲིད་ང་ཚོ་ཀླད་པའི་གི་ནང་ལ་ཡོད་པའི་སེ་རི་བྷ་རལ་སི་པའི་ནལ་ཕུ་ལུའིཌ་ཟེར་ཡ་འདི་ཨ་ནི་དོ་སྙོམས་པོ་མེད་པ་ཡིན་ན། དེ་ཨ་ནི་ང་ཚོ་ཡ་མེད་ཀྱི་ན་ཚ་སླེབས་ཡ་རེད། སི་ཊེ་རེ་སི་ཧེ་ཌེག་ལབ་ཀྱི་འདུག་བ། སི་ཊེ་རེ་སི་སླེབས་ཡོང་པའི་སྐབས་སི་ཊེ་རེ་སི་ལབ་དུས་དེ་སེམས་མ་སྐྱིད་པ་དང་གནོན་ཤུགས་དང་དེ་འདྲ་སླེབས་དུས་མགོ་ན་ཡོང་ཡ་རེད། ཨམ་ཅོག་ནང་ལ་རིང་གིང་ཨིར་སི་ལབ་ཀྱི་འདུག་ཨམ་ཅོག་ནང་ལ་སྐད་རྒྱག་ཡ་རེད། ད་ག་ནང་བཞིན་ཡ་མེད་ཀྱི་འདྲ་མ་འདྲ་ན་ཚ་འདྲ་མ་འདྲ་ན་ཡ་རེད། ད་ག་ནང་བཞིན་ང་ཚོ་ག་རེ་ཟེར་དགོས་རེད། གཉིད་མ་ཁུག་པ་ཨིན་སོམ་ནི་ཡ་ཟེར་གྱི་འདུག་དེ་འདྲའི་ཆགས་ཡ་རེད། ད་ག་ནང་བཞིན་ང་ཚོ་བེ་ལེན་སི་བརྟན་པོ་མེད་པ། གཟུགས་པོ་དེ་ཁ་ཤས་ལབ་ཀྱི་འདུག་ཨེམ་ཆི་ལ་ང་ཡོམ་ཡོམ་ཡོམ་རི་འགྲོ་རི་འགྲོ་བྱེད་ཀྱི་འདུག་ཁྲག་ཤེད་ད་ནི་ཁྲག་ཤེད་ནི་མི་འདུག་ག་གུ་ཅིག་མི་འདུག་སྐབས་རེ་སྐབས་རེ་གཟུགས་པོ་དེ་གོམ་པ་རྒྱག་དུས་རི་འགྲོ་རི་འགྲོ་བྱེད་ཀྱི་འདུག་ཟེར། སེ་རི་བྷ་རལ་སི་པའི་ནལ་ཕུ་ལུའིཌ་ཟེར་ཡ་དེ་བེ་ལེན་སི་མེད་པ་ཡིན་ན། འདིའི་ན་ཚ་མང་པོ་ཞེ་པོ་ཅིག་ཁྲིད་ཡོང་གི་རེད། ལྷག་པར་དུ་རིགས་གཅིག་ལ་ཡ། མི་སྒེར་གྱི་ང་ཚོ་གཞུ་གུ་ཟེར་གྱི་རེད་བ། མིའི་གཞུ་གུ་སྐྱེ་ས་མི་སྒེར་ལ་རེད་བ། སེ་ཀྲམ་ཟེར་གྱི་འདུག་བ། ཨིན་ཇི་ནང་ལ་གཞུ་གུ་ཆུང་ཟེར་གྱི་རེད་བ། ང་ཚོ་གཞུ་གུ་ཆུང་། ཤུགས་འབྱུང་ཡོད་སའི་ཁ་ཐུག་དེ་ལ་ཡ་དེ་འདྲ་ཌུ་ར་མེ་ཊར་ཟེར། ཌུ་ར་ཊུབ་ཟེར་ཡ་དེ་མགོ་ནས་བྱས་མཇིང་པ་ལ་འགྲོ། མཇིང་པའི་ཁ་ཐུག་དེ་ནས་C2་ཟེར་ཡ་ཅིག་ཡོད་རེད། C2་ཟེར་དུས་ཙམ་པ་ད་ང་ཚོ་གི་མཇིང་ཚིགས་གཉིས་པ་དེ་རེད། དེ་ནས་མཐུད་བརྒྱབ་ནས་ཨ་ནི་དེའི་ནང་ལ་མར་ཕྱིན་བྱས་རྒྱུངས་པའི་གི་ནང་ལ་མར་ཕྱིན་བྱས་མི་གི་གཞུག་གུ་བར་དུ་འགྲོ་གི་ཡོད་རེད། དེའི་ནང་གི་ཆུ་དེ་བེ་ལེན་སི་མེད་པ་ཡིན་ན། ཨ་ནི་ང་ཚོ་ག་ཚོད་རེད། ཡ་མེད་ཀྱི་ན་ཚ་ན་ཡ། ལྟག་ཁུང་མཇིང་པ་ན་ཡོང་ཡ་ན་ཚ་ན་ཡ། གཟུགས་པོ་ལ་བེ་ལེན་སི་ཡག་པོ་མེད་པ་ཆགས་འགྲོ་ཡ། ཨ་ནི་ཅིག་ག་ཚོད་རེད། སེམས་ནང་ལ་དངངས་སྐྲག་ཞེད་སྣང་གཉིད་མ་ཁུག་པ། ཨམ་ཅོག་ལ་སྐད་རྒྱག་ཡ་སོགས་པ་ན་ཚ་འདྲ་མང་པོ་ཡོང་གི་རེད་ཟེར་ནས། འདི་དཔེར་ན་ཁེ་རེ་ནི་ཡལ་སེ་ཀྲལ་ཐེ་ར་པི་ཟེར་ཞིག་འདུག་བ། དེ་ན་ངས་འདི་ང་འདི་ཁེ་རེ་ནི་ཡལ་སེ་ཀྲལ་འདིའི་ཐོག་ལ་ཡ་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན། ད་ཁ་སང་ཁེ་ཉིན་ང་དེ་ཡིག་ཚད་བཏང་ཚང་མ་འདུག་ཟེར་ནས་ཚར་སོང་། བྱས་ཙང་ད་དེ་འདྲའི་ངེད་ཀྱི་པེ་རེག་ཊིས་ནང་དེ་འདྲའི་ངེད་ཀྱི་སྨན་བཅོས་ཀྱི་དེའི་ནང་ལ་ཡ། དེ་འདྲའི་ངེད་ཀྱི་ང་ཚོ་སྐུ་ཉིད་ཁང་སྨན་བཅོས་ནང་ལ་ཁེ་རེ་ནི་ཡལ་སེ་ཀྲལ་ཐེ་ར་པི་དེ་ད་བླུག་ཡག་འདུག་ཟེར་ནས་འཆར་གཞི་བཏིང་བསྡད་ཀྱི་ཡོད་ངས། བྱས་ཙང་དེ་རིང་ཁྱེད་རང་དེ་ཏག་ཏག་འདི་དྲི་བ་དེ་གང་ཏག་ཏག་སླེབས་སོང་བ། འདི་ད་གཙོ་བོ་གཅིག་ག་རེ་ཟེར་ན་མགོ་ལ་ཡ། མ་སཱཇ་རང་མ་རེད། ད་མ་སཱཇ་ནང་ན་ཡང་ཤུགས་ཆེན་པོ་འདུག་ཟེར་བ་འདི་མ་རེད། ཁེ་རེ་ནི་ཡལ་སེ་ཀྲལ་ཐེ་ར་པི་ཟེར་ཡ་དེ་ཁོ་རང་གི་ཐབས་ལམ་གཞན་པ་ཞིག་ཡོད་རེད། འདི་ག་རེ་ཟེར་ན་ཨོ་ཊོ་ནོ་མིག་ནར་ཝ་སི་སི་ཊེམ་ཟེར་གྱི་འདུག་བ། ང་ཚོ་ནར་ཝ་སི་སི་ཊེམ་དབང་རྩ་ལ་རིགས་གཉིས་ཡོད་རེད། འདིའི་ནང་ལོགས་ནས་ཨོ་ཊོ་ནོ་མིག་ནར་ཝ་སི་སི་ཊེམ་ཟེར་ཡ་འདི་གཟུགས་པོའི་སྒང་ལ་རང་ཆས་སུ་ཡོད་པའི་རྩ་གི་ག་ཟེར་རེད། དབང་རྩའི་གི་བྱེད་ལས་ཅིག་ཡོད་རེད། འདིའི་ཐོག་ལ་ཡ་ད་ཕན་ཐོགས་ཡོང་ཡ་རེད། ལྷག་པར་དུ་སེ་རི་བྷ་རོ་སི་པའི་ནལ་ཕུ་ལུའིཌ་ཟེར་ཡ་འདི་ཆུ་འདི་བེ་ལེན་སི་བཟོ་ཡ་རེད། འདི་བེ་ལེན་སི་བཟོས་པའི་ཐོག་ནས་ཨ་ནི་མི་གཉིད་ཡག་པོ་ཁུག་ཡ་རེད། ཨམ་ཅོག་ནང་ལ་སྐད་མ་རྒྱག་ཡ་རེད། ཨ་ནི་སའི་ནོ་སི་ཡ་མེད་ཀྱི་ན་ཚ་དང་དེ་འདྲ་ལ་ཕན་ཡ་རེད། ལྷག་པར་དུ་སི་ཊེ་རེ་སི་མང་པོ་ཡོད་དེ་གི་སི་ཊེ་རེ་སི་རྐྱེན་བྱས་བྱས་མགོ་ན་བསྡད་མཁན། འོ་ད་དེ་ཚོ་ལ་ཕན་ཡག་གི་ཐབས་ལམ་དེ་འདྲ་རེད། ད་འདི་ག་དུས་ཡོང་གི་རེད། དཔེར་ན་སེ་རི་བྷ་རོ་སི་པའི་ནལ་ཕུ་ལུའིཌ་ཟེར་ཡ་དེ་བླུགས་པ་དེ་ཆུ་དེ་འཛག་པ་དེ་ག་དུས་ཡོང་གི་རེད་ཟེར་ན། དཔེར་ན་རྣམ་པ་ཚོ་མང་པོ་ཅིག་ལ་ཡ་ཀླད་པ་ལ་བརྟག་དཔྱད་བྱེད་པའི་སྐབས་དུ། རྒྱུངས་པ་ལ་བརྟག་དཔྱད་བྱེད་པའི་སྐབས་དུ། སྐེད་པའི་གི་གསེང་ནས་ཁབ་བརྒྱབ་བྱས་རྒྱུངས་པའི་གི་ནང་ཆུ་ཅིག་འཐེན་ཡ་ཡོད་རེད། ཕྱི་རྒྱལ་གི་དེ་ཁབ་རྒྱག་ཡ་དེ་ལན་གསུམ་ཙམ་ཞིག་མ་གཏོགས་རྒྱབ་ཆོག་གི་མ་རེད། ལྔ་དྲུག་བདུན་བརྒྱད་དེ་གའི་ཆུ་དེ་འཐེན་མ་ཐུབ་ནས་ཡང་སེ་ཡང་སེ་བརྒྱབ་པ་ཡིན་ན་ཌུ་ར་མེ་ཊར་ཟེར་ཡ་དེ་ཨི་ཁུང་ཕིག་ནས་དེ་ནས་ཨ་ནི་སྐྱོན་བྱས་བྱས་ཆུ་དེ་མར་འཛག་པ་དང་དེ་འདྲ་ཡོང་སྲིད་ཀྱི་རེད། ད་ག་ནང་བཞིན་ཀླད་པའི་ནང་ལོགས་ནས་དེ་འདྲ་ཌུ་ར་མེ་ཊར་ཟེར་ཡ་དེ་ལ་སྐྱོན་ཤོར་བ་ཡིན་ན། ཌུ་ར་མེ་ཊར་ཟེར་ཡ་ཞིག་འདུག་བ། དེ་ནས་སྐྱོན་ཤོར་བ་ཡིན་ན་ཨ་ནི་དེའི་ནང་གི་སེ་རི་བྷ་རོ་སི་པའི་ནལ་ཕུ་ལུའིཌ་ཟེར་ཡ་དེ་ཕྱི་ལ་མར་འཛག་ཡོང་པ་དང་དེ་འདྲ་ཡོང་བ་ཡིན་ན་ཨ་ནི་མགོ་ན་ཡ་དང་། ཨ་ནི་ད་ག་ནང་བཞིན་དེ་མང་པོ་བླུགས་པ་ཡིན་ན་ཀླད་པའི་གི་པྲོ་ཊེག་ཤན་ཟེར་གྱི་རེད་བ། ཀླད་པ་སྲུང་སྐྱོབ་བྱེད་ཡ་དང་དེ་འདྲའི་གི་དཀའ་ངལ་འཕྲད་ཡ་གི་ད་གཞི་རྩ་མང་པོ་ཡོད་བསྡད་པ་ཡིན་དུས། ད་དེ་འདྲའི་གི་བཟོ་འདྲ་དེ་འདྲ་ལ་ཡ་ད་དཔེར་ན་ན་བུན་བུ་མོ། ན་བུན་བུ་མོ་ཟེར་གྱི་འདུག་བ། ད་དེ་འདྲ་སི་ནེལ་ལབ་ཀྱི་འདུག་བ། སི་ནེལ་དང་དེ་འདྲའི་གི་འདི་ཁོ་སི་ནེལ་ཟེར་ཡ་དེ་དེ་འདྲ་པོ་རེ་ཞིག་འདུག་བ། ཁོ་ཆུ་ཡོད་པ་འདྲ་པོ་ཞིག་འདྲ་པོ་འདྲ་པོ་འདྲ་པོ་ཞིག་འདུག་བ། དེ་ཚོ་གི་དེ་ལ་ཕན་གྱི་རེད་ཟེར་ཡ་ཅིག་ལ་ཡ་ད་ང་ཚོས་གོ་བ་ལེན་བཞག་པ་ཡིན་ན་མ་གཏོགས། ཐད་ཀར་ན་བུན་བུ་མོའི་ཀླད་པ་འཛག་པ་བཅོས་ཟེར་དུས་ཙམ་པ་དེ་ནི་སྨུག་པའི་འབུ་ཟས་པ་ཡིན་ན་ཀླད་པ་འདི་མར་འཛག་ཡོང་མཁན་དེ་འདྲ་ཕན་གྱི་རེད་ཟེར་ལབ་པ་ཡིན་ན། ཀླད་པ་འཛག་ཚར་བའི་དུས་ཚོད་སླེབས་དུས་མི་ཤི་ཚར་རེད་ད། བྱེད་དུས་ཙམ་པ་ད་སྨན་གྱི་སློབ་ཕྲུག་འདྲ་པོ་ཅིག་ཡིན་ན། ངས་བྱས་པ་ཡིན་ན་དེ་འདྲ་སེ་རི་བྷ་རོ་སི་པའི་ནལ་ཕུ་ལུའིཌ་ཟེར་ཡ་འདི་སྐབས་རེ་སྐབས་རེ་འཛག་པ་དང་། སྐབས་རེ་སྐབས་རེ་ཀླད་པའི་ནང་ལ་ཚད་དང་ལྡན་པ་མ་འདང་བ་དང་། སྐབས་རེ་མང་དྲགས་པ། སེ་རི་བྷ་རོ་སི་པའི་ནལ་ཕུ་ལུའིཌ་དེ་མང་དྲགས་པ་ཡིན་ན་ཡང་ག་རེ་ཡོང་གི་རེད་ཟེར་ན་ཊེན་ཤན་ཧེ་ཌེག། མགོའི་སྒང་ལ་ཡ་ལྗིད་པོ་ལྗིད་པོ་ཆགས་ཡོང་ཡ་དང་། མགོ་ན་ཡོང་ཡ་དང་། ཡང་ཡང་ན་ཡོང་ཡ་དང་། དེ་འདྲའི་མང་པོ་ཡོང་གི་ཡོད་རེད་པ། ལྷག་པར་དུ་མེ་ནིན་ཇའི་ཊིས་ཟེར་ཡ་དང་དེ་ཚོའི་རིགས་དེ་ཚོ་ན་བ་ཡིན་ན་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་པ། ད་དེ་འདྲའི་ཅིག་ལ་གོ་བ་ལེན་བཞག་ན་བསམ། ཨ་ལས་གནས་སྐབས་དེ་འདྲ་ཅིག་འདི་སྨན་གཞུང་གི་ད་སློབ་སྦྱོང་དང་འབྲེལ་བ་ཡོད་པ་རེད། རྣམ་པ་ཚོ་མི་དཀྱུས་མ་མང་པོ་ཅིག་ལ་འབྲེལ་བ་གལ་ཆགས་མི་འདུག་བྱས་ཙང་འདི་རིང་པོ་ཞུ་མི་དགོས་བྱས། འདི་ངའི་བསམ་ཚུལ་རང་ཡིན། དེ་ནས་ཁྱེད་རང་གིས་ཡང་བསྐྱར་ཅིག་དྲིས་ཤག་སྨན་གཞུང་དང་འབྲེལ་བ་ཡོད་པ་ད་འདི་ཞུ་མི་དགོས་བྱས། ཁ་སང་དེ་འདྲ་ང་འདི་ལྟ་བསྡད་མཁན་མང་ཆེ་ཅིག་སྨན་གྱི་སློབ་ཕྲུག་མིན་དུས། དེ་དུས་ཚོད་འཕྲོ་བརླག་མང་པོ་ཞིག་བཏང་བཞག་ན་ཡང་ཏག་ཏག་འགྲིག་མི་འདུག་ད་ངས་སྤྱི་ཡོངས་ཀྱི་མང་ཚོགས་དཀྱུས་མ་ལ་ཡང་འཕྲོད་བསྟེན་ཕན་ཐོགས་ཡ་མང་ཆེ་ཅིག་ཞུས་ན་གང་མི་འགྲོ་བསམ་བྱུང་། ད་དེ་ནས་ག་རེ་ཡིན་ན་ཁྲག་སྐྲན་རྙིང་པ་གསོ་བ་སླ་ཞེས་བརྗོད་ཟེར་ན་ག་རེ་ཟེར་དགོས་རེད་གསུངས་ན་ཅིག་གསུངས་ཤག་དེ་སྒང་ལ་ངས་དམིགས་བསལ་ཞུ་མི་དགོས་བྱས་བཞག་གི་ཡིན་རེད་པ། དེ་གཅིག་བྱས། ད་དེ་ནས་བསྟན་འཛིན་ཉི་མ་ལགས་ཀྱིས་དེ་འདྲ་སི་ལི་པིང་ལེག་སི་ལབ་ཡ་གི་ན་ཚ་ཞིག་ཡོང་གི་འདུག་སྐབས་རེ་སྐབས་རེ་རྩེད་མོ་རྩེ་བསྡད་མཁན་ད་དེ་ཐོབ་རྒྱག་ཁོབ་རྒྱག་ལ་རྐང་པ་དེ་ཚོ་སྦིར་འགྲོ་ཡ་དང་རྐང་པ་ཚོར་བ་མེད་པ་ཆགས་འགྲོ་ཡ། ཨ་ནི་ཡང་ཡུན་ཙམ་ཅིག་ལ་ཡང་ལམ་སང་ཁོ་ཚོར་བ་སླེབས་ཡོང་ཡ་དེ་འདྲ་ཡོང་གི་འདུག་དེ་ན་ཚ་ག་རེ་རེད་ཟེར་གསུངས་ཤག་ད་དེ་ཁྱེད་རང་གི་ལན་རྒྱབ་པ་རོགས་ཞིག་འདུག་གང་ལ་ངས་ཟེར་བ་ཡིན་ན་འདི་nervous system disorder དབང་རྩ་གི་རྩ་དཀར་གྱི་ན་ཚ་དེ་ཚོ་ཕལ་ཆེར་ལ་དེ་འདྲ་ཡོང་གི་རེད། རྣམ་པ་ཚོ་གལ་སྲིད་རྐང་པ་སྦིར་འགྲོ་གི་འདུག་ལག་པ་སྦིར་འགྲོ་གི་འདུག་སྐབས་རེ་སྐབས་རེ་རྐང་པ་གྲང་མོ་ཆགས་འགྲོ་གི་འདུག་སྐབས་རེ་སྐབས་རེ་རྐང་པ་ལ་ཚ་རྒྱུག་རྒྱབ་ཡོང་གི་འདུག་སྐབས་རེ་སྐབས་རེ་དཔེ་ཟུག་ཤུགས་ཆེན་པོ་རྒྱབ་ཡོང་གི་འདུག་སྐབས་རེ་སྐབས་རེ་འཁྱག་མཁན་འདྲ་པོ། ཚ་ཤ་རྒྱག་མཁན་འདྲ་པོ། ཟ་འཕྲུག་ལངས་མཁན་འདྲ་པོ་མ་དེ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ཟེར་ཡག་གི་དེ་འདྲས་ཀྱི་གནས་སྟངས་དེ་འདྲས་ཡོད་པ་ཡིན་ན། ཕལ་ཆེར་ཅིག་nervous system རྩ་དཀར་དང་འབྲེལ་བ་ཡོད་བསྡད་པ་དེ་གསལ་པོ་ཞེ་པོ་ཅིག་རེད། འདི་རྒྱུ་མཚན་ག་རེ་བྱས་ནས་རེད་ཞུས་པ་ཡིན་ན། རྩ་དཀར་ཟེར་ཡ་འདི་ང་ཚོའི་ཚོར་བ་ལེན་ཡ་རེད། ཚོར་བ་ལེན་ཡ། ཚོར་བ་ཟེར་བ་ཡིན་ན་སེན་སེ་ཤན་ཟེར་གྱི་འདུག་པ། དཔེར་ན་ངའི་ལག་པ་ལ་འདུག་བྱས་སོང་ན་ང་མིག་མ་བལྟས་ནས་མིག་བཙུམ་ནས་འདུག་བྱས་པ་ཡིན་ན་ངའི་ཀླད་པའི་ནང་ཧ་གོ་གི་འདུག་པ། མི་གཅིག་གིས་དེ་ལག་པ་ཕུར་ཕུར་བཏང་གི་འདུག་ཟེར་བ། ད་འདུག་ཕུར་ཕུར་བཏང་དུས་ཚོར་བ་དེ་མ་འདྲ་འདུག་པ། འདུག་མར་མནན་བཞག་ན་ཚོར་བ་དེ་མ་འདྲ་འདུག་པ། གཞུས་བཞག་ན་ཚོར་བ་མ་འདྲ་འདུག་པ། སེམས་ཐོག་བརྒྱབ་བཞག་ན་ཚོར་བ་མ་འདྲ་འདུག་པ། མཁྱེན་སོང་། དེ་ཡིན་དུས་ཙམ་པ་ང་ཚོ་རྩ་དཀར་གྱི་བྱེད་ལས་ཟེར་ཡ་དེ་nerve receptors། འདི་གི་ང་ཚོ་པགས་པའི་སྒང་ལ་nerve receptor སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་རེད། དེའི་ནང་ནས་nerve receptor དེ་ཚོ་ཚང་མ་གི་ལས་ཀ་དེ་ལོགས་ཀ་རེད། Tactile ཟེར་ཡ་དེ་འདྲ་རེད། Pressure ཟེར་ཡ་དེ་འདྲ་རེད། དེ་འདྲ་མང་པོ་ཡོད་རེད། Nerve receptor ཟེར་ཡ་དེ་དབང་རྩའི་གི་ཚོར་བ་ལེན་ཡ་དེ་ཚོར་བ་རིགས་འདྲ་མ་འདྲ་མང་པོ་ཡོད་རེད་བ། ཤབ་ཇུ་བརྒྱབ་ན་ཚོར་བ་མ་འདྲ་རེད་བ། འདུག་བྱས་ན་མ་འདྲ་རེད་བ། དེ་འདྲ་བྱས་ན་ཟབ་ར་ལངས་ཀྱི་འདུག་བ། འོ་འདི་ནང་བཞིན་ཚོར་བ་མ་འདྲ་ལ་ཚོར་བ་མ་འདྲ་གི་ཚོར་བ་ལེན་ཡ་གི་དབང་རྩ་གི་བྱེད་ལས་དེ་ཆ་ཚང་ལོགས་ཀ་ཡིན་དུས། དབང་རྩ་ལ་དཀའ་ངལ་འཕྲད་སོང་ན་ཨ་ནི་དེ་འདྲའི་ཚོར་བ་འདྲ་མ་འདྲ། སྐབས་རེ་འབེར་བསྡད་པའི་ཚོར་བ། སྐབས་རེ་གྲང་མོ་ཆགས་བསྡད་པའི་ཚོར་བ། ལག་པ་འཆང་ན་ཚ་པོ་རེད། ཡིན་ནའི་ཁྱེད་རང་ཚོར་བ་ལ་དཔེ་རྐང་པ་གྲང་མོ་ཆགས་བསྡད་པའི་ཚོར་བ་རེད་བ། སྐབས་རེ་སྐབས་རེ་རྐང་པ་རྦད་དེ་འབེར་ནས་ཚོར་བ་ཁྱོན་ནས་མེད་པ་ཆགས་བསྡད་ཀྱི་རེད་བ། འདི་འདྲའི་མང་པོ་ཅིག་ཡོང་གི་རེད། དེ་ཚོ་ཕལ་ཆེར་གྱི་དབང་རྩ་དང་འབྲེལ་བ་ཡོད་པ། རྩ་དཀར་དང་འབྲེལ་བ་ཡོད་པ། ཡང་ན་nervous system disorder ཟེར་བ་དེ་འབྲེལ་བ་ཡོད་པ། ད་རྐང་པ་ལ་ག་རེ་བྱས་ནས་ཆགས་ཀྱི་འདུག་ཟེར་ན། གལ་ཆེ་ཤོས་གཅིག་དེ་སྐེད་པའི་གི་རྩ་ལ་ལྟ་ཡ་དེ་གལ་ཆེན་པོ་རེད། གལ་སྲིད་རྐང་པ་ལ་དེ་འདྲ་ཡོང་གི་ཡོད་ན། ཕལ་ཆེར་གཅིག་ལ་sciatic nerve བརྒྱུད་ནས་སྐེད་པའི་གི་རྩ་དེ་L4, L5, S1 དེ་གས་ལ་ཡ་ཨ་ནི་nerve impingement ཟེར་གྱི་འདུག་བ། ཡང་ན་sciatica ཟེར་གྱི་འདུག་བ། དེ་འདྲས་ཀྱི་རྐྱེན་བྱས་བྱས་དབང་རྩ་དེ་སྐེད་པའི་གི་བར་མཚམས་ལ་འདི་སྐེད་པའི་དེ་འདྲ་L4, L5, S1 དེའི་ཁ་ཐུག་ནས་བཙིར་ནས་nerve impingement ཟེར་བ་བཙིར་ནས་ཨ་ནི་འདི་གི་དབང་རྩའི་གི་བྱེད་ལས་དེ་འགྲོ་མ་ཐུབ་ནས་ཨ་ནི་རྐང་པ་ལ་དེ་འདྲ་ཡོང་བསྡད་ཀྱི་རིགས་མང་པོ་ཡོང་གི་རེད། ཁ་ཤས་ཅིག་ལ་piriformis syndrome ལབ་ཡོང་དུས་རྐུབ་ཀྱི་muscle དེའི་སྒང་ནས་muscle གཉིས་ཀྱི་གསེང་ལ་རྩ་དེ་བཙིར་བྱས་ཨ་ནི་རྐང་པའི་གི་དེའི་སྒང་ན་ནས་འགྲོ་ཐུབ་མ་ཐུབ་ཀྱི་མང་པོ་ཡོང་གི་རེད། རིགས་གཅིག་ལ་ག་རེ་ཟེར་བ་ན་ཡང་diabetes ཡོད་པ་ཡིན་ན། ན་ཚ་གཅིན་པ་མངར་འགྱུར་གྱི་ན་ཚ་ཡོད་པ་ཡིན་ན་diabetic neuropathic ཟེར་གྱི་འདུག་བ། Diabetic neuropathic ལབ་ཡོང་དུས་གཅིན་པ་མངར་འགྱུར་གྱི་ན་ཚ་དེ་རྒྱུན་རིང་པོ་ཆགས་སུ་འདུག་ན་གཅིན་པ་མངར་འགྱུར་གྱི་ན་ཚ་དེ་གི་རྐྱེན་བྱས་བྱས་ཨ་ནི་དབང་རྩའི་གི་ཕྱི་དེ་ལ་ཡ་དེ་ས་ད་ངས་ཐ་སྙད་དེ་བརྗེད་སོང་། ང་ཚོའི་རྩ་དཀར་ལ་ཡ་རིམ་པ་མང་པོ་ཡོད་རེད། འདུག་སེ་རྒྱུ་མ་ནང་བཞིན་བྱས་རིམ་པ་བཙོང་པགས་པ་ཞུས་པ་ནང་བཞིན་མང་པོ་ཡོད་རེད། དེའི་ནང་ནས་ཕྱི་ལོགས་ཀྱི་དེ་ངས་མིང་དེ་ཅིག་ཟེར་གོ་དེ་སྐབས་རེ་སྐབས་རེ་བརྗེད་འགྲོ་གི་འདུག་འདི་damage བཟོ་གི་ཡོད་རེད། གཅིན་པ་མངར་འགྱུར་གྱི་ན་ཚ་དེ་གིས། འདི་ཆགས་སུ་འདུག་ན་ཨ་ནི་དེའི་རྐྱེན་བྱས་བྱས་ཨ་ནི་རྐང་པ་ལག་པ་མཐིལ་ལ་ཡ་ཚབ་ཤ་བརྒྱབ་ཡོང་ཡ། རྐང་པ་ལག་པ་མཐིལ་ལ་ཚ་རྒྱུག་བརྒྱབ་ཡོང་ཡ། ཚ་པོ་ཆགས་ཡོང་ཡ། ཨ་ནི་སྐབས་རེ་སྐབས་རེ་འབེར་ཡོང་ཡ། སྐབས་རེ་སྐབས་རེ་ཅིག་numbness tingling ལབ་ཀྱི་འདུག་བ། དེ་འདྲས་ཡོང་ཡ། སྐབས་རེ་སྐབས་རེ་ཨ་ནི་ཟ་པོ། ཟ་པོ་ཟེར་གྱི་འདུག་བ། ང་ཚོ་བོད་ལ་ཡིན་ན་རྩྭ་སྔོན་པོ་ཞིག་འདུག་བ། ཐུག་པ་ཁོལ་ཡ་ཟ་པོ་ཞུས་ན་ག་འདྲ་ཟེར་གྱི་འདུག་དེ་འདྲས་འདྲ་བོ་ཚ་ཡ། སྐབས་རེ་རྦད་དེ་ཚོར་བ་མེད་པ་ཆགས་རེད། སྐབས་རེ་གྲང་མོ་ཆགས་འགྲོ། འདྲ་མ་འདྲ་ཡོང་གི་རེད། དེ་ཚོ་ཕལ་ཆེར་གྱི་དབང་རྩ་དང་འབྲེལ་བ་ཡོད་རེད། ག་རེ་བྱས་ནས་ན་ཟུག་འདྲ་མ་འདྲ་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། དབང་རྩ་ཁོ་རང་ལ་ཡང་nerve receptor འདྲ་མ་འདྲ་ཡོང་དུས་ཙམ་པ་དེ་གའི་གང་ཚང་གི་ད་གང་ལྟར་ཁོའི་མི་སྒེར་ལ་ཡང་signal ཟེར་བ་དེ་ལེན་ཡག་དེ་འདྲ་མ་འདྲ་ཅིག་ལེན་ཡོང་གི་ཡོད་དུས་ཚོར་བ་དེ་ཡོང་གི་ཡོད་རེད། བྱས་ཙང་དེ་ཁྱེད་རང་གི་གལ་ཆེ་ཤོས་དེ་ད་དབང་རྩའི་གི་གལ་སྲིད་དཀའ་ངལ་ཆེན་པོ་ཡོད་པ་ཡིན་ན་དབང་རྩ་དང་འབྲེལ་བ་ཡོད་པའི་ཨེམ་ཆི་ལ་བསྟེན་པ་ཡིན་ན་དེ་གནད་འགག་ཆེ་ཅིག་ཆགས་ཀྱི་ཡོད་རེད། དབང་རྩ་དང་འབྲེལ་བ་ཡོད་པའི་གི་ན་ཚ་ཞིག་འདུག་ཆགས་ཡོང་གི་ཡོད་རེད། ད་རྐྱེན་ག་རེ་ཆགས་ཡོད་མེད་འདི་བརྟག་དཔྱད་བྱས་ན་མ་གཏོགས་ཧ་གོ་མ་རེད་པ། རེད་པ། འོ་དེ་འདྲས་ཅིག་ནམ་ཁྱེད་ལ་ཞུ་ཡ་བྱས། ད་དེ་ནས་ང་ཚོ་མོ་ལ་ཨ་སྟག་གི་དྲི་བ་དེ་ནི་རྐང་པ་རེ་མ་བཅོས་བཅོས་བཅོས་ན་བུ་མོ་ད་ཕལ་ཆེར་དྲི་བ་ཕལ་ཆེར་དེ་འདྲས་དེ་འདྲས་ཅིག་དྲིས། ད་དེ་འདྲ་ངས་འདི་ནས་དྲི་བ་ཕལ་ཆེར་གཅིག་གཉིས་ཤིག་མེད་འགྲོ། འདིར་མ་དྲི་བ་ཡོད་པ་དེ་ཡིན་ན། རྣམ་པ་ཚོས་འདིར་མ་དྲི་བ་ཡོད་པ་ཡིན་ན། So what is your opinion regarding to རིག་འཛིན་རྡོ་རྗེ་ལགས་ཀྱིས་ད་དེ་regarding China issue ལ་ཡ་ཁྱེད་རང་གི་བསམ་ཚུལ་ག་རེ་ཡོད་པས་ཟེར། ངའི་བསམ་པ་བྱས་པ་ཡིན་ན་ང་རང་ཚོ་བོད་པ་ཅིག་ཡིན་པའི་ངོས་ནས་དང་པོ་observe བྱས་ནས་རེད་བ། སྤྱི་ཡོངས་ཀྱི་འགྱུར་བ་ག་འདྲ་འགྲོ་གི་འདུག་འགྲོ་དགོས་ཡ་རྒྱུ་མཚན་ག་རེ་རེད་འདུག་ག་འདྲས་སེ་འགྲོ་གི་འདུག་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་རེད་བ། ང་ཚོ་སོ་ནམ་ཞིང་པའི་ག་རེ་ཟ་སོ་ནམ་གྲོང་པའི་ག་རེ་ཟ་སོ་ནམ་གྲོང་པའི་ཕ་ལ་ལྟོས་ལ་ཡིན་ན་དེ་འདྲ་གི་གཏམ་དཔེ་ཞིག་ཡོད་རེད། མི་ཚོ་ག་འདྲ་ག་འདྲ་འགྲོ་གི་འདུག་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་འགྱུར་བ་ག་འདྲ་འགྲོ་གི་འདུག་འཛམ་བུ་གླིང་སྤྱི་ཡོངས་ཀྱི་དབང་ཆ་གི་འཐབ་རྩོད་ག་པར་འགྲོ་གི་འདུག་རྒྱུ་མཚན་ག་རེ་བྱས་ནས་རེད་འདུག་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི་འདུག་ང་རང་ཚོ་ཆབ་སྲིད་པ་ཚོ་ཡིན་ནའི་རེད། མི་མང་དཀྱུས་མ་ཚོ་ཡིན་པ་ཡིན་ནའི་རེད། ཤེས་སུ་འདུག་ན། ག་རེ་བྱེད་དགོས་རེད་ཟེར་ཡ་དེ་གཉིས་པ་སླེབས་ཀྱི་རེད། མ་ཤེས་པ་ཡིན་ན་གང་ཡང་མ་ཤེས་པ་བྱས་མགོ་ཏུམ་བརྒྱུད་བྱས་བསྡད་པ་ཡིན་ན། གནའ་སྔ་མོ་ང་རང་ཚོ་མགོ་ཏུམ་བརྒྱུད་ནས་བསྡད་དྲགས་པའི་རྒྱུ་མཚན་ལྟར་ན་གང་ཡང་མ་ཤེས་ནས་གཉིད་ཡར་སངས་མགོ་ཡར་འདུག་ཟེར་དུས་ཚོད་མགོ་ལ་རྒྱུག་པ་གཞུས་ཚར་བ་རེད་ཟེར་ངས་ཁ་སང་ཞུ་གི་འདུག་བ། བྱས་ཙང་ངས་ཀྱི་སྐྱོན་ག་རེ་ཟེར་དོན་དག་རྡོག་རྡོག་ནང་ཁུལ་གྱི་ཆབ་སྲིད་ལ་མགོ་འཁོར་ནས་བསྡད། འཛམ་བུ་གླིང་སྤྱི་ཡོངས་ཀྱི་འགྱུར་བ་ལ་དོ་སྣང་མ་བྱས་པ་བྱས། འཛམ་བུ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་འགྱུར་བ་ག་པར་འགྲོ་གི་འདུག་དེ་དོ་སྣང་མ་བྱས་པ་བྱས། འཛམ་བུ་གླིང་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས་ག་པར་འགྲོ་གི་འདུག་དོ་སྣང་མ་བྱས་པ་བྱས། ནང་ཁུལ་རྐྱང་རྐྱང་མགོ་འཁོར་བསྡད་པ་དེ་ནོར་བ་རེད། གནང་རྒྱུ་མི་འདུག་ཟེར་ནས་ད་ངས་འདི་ཞུ་གི་རེད། སྤྱི་ཡོངས་བལྟས་བསྡད་པ་ཡིན་ན། བལྟས་བལྟས་ད་ཡོད་མཚམས་ཅིག་ལ་ཤེས་ཀྱི་རེད། ངས་སྐབས་རེ་སྐབས་རེ་འདི་བྱེད་ཀྱི་ཡོད་པ། དེང་སང་མི་ཚོ་སྒོར་གཞས་མང་པོ་འཁྲབ་བསྡད་ཀྱི་འདུག་བ། ཨ་ནི་ཤེས་ཀྱི་མེད། ཁྱོན་ནས་འཁྲབ་སྟངས་ཤེས་ཀྱི་མེད། ཨ་ནི་སྐབས་རེ་སྐབས་རེ་ནང་ལ་ཁོང་ཚོས་ནང་མི་དང་ཁོང་ཚོ་དེ་འདྲ་བཀའ་ལྟ་ཡ་དགའ་པོ་འདུག་སི་ཀྲིན་དེ་སྒང་ལ་བལྟས་བསྡད་རེད་བ། འདུག་སི་ཀྲིན་ཆེན་པོ་ཡོད་རེད། ང་ཊི་ཝི་དེ་ཆེན་པོ་ཡོད་རེད། དེ་སྒང་ལ་བལྟས་ཁོང་ཚོས་བསྡད་བསྡད་རེད་བ། བལྟས་བསྡད་རེད་བ་ལ་ཡོད་མཚམས་ཅིག་ལ་དེ་འཁྲབ་སྟངས་ཤེས་མཁན་འདྲ་པོ་བྱེད་ཀྱི་འདུག་རེད་བ། ཁོང་ཚོས་སྐབས་རེ་སྐབས་རེ་ཡར་ལངས་བྱས་ལད་ཟློས་བྱས་ནས་འཁྲབ་ཀྱི་འདུག་ངས་སྐབས་རེ་སྐབས་རེ་ང་གྲོད་ཁོག་ཁ་ལག་རྒྱག་བྱས་སོང་ན་ཡང་ཤུ་གར་ཏོག་ཙམ་ཡར་འཕར་ཡོང་གི་འདུག་བ། ཏོག་ཙམ་འཕར་ཡོང་གི་འདུག་བ། ཨ་ནི་ཏོག་ཙམ་ཡར་མར་འཁྲབ་ཁ་བྱས་རེད་བ། ལབ་ཉན་ཡོད་མ་རེད་ད། ལབ་ཉན་ཡོད་མ་རེད། སུ་གཅིག་ཡོད་མ་རེད། ལབ་ཉན་ཡོད་མ་རེད། ལབ་མྱོང་མེད། སྦྱང་ག་འགྲོ་མེད་ལ། སྦྱང་ཡ་དུས་ཚོད་ཡོད་མ་རེད། དྲང་པོ་ཞུས་ན། ཡིན་ནའི་ཁོ་བལྟས་བལྟས་རེད་བ། བལྟས་བལྟས་ཡུན་ཙམ་ཅིག་ཨ་ལས་འདི་དེ་འདྲས་བྱེད་ཀྱི་འདུག་འདི་དེ་འདྲས་བྱེད་ཀྱི་འདུག་ད་ཕལ་ཆེར་འདི་དེ་འདྲས་ཅིག་རེད་ཤག་ཟེར། ཡུན་ཙམ་ཅིག་ལ་ཡ་ཅིག་ཁོ་ཚོ་མཉམ་དུ་ལད་ཟློས་བྱས་ཅིག་འཁྲབ་བྱས་ཤེས་ཉན་འདྲ་པོ་བྱེད་ཀྱི་འདུག་བྱས་ཙང་ང་ཚོའི་འཛམ་བུ་གླིང་གི་ལས་ཀ་ཐམས་ཅད་ལད་མོ་ཡིན། ལད་མོའི་ནང་གི་སུ་མཁས་ཡིན་ལབ་རེད། འཛམ་བུ་གླིང་གི་ལས་ཀ་མང་ཆེ་ཆེ་མི་གཞན་གྱི་ལད་ཟློས་བྱེད་ཡ་རེད། དྲང་པོ་བཤད་ན་ང་རང་ཚོས་དེ་འདྲ་སློབ་སྦྱོང་ག་རེ་སྦྱངས་པ་དེ་ང་ཚོ་དགེ་རྒན་རྣམ་པ་ཚོ་གིས་ང་ཚོ་དེ་འདྲས་རེད་ད། དེ་འདྲས་བྱེད་ཡ། དེ་འདྲས་བྱེད་ཡ། དེ་འདྲས་བྱེད་ཡ་ཟེར་མིག་བསྟན་བྱས་བྱས་དུས་ང་ཚོ་དེའི་ལད་ཟློས་བྱས་ནས་ཨ་ནི་ང་ཚོ་ཤེས་ཡོང་གི་རེད། ལས་ཀ་ཐམས་ཅད་ལད་མོ་ཡིན། ལད་མོའི་ནང་གི་སུ་མཁས་ཡིན། ལད་མོ་བྱེད་ཡ་ལ་སུ་མཁས་པ་ཡིན་ནའི་འདི་མཁས་པ་ཆགས་འགྲོ་གི་རེད་གསུང་གི་རེད་མ་འོངས་པ་ལ། བྱས་དུས་ད་ང་ཚོས་དེ་ལྟར་ལྟ་ཡ་དེ་རེད། ང་རང་ཚོ་བོད་པ་ཚང་མས་ཁ་ནང་ལ་ཚུར་ཁ་སྐོར་བྱས་ནང་ལོགས་ལ་འཐབ་རྩོད་བྱས་མ་བསྡད་པ་བྱས། ཁ་ཕྱི་ལ་ཕར་སྐོར་བྱས་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་འགྲོས་ག་པར་འགྲོ་གི་འདུག་འཛམ་བུ་གླིང་སྤྱི་ཡོངས་ཀྱི་དཔལ་འབྱོར་གནས་སྟངས་ག་པར་འགྲོ་གི་འདུག་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྱུར་བ་ག་པར་འགྲོ་ལྟ་བསྡད་ཡ་དེ་རེད། རེད་བ། ད་ང་ཚོ་མི་དཀྱུས་མ་འདྲ་པོ་ཅིག་ཡིན་ན་ལྟ་ནས་ལམ་སང་ཐག་གཅོད་བྱེད་ཡ་དེ་འདྲ་གལ་ཡོད་མ་རེད། ཡིན་ན་ཡང་། རེད་བ། ང་ཚོ་རྒྱལ་ཁབ་ཅིག་ཡིན་པ་དེ་རྒྱལ་ཁབ་དེ་གི་མཐའ་མའི་སྟོབས་ཤུགས་དེ་མི་མང་དེ་གའི་གི་ཆབ་སྲིད་ཀྱི་གནས་སྟངས་ཡག་པོ་ཤེས་མ་ཤེས། མི་མང་དེ་གའི་ལ་ཤེས་ཡོན་ཡོད་མ་ཡོད། མི་མང་དེ་གའི་གི་དམངས་གཙོ་གི་གནས་སྟངས་ཡག་པོ་ཤེས་མ་ཤེས། དམངས་གཙོ་གི་གོ་རྟོགས་ཡག་པོ་ཡོད་མ་ཡོད། འདི་ལ་རག་ལས་ཀྱི་རེད་བ། ཨ་མི་རི་ཀ་འདྲ་པོ་ཅིག་ན་སྟོབས་ཆེན་གྱི་རྒྱལ་ཁབ་ཆགས་དགོས་ཡ་དེ་ཨ་རིའི་ནང་གི་མི་སེར་ཕལ་ཆེར་ཡིག་རྨོངས་ནས་སེལ་ཚར་བ་རྐྱང་རྐྱང་རེད། ཡིག་རྨོངས་ནས་སེལ་བ་ཙམ་མ་ཟད་ཆབ་སྲིད་ཀྱི་ལྟ་བ་གོ་རྟོགས་མཐོ་ཐག་མཐོ་པོ་ཞེ་དྲག་ཡོད་རེད། དཔལ་འབྱོར་གྱི་ལྟ་གྲུབ་ཀྱི་ཐོག་ལ་ཞེ་དྲག་གི་ཚད་མཐོ་པོ་རེད། ད་ག་ནང་བཞིན་ཚན་རིག་གི་ཐོག་ལ་ལྟ་གྲུབ་ཚད་ག་ཚོད་ཚན་རིག་གི་ཐོག་ལ་ཡིན་ན་ཤེས་ཡོན་གྱི་གནས་ཚད་མཐོ་པོ་ཞེ་དྲག་རེད། མི་མང་སྤྱི་ཡོངས་འདི་གནས་ཚད་མཐོ་པོ་ཆགས་པ་ཡིན་ན་རང་བཞིན་གྱི་རྒྱལ་ཁབ་དེ་ཡར་རྒྱས་འགྲོ་གི་ཡོད་པ་དེ་ཐག་ཆོད་པ་རེད། གང་ཡིན་ཟེར་ན་རྒྱལ་ཁབ་དེ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་མི་དེ་གའི་མི་མང་གི་ནང་ནས་ཡར་བདམས་ཡོང་གི་རེད། བདམས་མཁན་གྱི་མི་དེ་གའི་ཤེས་ཡོན་ལྡན་པ་ཅིག་ཡོད་པ་ཡིན་ན་མི་ཡང་དག་པ་ཅིག་ཡར་བདམས་ཐུབ་ཀྱི་རེད་བ། བདམས་མཁན་མི་དེ་གའི་ཚང་མ་གང་ཡང་མ་ཤེས་པ་ཅིག་ཡིན་པ་ཡིན་ན་གནའ་སྔ་མོ་ང་ཚོ་གཞིས་ཆགས་དུ་བ་དེ་འདྲའི་བཤད་སྲོལ་ཡོད་རེད་བ། ཀུ་ཅི་ཀུ་ཅི་ཕ་གིར་འོས་ཤོག་ཞིག་བླུགས་ཟེར་གི་འདུག་བུ་ཀུ་ཅི་སུ་བྱུང་ནས་ཅིག་བྲིས་དང་དེ་ཅིག་བྲིས་དང་ད་ཅིག་བྲིས་དགོས་ཀྱི་ཡོད་རེད། ཕ་གིར་ཕྱིན་ནས་མ་བྲིས་ན་ཡང་གཞིས་འགོ་དང་རྒྱ་དགོན་གྱི་བཀའ་བཀྱོན་རག་གི་རེད་བ། ཅིག་བྲིས་དང་ཟེར་ན་ཕ་ཕྱོགས་དེ་ཡི་གེ་ཤེས་མཁན་དེ་ཁོ་ག་རེ་བྲིས་བྲིས་རེད། ཁོ་རའི་འདོད་པ་རེད་བ། ད་སོ་སོའི་གི་གནས་སྟངས་དེ་ཤེས་ཀྱི་ཡོད་ན་ཨ་ནི་ཆ་ཚང་ཅིག་ཤེས་པའི་ཐོག་ནས་འདི་བྲིས་ཨ་འདི་བྲིས་ཨ་འདི་བྲིས་ཨ་ཟེར་ནས་ལབ་ཡོང་གི་རེད་བ། མཁྱེན་སོང་། དེ་བྱེད་དུས་ང་རང་ཚོ་ཆབ་སྲིད་ཀྱི་གོ་རྟོགས་ཡིན་པའི་ནའི་རེད། ཤེས་ཡོན་གྱི་གནས་སྟངས་ཡིན་པའི་ནའི་རེད། ད་ཞེ་པོ་ཅིག་ང་ཚོ་ལ་ཡ་བོད་རིགས་ཚོ་ལ་ཡ་སློབ་གྲྭ་ཚད་མཐོན་པོ་ཞེ་པོ་དེ་འདྲ་ཕྱིན་བྱས་ཧར་ཝར་དང་པྲིན་སི་ཊོན་དང་ཨོག་སི་ཕོར་དང་ཡེལ་དང་དེ་འདྲའི་ལ་ཡ་ང་ཚོ་ཚང་མ་འགྲོ་ཐུབ་ཡག་གི་དེ་ཡོད་མ་རེད། ང་ཚོ་ལ་གོ་སྐབས་ཡོད་མ་རེད། གོ་སྐབས་མ་རག་མཁན་གྱི་མི་འཛམ་བུ་གླིང་གི་ནང་ལ་མི་གྲས་གཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་རང་ཚོ་དཔག་ཚོད་ཀྱིས་འཛམ་བུ་གླིང་སྤྱི་ཡོངས་ཀྱི་སྟེང་ལ་ཡ་གསར་འགྱུར་གྱི་བརྒྱུད་ལམ་ཁོ་ནས་རེད། ཨར་ཊི་ཀལ་དེ་ཚོ་གི་ཐོག་ནས་རེད། དེ་འདྲ་ལ་དོ་སྣང་བྱས་བྱས་འགྲོ་བ་ཡིན་ན། དོ་སྣང་བྱེད་མཁན་མི་དེ་ལ་ག་རེ་ཡིན་ནམ་མེད་ནམ་གི་ཁོ་གཅིག་རྙེད་ཡོང་གི་རེད། རག་ཡོང་གི་རེད། བྱེད་དུས་ཙམ་པ་ངས་བྱས་པ་ཡིན་ན་ང་ཚོས་དོ་སྣང་བྱེད་ཡ་དེ་གལ་ཆེན་པོ་རེད། ཁ་ཕྱོགས་དེ་ག་པར་འགྲོ་གི་འདུག་ལྟ་ཡ་དེ་གལ་ཆེན་པོ་རེད། འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་ལྟ་ཡ་དེ་གལ་ཆེན་པོ་རེད། དེ་ཤེས་པ་ཡིན་ན་མ་འོངས་པ་ལ་ཡང་ང་ཚོ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་འདི་ངས་བསམ་གི་ཡོད་རེད། དེ་འདྲ་རིག་འཛིན་རྡོ་རྗེ་ལགས་ཁྱེད་རང་གི་དེ་བསམ་ཚུལ་ག་རེ་གསུང་གི་འདུག་བྱས་ཙང་ངའི་བསམ་ཚུལ་དེ་ལ་དེ་རེད། དེ་མ་ཡིན་པའི་གི་ད་བསམ་ཚུལ་གཅིག་གཉིས་ཡོད། ད་རིགས་གཅིག་ངས་དྲ་ཐོག་ཏུ་ཞུས་པ་ཡིན་ནའི་བདེ་པོ་གང་ཡང་མི་འདུག་རེད་བ། རིགས་གཅིག་བདེ་པོ་གང་ཡང་མི་འདུག་དེ་ཡིན་དུས་ད་དོན་དག་རྡོག་རྡོག་བསྒྲིལ་བ་ཡིན་ན་ང་རང་ཚོ་བོད་མི་རིགས་ལ་ཡ་ཁེ་ཕན་ག་རེ་ཆེ་འདུག་ང་རང་ཚོ་བོད་མི་རིགས་ལ་ཡ་བོད་པ་བོད་ཟེར་ཡ་ལུང་པ་དེ་ལ་ཡ་ག་རེ་བྱས་པ་ཡིན་ན་ཕན་ཐོགས་ཆེ་འདུག་རེད་བ། བོད་མི་རིགས་ལ་ཡ་མ་འོངས་པ་ལ་ཡ་ཁེ་ཕན་དེ་ག་རེ་གི་ཐོག་ནས་ཡོང་ས་རེད། དེའི་ལམ་ཁ་དེ་ཡ་ཚང་མ་ཡག་པོ་ཅིག་བལྟ་དགོས་ཡ་གལ་ཆེན་པོ་རེད། དེ་བལྟས་པའི་ཐོག་ནས་རེད་བ། ཨ་ནི་མ་འོངས་པ་ལ་ང་ཚོ་ཤེས་པའི་ཐོག་ནས་ཐག་གཅོད་ཅིག་བྱས་པ་ཡིན་ན་གནད་དོན་ག་འདྲས་ཅིག་ཡིན་པ་ཡིན་ན་ཤེས་པའི་ཐོག་ནས་ཐག་གཅོད་བྱས་པ་དང་མ་ཤེས་པའི་ཐོག་ནས་ཐག་གཅོད་བྱས་པ་གཉིས་ལ་གནམ་ས་གི་ཁྱད་པར་ཡོད་དུས་འདི་ང་རང་ཚོ་གལ་ཆེན་པོ་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ལྷག་པར་དུ་ང་རང་ཚོ་བོད་པའི་ནང་ལ་མགོ་འཁོར་རྒྱུ་མི་འདུག་ནང་ལ་མགོ་འཁོར་ན་ནང་ལོགས་ལ་ཡ་འཐོར་བཤིག་འགྲོ་ཡ་ཅིག་མ་གཏོགས་ཡག་ག་ཅིག་རྩ་བ་ཉིད་ནས་མི་འདུག་ཕྱི་ལ་ཕར་ཁ་གཏད་བྱས། ང་རང་ཚོ་འཐབ་རྩོད་ཅིག་བྱེད་དགོས་འདུག་ན་ཕྱི་ལ་ཕར་ཁ་གཏད་ཅིག་བྱེད་ཡ་རེད་ཤག་སློབ་སྦྱོང་ཅིག་བྱེད་དགོས་འདུག་ན་ཕྱི་ལ་ཕར་ཁ་གཏད་ཅིག་བྱེད་ཡ་རེད་ཤག་ཉམས་མྱོང་ཅིག་ལེན་དགོས་འདུག་ན་ཕྱི་ལ་ཕར་ཁ་གཏད་ཅིག་འཛམ་བུ་གླིང་སྡིངས་ཆའི་སྒང་ལ་ཐོན་བྱས་བྱེད་ཡ་རེད་ཤག་རེད་བ། སྟོབས་ཤུགས་ཅིག་འཚོལ་དགོས་འདུག་ན་ཕྱི་ལོགས་ནས་ཚུར་འཚོལ་ཡ་རེད་ཤག་མ་གཏོགས་འདི་ནང་ལོགས་ལ་མ་རེད་ཤག་ཟེར། ངའི་དོན་སྙིང་པོ་འདི་འདི་རེད། བྱས་ཙང་ད་ཁྱེད་རང་གི་དེ་འདྲ་བསམ་ཚུལ་འདི་འདི་རེད། ཨ་ནི་དེ་འདྲའི་གནས་སྟངས་འདྲ་བོ་ཞིག་བྱས་པ་ཡིན་ན་ད་གནས་སྟངས་འདི་ག་རེ་ཟེར་དགོས་རེད། ད་ཅིག་གདོང་ཐུག་ཁོ་རང་བརྒྱབ་ནས་འགྲོ་བསྡད་ཀྱི་འདུག་བ། རེད་བ། གདོང་ཐུག་ཁོ་རང་བརྒྱབ་ནས་ང་ཚོ་བོད་རིགས་ཚོ་མང་པོ་ཅིག་གི་བསམ་པ་ལ་ཡང་སྔ་མོ་ནས་ག་རེ་བསམ་གྱི་ཡོད་རེད། ཨ་མི་རི་ཀ་ལ་སུ་གཅིག་གིས་ཁ་གཏད་བཅག་ཉན་གྱི་མ་རེད་བསམ་སོང་། གནས་སྟངས་ཤིག་ཡོད་རེད་བ། ང་ཚོ་མང་པོ་ཅིག་གི་བསམ་བློའི་ནང་ལ་ཁ་གཏད་བཅག་ཡོང་གི་འདུག་བ། དེ་འདྲ་གནས་སྟངས་དེ་བཅག་ཡོང་གི་འདུག་བ། བྱས་ཙང་ང་ཚོ་ཚང་མས་ཅིག་ག་རེ་ཟེར་དགོས་རེད། གནས་སྟངས་ག་འདྲ་ག་འདྲ་འགྲོ་གི་འདུག་ག་རེ་ག་རེ་འགྲོ་གི་རེད། ང་རང་ཚོ་བོད་ལ་ཡ་ག་འདྲ་སེ་ཁེ་ཕན་ལེན་ཡག་གི་འབད་བརྩོན་བྱེད་དགོས་ཀྱི་འདུག་ང་རང་ཚོ་བོད་མི་རིགས་ཚོ་ལ་ཡ་ཅིག་སོ་སོའི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ཀྱི་ཐོག་ལ་ཡ་ཁེ་ཕན་ལེན་ཐུབ་ཡག་རེད། ལྷག་པར་དུ་བོད་པའི་གི་རྩ་དོན་ཐོག་ལ་ནུས་པ་བཏོན་ཐུབ་ཡག་ཁེ་ཕན་ག་ནས་དེ་ད་གལ་ཆེ་ཤོས་དེ། ཆབ་སྲིད་ཀྱི་ནང་ལ་ཡོད་པའི་མི་སྣ་རྣམ་པ་ཚོ། གཞུང་ལ་གཞུང་འབྲེལ་གྱི་མི་སྣ་རྣམ་པ་ཚོ་རེད། ད་གང་ལྟར་མང་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་ལ་ཡོད་པའི་མི་སྣ་རྣམ་པ་ཚོ་གིས་དོ་སྣང་གནང་དགོས་ཡ་དེ་ཨང་ཀི་དང་པོ་རེད་བསམ་གྱི་འདུག་གལ་ཆེན་པོ། དེ་མ་ཡིན་པའི་ང་ཚོ་མི་མང་ཚོས་དོ་སྣང་བྱས་པ་ཡིན་ན། མི་མང་ཚོ་ལ་ཡང་ཤེས་ཡོན་དང་ཆབ་སྲིད་ཀྱི་གོ་རྟོགས་ཡོད་པ་ཡིན་ན་རང་བཞིན་གྱིས་ཨ་ནི་མི་མང་དེའི་གཞུང་དེ་རང་བཞིན་གྱི་ཤེས་ཡོན་དང་ཆབ་སྲིད་ཀྱི་གོ་རྟོགས་ཡོད་པའི་གཞུང་ཅིག་རང་བཞིན་གྱིས་ཆགས་འགྲོ་གི་རེད་བ། འདི་ངའི་ད་བསམ་ཚུལ་འདྲ་བོ་རེད། གཞན་པ་ངས་འདི་བྱེད་དགོས་རེད་དང་འདི་བྱེད་དགོས་མ་རེད་ཟེར་ཡ་དེ་འདྲའི་དམིགས་བསལ་གྱི་གལ་ཞུ་ཐུབ་ཡ་གལ་མི་འདུག་ད་ལྟའི་ཆ་ལ་རེད་བ། ཡིན་ན་དོ་སྣང་གནང་དགོས་རེད། ཨ་ནི་དེ་ལས་ལྡོག་སྟེ་ཕྱི་ལོགས་ལ་ཕར་དོ་སྣང་དང་རྒྱལ་སྤྱིའི་གི་འགྲོས་དང་ཆབ་སྲིད་འགྲོ་ལམ་དོ་སྣང་མ་གནང་བ་བྱས། ནང་ལོགས་ལ་རྐྱང་རྐྱང་ད་ཁ་སང་དེ་ཡིན་འདུག་བ། གཅིག་བྱས་ཤག་གཉིས་བྱས་ཤག་ཟེར་ཡང་དྲ་རྒྱ་ནང་ལ་མང་པོ་ཞིག་འགྲོ་བསྡད་འདུག་བ། མོན་གྷོ་ལ་གཅིག་བྱས་ཤག་གཉིས་བྱས་ཤག་དྲུག་ཀྱང་ཡོང་གི་རེད། དམངས་གཙོའི་ལུང་པ་རེད་བ། སྐབས་རེ་སྐབས་རེ་ཏོག་ཙམ་ཏོག་ཙམ་ཡོང་གི་རེད་དེ། ཞེ་པོ་ཞེ་པོ་ཧང་སང་ནས་དེ་པ་ཧོན་འཐོར་ནས་ཞེ་པོ་ཅིག་རེད་བྱས་ནས་ང་ཚོ་ཕྱོགས་ག་ནས་ཡིན་ནའི་ད་དེ་གནང་དགོས་ཡ་ཡོད་མ་རེད་བསམ་གི་མི་འདུག་དེ་ལས་ཕར་དེ་འདྲའི་དུས་ཚོད་ལ་འཛམ་བུ་གླིང་གི་སྒང་ལ་ཡ་ཆབ་སྲིད་ཀྱི་འགྱུར་བ་རེད། དཔལ་འབྱོར་གྱི་འགྱུར་བ་རེད། ཁ་ཕྱོགས་ཀྱི་འགྱུར་བ་རེད། རྒྱལ་ཁབ་སོ་སོའི་ལྟ་གྲུབ་དང་ལངས་ཕྱོགས་ཀྱི་འགྱུར་བ་ག་རེ་ག་རེ་འགྲོ་འདུག་དེ་འདྲ་ལ་ཕར་དོ་སྣང་བྱས་པ་ཡིན་ན་ང་ཚོ་ལ་ཕན་ཐོགས་ཆེ་ཡོད་རེད་བསམ་གི་འདུག་རེད་བ། བྱས་ཙང་ད་འདི་ང་རའི་བསམ་ཚུལ་དེ་ཡིན། ཏོག་ཙམ་ཏོག་ཙམ་ཡོང་གི་རེད་བ། ག་པར་ཡིན་ནའི་ཡོང་གི་རེད། དེ་ང་ཚོ་འགྲོ་བ་མིའི་སྤྱི་ཚོགས་ནང་ལ་བསྡད་བསྡད་ཡོད་རེད། དམངས་གཙོའི་ལུང་པ་ལ་བསྡད་བསྡད་ཡོད་རེད། ཨ་ནི་ཡོང་གི་རེད། ད་དེ་ཅིག་ཕྱོགས་གཉིས་ཕྱོགས་ཞུ་གི་ད་ངས་ཕྱོགས་གཉིས་ཕྱོགས་ཞུ་གི་ཡོད། ག་ནས་ཡིན་ནའི་འདི་འགྲིག་མི་འདུག་ཟེར་མཁན་ཡོང་གི་རེད། འགྲིག་ཤག་ཟེར་མཁན་ཡོང་གི་རེད། དེ་ཡོང་དུས་དེ་ཧང་སང་ཧོན་འཐོར་དགོས་ཡ་གནས་སྟངས་ཅིག་ཡོད་ན་གལ་ཆགས་ཀྱི་མི་འདུག་རེད་བ། སང་ངས་རྣ་མཆོག་ཟ་འཕྲུག་ལངས་པ་དང་སྐད་མང་པོ་རྒྱག་ད་པ་སངས་དོན་གྲུབ་ལ་ཨ་མཆོག་ཟ་འཕྲུག་ལངས་ཡ་དང་ལངས་པ་དང་སྐད་དབང་ཐང་འཛེར་གྱི་འདུག་ཁ་ས་སྐད་དང་བང་འཛེར་གྱི་འདུག་སྐད་འཛེར་ཡོང་གི་འདུག་ཟེར་གྱི་རེད། ཇ་མངར་མོ་ནི་རྩ་བ་ནས་འཐུང་གི་མེད་ས། ལགས་ལགས། ཨ་མཆོག་ཟ་འཕྲུག་ལངས་ཡ་དང་། ད་ཨ་མཆོག་ཟ་འཕྲུག་ལངས་ཡ་དང་མིད་པ་དང་ཚོར་དཀའ་ངལ་ཆགས་ཡོང་ཡ་མང་པོ་ཞེ་པོ་ཅིག་ང་ཚོ་ENT རེད་བ། ཨ་མཆོག་རེད། སྣ་ཁུག་རེད། throat གྲེ་བ་རེད། དེ་གས་ལ་ཡ་གཉན་ཁ་རྒྱབ་ཡ་མ་བདེ་བ་མང་པོ་ཞེ་པོ་ཡོང་ཡ་གཅིག་ང་ཚོ་བོད་ལུགས་ཀྱི་ལྟ་སྟངས་བྱས་པ་ཡིན་ན་ཡ་མ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད་ཟེར་གྱི་རེད། རེད་བ། རིགས་གཅིག་ལ་མངར་ཆ་ཞེ་དྲག་མ་ཟས་པ་ཡིན་ན་ཡ་མ་སླེབས་བསྡད་མཁན་དེ་འདྲ་ཡོད་རེད། དེ་ཡིན་གཅིག་མིན་གཅིག་ཨ་ནི་མངར་ཆ་མ་ཟས་ན་ཡ་མ་མ་སླེབས་པ་དེ་འདྲའི་གི་དེ་མ་རེད། ཡ་མ་ཟེར་ཡ་དེ་སའི་ནས་ཟེར་ཡ་དེ་ཁོ་རང་སྤྱིར་བཏང་ང་ཚོ་སའི་ནས་ག་ཅིག་ག་རེ་ཟེར་དགོས་རེད། ཁོ་རང་སེག་དེ་ང་ཚོའི་གཟུགས་པོ་ཁོ་རང་ནང་ལ་ཡོད་པ་རེད། རང་ཆས་སུ་ཡོད་རེད། ད་དེའི་ནང་ལ་ཡང་གཉན་ཁ་བརྒྱབ་བྱས་ཨ་ནི་chronic sinus infections ལབ་ཀྱི་འདུག་བ། དེ་རྙིང་པ་བསྡད་བསྡད་པ་ཡིན་ན་ཨ་ནི་དེ་གི་རྒྱུན་དུ་ཡ་མ་དེ་བྱས་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་སྔོན་ལ་བཙོང་སྒོག་པ་ཕག་ཤ་མངར་ཆའི་གི་རིགས་དེ་ཚོ་གཅིག་ཉུང་རུ་བཏང་བྱས་གཅིག་གཟིགས་ཡ་བྱས། ཨ་ནི་དེ་ནས་ང་རང་ཚོ་བོད་སྨན་གྱི་ནང་ནས་ཆ་བཞག་པ་ཡིན་ན་གུར་ཁྱུང་ཟེར་ཡ་དང་གུར་གུམ་མཆོག་གསུམ་ཟེར་ཡ་དང་འདིའི་སྨན་དེ་ཚོ་དཔེ་མ་སྲིད་པའི་ཕན་པོ་ཡོད་རེད། ཨ་མཆོག་རྒྱུན་རིང་པོ་ཟབ་དྲག་ལངས་བསྡད་མཁན་དང་། ང་ཚོ་སྐབས་རེ་སྐབས་རེ་ཡང་ཨེ་ལར་ཇི་ཟེར་གྱི་རེད་པ། ང་ཚོ་མི་འཕྲོད་པའི་རྐྱེན་བྱས་བྱས་སྣ་ཁུང་ནང་ལ་ཟབ་དྲག་ལངས་ཡ་དང་ཨ་མཆོག་ཟབ་དྲག་ལངས་ཡ་དང་ཧབ་སྦྲིད་རྒྱག་ཡ་དང་མིག་ཆུ་ཐོན་ཡ་དང་དེ་འདྲ་མང་པོ་ཞེ་པོ་ཅིག་ལ་ཡ་གུར་ཁྱུང་དང་གུར་གུམ་མཆོག་གསུམ་དང་དེ་འདྲ་ཟླ་བ་གསུམ་བཞི་ལྔ་ཁ་ཤས་དྲུག་ཙམ་ཕར་ཟ་ན་དཔེ་ཡག་པོ་དྲག་བསྡད་མཁན་མང་པོ་ཡོད་རེད། འདི་ང་ནད་པ་མང་པོ་ཡོད། ཨ་ནི་སྐབས་རེ་ང་འདྲ་བོ་ཅིག་ཡིན་ན་ངས་སྐམ་ཁབ་རྒྱག་གི་ཡོད་རེད་བ། ཡ་མའི་གི་སྐམ་ཁབ་རྒྱག་ན་འདི་ཡས་ཕན་གྱི་འདུག་ཁ་ཤས་ཅིག་ན་སྣ་ཁུག་གི་རྩེ་ནས་ཁྲག་བཙགས་ན་ཡ་མ་དང་ཁྲག་འདྲེས་བསྡད་པ་དེ་ནི་ཡ་ཁྲག་འདི་ཡས་ཕན་གྱི་རེད། ད་ཁོ་ཐབས་ལམ་མང་པོ་ཅིག་ཡོད་རེད། བྱས་ཙང་ད་ལྟའི་སྐབས་སུ་བ་ཁྱེད་རང་ཨ་མཆོག་ནང་ཟུག་རྒྱག་ཡ་དང་དེ་འདྲ་ནས་མངར་ཆ་ཉུང་བཏང་ཡ་རེད། བཙོང་སྒོག་པ་དེ་གས་ཉུང་བཏང་ཡ་རེད། ཆུ་གྲང་མོ་གི་རིགས་ཕི་རིཇ་ནང་ནས་ཐོན་པའི་གྲང་མོ་གྲང་རྐྱང་རིགས་དེ་ཚོ་སྤང་དགོས་ཡ་དེ་གལ་ཆེན་པོ་འདུག་ཨ་ནི་རིན་ཆེན་རིལ་བུ་མཆོད་པ་ཡིན་ན་རིན་ཆེན་གྲང་སྦྱོར་དེ་མཆོད་ཀྱི་ཡིན་ན། མིད་པ་དང་དེ་འདྲའི་གི་ཐོག་ལ་རྒྱུན་དུ་ན་བསྡད་མཁན་དེ་ཚོའི་རིགས་ལ་ཞེ་དྲག་ཕན་པོ་ཡོད་རེད་ཟེར་ནས་ཞུ། དེ་ནས་རིག་འཛིན་གདོང་ལགས། བོད་སྨན་ཕལ་ཆེ་བ་ལ་མདོག་སྐྱ་བོ་ཡིན་པ་དང་ཕྱི་ལུགས་ཀྱི་སྨན་ཕལ་ཆེ་བ་དཀར་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར། ད་རིག་འཛིན་གདོང་ལགས་འདི་ད་བོད་སྨན་ལ་ཡང་མདོག་སྐྱ་བོ་ཞེ་དྲག་མ་རེད། ཁ་ཤས་ཡང་དམར་སང་སང་དེ་འདྲ་ཡོད་རེད། ཁ་ཤས་དམར་སང་སང་། ཁ་ཤས་ནག་པོ། ཁ་ཤས་སེར་བག་བག་དེ་འདྲ་འདྲ་མ་རེད། དེ་གཙོ་བོ་དེ་སྦྱོར་སྡེ་ལ་རག་ལས་ཀྱི་རེད་བ། སྦྱོར་སྡེ་ལ་རག་ལས་ཀྱི་རེད། རིགས་གཅིག་ཁྱེད་རང་ཕྱི་ལོགས་དམར་པོ་ཡིན་ན་ནང་ལོགས་དེ་ལ་བལྟས་སོང་ནང་ལོགས་དེ་ལ་ཡང་སྨུག་པོ་ཡིན་པ་དེ་འདྲ་ཡོད་རེད། དེ་གང་ཡིན་ཟེར་ན་སྨན་སྒང་ལ་ཀོ་ཊིང་ཞིག་བཏང་གི་ཡོད་རེད། ཀོ་ཊིང་ཟེར་ན་པགས་པ་འདྲ་པོ་ཅིག་བོད་སྨན་གྱི་དེ་ལ་ཕྱི་ལོགས་དེ་འཇམ་པོ་ཞེ་པོ་འདུག་བ། འོད་ཆིལ་ཆིལ་འདུག་བ། རིགས་གཅིག་དེ་ལ་ཀོ་ཊིང་བཏང་། ཀོ་ཊིང་ཟེར་ན་ཁོ་པགས་པ་ཅིག་གཡོགས། ཨ་ནི་སྨན་དེ་ཡག་པོ་འདུག་སེ་སྐོར་ར་རྒྱག་དུས་སྨན་གྱི་ནང་གི་ནུས་པ་དེ་གས་རིལ་བུའི་ནང་ལ་བསྡད་བསྡད་ཡོད་རེད། རྒྱུན་རིང་པོ་བསྡད་བསྡད་ཡོད་རེད། ཀོ་ཊིང་མ་གཡོགས་ན་སོབ་སོབ་བྱས་ནས་བཞག་ནས་ན་སྨན་གྱི་ནུས་པ་དེ་ནི་མེད་པ་ཆགས་འགྲོ་གི་རེད་བ། མགྱོགས་པོ། བྱས་ཙང་ཀོ་ཊིང་གཡོགས་བྱས་ཀོ་ཊིང་དེ་གིས་ཨ་ནི་ཅིག་ཁ་ཤས་ལ་དམར་པོ་མཐོང་ཡ་དང་ཁ་ཤས་ལ་ཡང་ནག་པོ་མཐོང་ཡ་དང་འདི་འདྲ་ཡོང་གི་རེད། མང་པོ་ཅིག་གིས་ཡང་ཀོ་ཊིང་དེ་ཤུགས་ཆེན་པོ་གཡོག་གི་ཡོད་མ་རེད། དེང་སང་ཡང་དགོས་པ་རྒྱུ་མཚན་ཅིག་ཡོད་རེད་དེ། བྱས་བྱས་ཨ་ནི་ཁོ་སེར་པོ་འདྲ་པོ་དེ་འདྲ་དང་སྨན་ཁོ་རང་གི་སྦྱོར་སྡེ་ག་རེ་ཡིན་པའི་མདོག་དེ་ཐོན་ཡོང་གི་རེད་པ། སྦྱོར་སྡེ་ག་རེ་ཡིན་པ་དེ་མདོག་དེ་རེད། ད་གཙོ་བོ་དེ་སྨན་རེད་པ། སྦྱོར་སྡེ་སྦྱོར་བ་ནང་ལོགས་ང་ཚོའི་བོད་སྨན་དེ་ཕལ་ཆེར་ཅིག་ཤིང་སྨན་དང་རྩི་སྨན་དང་རྩྭ་སྨན་དང་དེ་འདྲའི་སྨན་རེད་པ། དེ་ཡིན་དུས་ཙམ་པ་མང་པོ་ཞེ་པོ་ཅིག་གི་སེར་པོ་རེད་པ། ད་ཁྱེད་རང་རྩྭ་སྐམ་བྱས་རེད་པ། རྩྭ་སྐམ་བྱས་འཐག་གི་ཡིན་ན་མང་ཆེ་སེར་རྡོབ་རྡོབ་རེད་པ་ཆགས་འགྲོ་གི་འདུག་རེད་པ། རྩྭ་དེ་ཚོ་སྐམ་ན། ང་ཚོ་གི་སྨན་དེ་ཚོ་མང་ཆེ་མེ་ཏོག་དང་རྩྭ་དང་ཤིང་གི་རྩ་བ་དང་ཨ་ནི་མེ་ཏོག་གི་འབྲས་བུ་དེ་འདྲས་དང་དེ་འདྲས་རྐྱང་རྐྱང་རེད་པ། དེ་འདྲས་མང་པོ་ཅིག་སྐམ་ཨ་ནི་ཁོ་འཐག་ཡོང་བཟོས་ཡོང་དུས་ཙམ་པ་ཨ་ནི་ཁོའི་མདོག་དེ་ཡོང་གི་རེད་པ། རེད་པ། ད་ཕྱི་ལུགས་སྨན་དེ་དཀར་པོ་ཡིན་རྒྱུ་དེ་ད་ཁེ་མི་ཀལ་གི་ཁོང་ཚོ་ཕར་ཅིག་ཕྱི་ལུགས་སྨན་ལ་དཀར་པོ་གཅིག་པོ་མ་རེད་པ། ཁ་ཤས་སེར་པོ་འདུག་ཁ་ཤས་དམར་ཏོང་ཏོང་འདྲ་པོ་འདུག་ཁ་ཤས་བྷ་རའུན་ཟེར་བ་དེ་འདྲས་འདུག་ཡང་ཁ་ཤས་དཀར་པོ་འདུག་པ། དེ་འདྲ་མ་འདྲ་ཅིག་ཡོང་བསྡད་ཀྱི་འདུག་པ། འོ་དེ་ངས་དམིགས་བསལ་ཕྱི་ལུགས་དེ་སྨན་དཀར་པོ་ཡིན་པ་དེ་ངས་རྒྱུ་མཚན་ང་ཕར་མ་སི་སི་དེ་གས་མིན་དུས་དེ་ངས་ཞུ་ཐུབ་མི་འདུག་དེ་ཞུ་ཡ་བྱས། དེ་ནས་ཆོག་པ་སང་འོ་ན་ཆོག་པ་ན། ཆུ་ཁོལ་གྲངས་ཀ་ཡོད་གསུམ་འཐུང་གི་ཡོད་ཀྱང་ཆུ་ཚོད་ཕྱེད་ཀ་ཙམ་ལ། ཆབ་ཐུང་བཞི་ལྔ་ཙམ་འཐུང་གི་འདུག་ཟེར། ད་དེ་ཆུ་མང་པོ་བཏུང་གི་ཡོད་གསུང་གི་ཡོད་ས་རེད། ད་དུང་ཁ་སྐོམ་གི་འདུག་ཕལ་ཆེར་ཁྱེད་རང་གཅིན་པ་མང་པོ་བྲོ་ཡ་ཆུ་མང་པོ་བཏུང་ཡ་དེ་བྱས་པ་ཡིན་ན། ཌའི་བི་ཊིས་དེ་བརྟག་དཔྱད་བྱས་པ་ཡིན་ཟེར། ད་ཁྱེད་རང་གལ་མི་འདུག་གསུང་གི་འདུག་ཨ། ཁ་ཡང་སེ་ཡང་སེ་སྐོམ་ཆུ་མང་པོ་བཏུང་ཡ་བྱས་གཅིན་པ་མང་པོ་བཏང་ཡ་བྱས་ད་ཌའི་བི་ཊིས་ཀྱི་ནད་རྟགས་ཡོད་ན་མེད་ན་གཅིག་དེ་རེད། དེ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། གལ་སྲིད་ཁྱེད་རང་གི་ཁྲག་གི་ནང་ལ་ཡང་མངར་ཆ་མང་པོ་ཡོད་པ་ཡིན་ན། མངར་ཆ་དེ་མཁལ་མའི་ནང་སླེབས་ཡོང་པའི་སྐབས་དུས་ལ་མཁལ་མས་ཚགས་བརྒྱབ་བྱས་མངར་ཆ་དེ་ཕྱི་ལ་མར་བཏོན་དགོས་ཀྱི་ཡོད་རེད། མར་བཏོན་གྱི་ཡོད་རེད། གང་ཡིན་ཟེར་ན་མངར་ཆ་མང་པོ་གཟུགས་པོའི་ནང་ལྷག་པ་ཡིན་ན་གཟུགས་པོ་ལ་གནོད་ཀྱི་ཡོད་རེད། བྱས་ཙང་མཁལ་མས་འདི་ཤེས་པའི་ཐོག་ནས་ཨ་ནི་མཁལ་མས་ཀྱིས་མར་མངར་ཆ་དེ་གའི་ཚགས་བརྒྱབ་བྱས་ཕྱི་ལ་མར་གཡུག་ཡོང་དུས། ཕྱི་ལ་མངར་ཆ་ཚགས་བརྒྱབ་པ་དང་མཉམ་དུ་གཅིན་པ་མང་པོ་ཅིག་ཆུ་མང་པོ་ཅིག་མཉམ་དུ་འབབ་ཡོང་གི་ཡོད་རེད་མ། བྱས་ཙང་གཅིན་པ་མང་པོ་ཡོང་དགོས་ཡ་རྒྱུ་མཚན་དེ་རེད། བྱས་ཙང་ད་མཁལ་མ་སྐྱོ་པོ་ག་ཚད་ཆགས་ཀྱི་རེད། ཌའི་བི་ཊིས་ཡོད་པ་ཡིན་ན་མཁལ་མ་ལ་ལས་ཀ་དེ་ཨོ་ཝར་ཆགས་འགྲོ་གི་ཡོད་རེད། ལས་ཀ་དེ་ང་ཚོ་འདི་པ་ཨ་རི་ཡིན་ན་ཨོ་ཝར་ཊའིམ་སི་མང་པོ་བྱེད་ཀྱི་ཡོད་པ་དེ་ཆགས་འགྲོ་གི་ཡོད་རེད། གཅིག་དེ་རེད། གཉིས་པ་དེ་མངར་ཆའི་གི་ཚི་དེ་གི་ག་པར་ཡིན་པ་ཡིན་ནའི་དཀའ་ངལ་བཟོ་གི་ཡོད་རེད། མངར་ཆ་ཟེར་དེ་སི་ཊི་ཀི་རེད་བ། རེད་བ། འོ་དེ་ཡིན་དུས་ཙམ་པ་དེ་བཟོ་གི་ཡོད་རེད། བྱས་ཙང་གལ་ཆེ་ཤོས་དེ་ལྷག་པར་དུ་ང་ཚོ་ཧེ་མོ་གློ་བིན་ཟེར་གི་འདུག་བ། ཁྲག་རིལ་དམར་པོ་གི་འདི་ལ་མངར་ཆ་འཇགས་བསྡད་པ་ཅིག་A1C་ཟེར་གི་འདུག་བ། དེ་འདྲ་ཁོ་ཚོས་ཌའི་བི་ཊིས་ཡོད་པའི་སྐབས་དུས་ལ་ཨོ་ཁྱེད་རང་སྤྱིར་བཏང་ཤུ་གར་ཏོག་ཙམ་མཐོ་སུ་འདུག་རེད་བ། ཁྲག་ནང་ཤུ་གར་ཏོག་ཙམ་འདུག་ཡིན་ན་ཁྱེད་རང་A1C་ལེ་ཝལ་དེ་དཔེ་ཡག་པོ་འདུག་སྐྱོན་མི་འདུག་ཟེར་གི་འདུག་བ། A1C་ཟེར་ཡ་དེ་ཁྲག་རིལ་དམར་མོ་སྒང་ལ་མཉམ་དུ་འབྱར་བསྡད་པའི་གི་མངར་ཆའི་གི་ཚད་དེ་ཞུ་གི་ཡོད་རེད། དེ་མང་པོ་ཡོད་པ་ཡིན་ན་འདི་གིས་ཨ་ནི་མཁལ་མ་དང་དོན་ལྔ་སྣོད་དྲུག་ལ་ཡ་ཞེ་དྲག་གི་གནོད་སྐྱེལ་ཡོང་གི་ཡོད་རེད་བ། ཁོ་གང་ཡིན་ཟེར་ན་ཁྲག་རིལ་དམར་པོ་དང་མཉམ་དུ་ཧེ་མོ་གློ་བིན་དང་མཉམ་དུ་འབྱར་བསྡད་པ་དེ་ཧེ་མོ་གློ་བིན་ཟེར་ཡ་དེ་དུས་ཚོད་ག་ཚོད་བར་དུ་མ་ཤི་བར་དུ་ཁོ་དེ་མཉམ་དུ་བསྡད་བསྡད་ཀྱི་ཡོད་རེད་དེ་ཤེས་ཀྱི་ཡོད་རེད། བྱས་ཙང་ཟླ་བ་གསུམ་གྱི་རྗེས་ལ་ཡ་ཡང་བསྐྱར་ཁྱེད་རང་བརྟག་དཔྱད་བྱེད་ག་ཤོག་ཁྱེད་རང་A1C་ལྟ་གི་ཡིན་ཟེར་ཡ་རྒྱུ་མཚན་དེ་རེད། ཟླ་བ་གསུམ་གྱི་ནང་ཚུད་ཟླ་བ་གསུམ་དང་ཕྱེད་ཀ་ཡང་ན་ཟླ་བ་གསུམ་ནང་ཚུད་ཟླ་བ་གཉིས་དང་ཚར་ཙམ་ནང་ལ་ང་ཚོའི་གཟུགས་པོའི་སྒང་གི་ཁྲག་རིལ་དམར་མོ་དེ་གི་ཚད་དེ་རྫོགས་འགྲོ་གི་ཡོད་རེད། ཤི་འགྲོ་གི་ཡོད་རེད། ཁོ་ཤི་སོང་ཁོ་མཉམ་དུ་འབྱར་བའི་གི་དེ་འདྲ་མངར་ཆའི་གི་དེ་ཡང་རང་བཞིན་གྱི་མེད་པ་ཆགས་འགྲོ་གི་ཡོད་ཟེར་ཡག་གི་འདི་རེད། དེ་ཡིན་དུས་ཙམ་པ་དེ་འདྲ་ཁྱེད་རང་གི་ནད་རྟགས་དེ་ལ་ཏོག་ཙམ་འདི་ཅིག་འདུག་ད་ཡིན་ན་ཡང་དེ་ཡང་བསྐྱར་དོ་སྣང་ཅིག་གནང་དང་རེད་བ། བྱས་ཙང་སྣ་ཁུང་ནང་ལ་སྐམ་པོ་ཆགས་ནས་རྨ་འདྲ་སྐྱེ་གི་འདུག་ད་སྣ་ཁུང་ནང་ལ་སྐམ་པོ་ཆགས་ནས་རྨ་སྐྱེ་ཡ་དེ་མི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལ་ཡ་ད་རྒྱུ་མཚན་མང་པོ་ཅིག་ཡོད་རེད། སྣ་ཁུང་ནང་ལ་སྐམ་པོ་ཆགས་བྱས་རྨ་ཡོང་དགོས་ཡ་གི་རྒྱུ་མཚན་དེ། རིགས་གཅིག་ལ་ག་རེ་ཟེར་ན་ཁྱེད་རང་ལ་ཌི་ཧའི་ཌེ་རེ་ཤན་ཟེར་གི་རེད་བ། ཁྱེད་རང་ཆུ་བཏུང་ཡག་ཉུང་དྲགས་བྱས་བྱས། ཆུ་བཏུང་ཡག་ཉུང་པོ་ཆགས་པ་ཡིན་ན་སྣ་ཁུང་སྐམ་པོ་ཆགས་འགྲོ་གི་རེད། མིག་སྐམ་པོ་ཆགས་འགྲོ་གི་རེད། མིག་དམར་མོ་དང་མིག་ཚ་རོབ་རོབ་ཡོང་ཡག་དང་ཡོང་སྲིད་གི་རེད། སྣ་ཁུང་སྐམ་པོ་ཆགས་སུ་འདུག་ན་ཁྲག་ཡོང་དགོས་ཡག་རྒྱུ་མཚན་དེ། ཨ་ནི། སྣ་ཁུང་སྐམ་པོ་ཆགས་སུ་འདུག་ན་ད་ཁྲག་ཡོང་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། ང་ཚོ་སྣ་ཁུང་ནང་ལ་ཡ་ཁྲག་རྩ་འདི་འདྲ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད་བ། སྣ་ཁུང་ནང་ཁྲག་རྩ་མང་པོ་ཞེ་པོ་ཅིག་འདུག་ཁྲག་རྩ་དེ་གའི་ཆ་ཚང་ལ་ཡ་བརླན་གཤེར་གྱི་རིགས་དེ་ཚོ་ཚང་མ་དགོས་ཀྱི་ཡོད་རེད། སྣབས་ཆུ་ལ་སོགས་པ་དེའི་རིགས་དེ་ཚོ་ཚང་མ་དགོས་ཀྱི་ཡོད་རེད། དེ་མེད་པ་ཡིན་ན་ག་ཚོད་ཌ་རའི་ཆགས་སོང་ན་ཨ་ནི་ཁོ་ཁྲག་རྩ་དེ་གས་རང་བཞིན་གྱིས་གས་ཡོང་ཡག་དང་དེ་འདྲ་ཡོང་གི་ཡོད་རེད་བ། དེ་གཅིག་རེད། གཉིས་པ་དེ་ང་ཚོ་སྣ་ཁུང་སྐམ་པོ་ཆགས་བསྡད་པ་ཚོ་སྣབས་དུག་ཤུགས་ཆེན་པོ་ཅིག་འདྲ་བྱས་པ་ཡིན་ན་ཁྲག་རྩ་དེ་གས་ཡག་གི་ཉེན་ཁ་དེ་ཤུགས་ཆེ་ཡོད་རེད། ཁྲག་རྩ་གས་བྱས་སྣ་ཁུང་ནང་ནས་ཁྲག་ཐོན་ཡག་དེ་ཡོང་གི་རེད་བ། ཡང་ཁ་ཤས་ཅིག་ནང་ལ་ཡ་ཧིཊ་ཟེར་གི་རེད་བ། ཚ་བ་ཚ་གློག་མང་པོ་བཏང་། ད་དེང་སང་དགུན་ཁ་རེད་བ། ཚ་གློག་མང་པོ་བཏང་པ་ཡིན་ན་རླུང་དེ་སྐམ་པོ་ཆགས་སོང་ན་ཨ་རླུང་དེ་སྣ་ཁུང་ནང་ལ་རྔུབ་རྔུབ་པ་དེ་ཡིན་དུས་སྣ་ཁུང་ནང་གི་བརླན་གཤེར་ཚང་མ་མེད་པ་ཆགས་ནས་སྣ་ཁུང་སྐམ་པོ་ཆགས་ནས་ཨ་ནི་སྣ་ཁུང་ནས་ཁྲག་ཐོན་ཡག་དེ་འདྲ་ཡོང་གི་རེད། ད་གལ་ཆེ་ཤོས་དེ་སྔོན་དང་པོ་དེ་ལ། གཞན་པ་སྨན་བཅོས་དང་དཔེ་ཚད་རིང་པོ་ཞེ་དྲག་གནང་མ་དགོས་བྱས་ཆུ་མང་པོ་བཏུང་ཡག་དང་། གལ་སྲིད་ནང་ལ་ཚ་གློག་མང་པོ་བཏང་གི་ཡོད་ན་སྒེའུ་ཁུང་དེ་ལག་ཕྱེ་ཡག་ཡང་ན་འདི་ལབ་ཀྱི་འདུག་བ། ང་ཚོས་ག་རེ་ཟ། རླངས་པ་བཏང་ཡག་ཞིག་འདུག་བ། ནང་ལ་རླངས་པ་བཏང་གི་ཡོད་བ། ང་ཚོ་ནང་གི་མཁའ་རླུང་དེ་སྐམ་པོ་ཞེ་དྲག་ཆགས་པ་ཡིན་ན་ནང་ལ་རླངས་པ་ཞིག་བཏང་བཞག་གི་ཡོད་བ། ག་རེ་ཟེར་གི་རེད་དེ་ལ་ཡ། གཅིག་ཟ་དེ་ལ་ཡ། ཧུ་མི་ཌི་ཕའི་ཟེར་གི་འདུག་ཧུ་མི་ཌི་ཕའི། ཧུ་མི་ཌི་ཕའི་ཟེར་དུས་ང་ཚོའི་གི་མཁའ་རླུང་དེ་ཏོག་ཙམ་བརླན་གཤེར་བཟོ་ཡག་དེ། ལྷག་པར་དུ་སྤུ་གུ་ཆུང་ཆུང་ནང་ལ་ཡོད་བསྡད་པ་དེ་འདྲ་ཡིན་པ་ཡིན་ན་སྤུ་གུ་ཆུང་ཆུང་དཔེ་སྣ་ཁུང་སྐམ་པོ་ཆགས་ནས་དེ་ཆགས་ཡོང་གི་རེད། དགུན་ཁ་དེ་འདྲ་འདྲ་པོ་བྱས་ན་ངས་འདི་ལ་ད་ཧིཊ་ཤུགས་ཆེན་པོ་འདུག་བ། ངས་དེ་འདྲ་ཨོ་ཕི་སི་ནང་ངས་སྒེའུ་ཁུང་ཕྱེ་མེད། ད་སྒེའུ་ཁུང་ཏོག་ཙམ་ཕྱེ་སོང་ན་ཕན་ཐོགས་ཞེ་པོ་ཅིག་ཡོད་རེད། རླུང་སོས་པ་དེ་ཡར་ཡོང་གི་རེད་བ། ད་གལ་སྲིད་སྒེའུ་ཁུང་ཕྱེ་ནས་གྲང་གི་བྱས་གྲང་། ཡང་ནང་ལ་ཚ་གློག་བཏང་ནས་སྣ་ཁུང་སྐམ་པོ་ཆགས་ཡོང་གི་འདུག་ན་ཨ་ནི་ཧུ་མི་ཌི་ཕའི་བཏང་ཡག་དེ་གལ་ཆེན་པོ་རེད། ཆུ་མང་པོ་བཏུང་ཡག་གལ་ཆེན་པོ་རེད། སྤུ་གུ་ཡིན་ན་ཆུ་མང་པོ་སྤྲད་ཡག་དེ་གལ་ཆེན་པོ་རེད། མཁྱེན་སོང་ང་། དེ་རེད། བྱས་ཙང་སྣ་ཁུང་སྐམ་པོ་ཆགས་ནས་ཡོང་གི་འདུག་ན་ཨ་ནི་རིགས་གཅིག་གཟུགས་པོ་ཁོ་རང་སྒང་ལ་རང་བཞིན་གྱི་ན་ཚའི་གི་རྐྱེན་བྱས་ནས་ཌི་ཧའི་ཌེ་རེ་ཤན་ཡོང་ཡག་དེ་ཡོང་གི་རེད། དཔེར་ན་ཌའི་བི་ཊིས་ཡོད་པ་ཡིན་ན་ཌི་ཧའི་ཌེ་རེ་ཤན་ཡོང་ཡག་ལས་སླ་པོ་ཞེ་དྲག་རེད། ཌའི་བི་ཊིས་ལབ་རེད་བ། གཅིན་སྙི་མངར་སྐྱུག་ན་ཚ། གཅིན་པ་མངར་སྐྱུག་ན་ཚ་ཡིན་པ་ཡིན་ན་གཅིན་པ་མང་པོ་འབབ་ཀྱི་ཡོད་རེད་བ། མཁལ་མ་གཅིན་པ་ག་ཚོད་མང་པོ་འབབ་ཡིན་དུས་གཟུགས་པོ་ནང་ལ་ཆུ་ཉུང་རུ་འགྲོ་གི་ཡོད་རེད་བ། ཆུ་བཏུང་དགོས་རེད་ད། ཆུ་བཏུང་ན་གཅིན་པ་བྲོ་གི་འདུག་ད་ནད་པ་ལ་དཀའ་ངལ་དེ་ཡོད་རེད། ཨེམ་ཆི་ལ་ཆུ་མང་པོ་བཏུང་ན་གཅིན་པ་ཞེ་པོ་ཅིག་བྲོ་གི་འདུག་ཟེར། བྱས་ཙང་ཆུ་བཏུང་གི་མེད། ཆུ་མ་བཏུང་ན་ཁྱེད་རང་གི་དོན་ལྔ་སྣོད་དྲུག་ལ་སྐྱོན་ཤོར་གི་རེད། མཁལ་མ་སྐྱོན་ཆགས་ཀྱི་རེད། མཁལ་མའི་ནང་རྡོ་ཆགས་ཡག་ཉེན་ཁ་ཡོད་རེད། ཆུ་ཉུང་དྲགས་ན། མཁྲིས་པ་གི་ན་ཚ་ནི་ཡིན་སླེབས་ཡག་ཉེན་ཁ་ཡོད་རེད། མཆིན་པ་ཨིན་ལཱར་ཇི་མེན་ཊི་ལབ་ཀྱི་འདུག་བ། ལི་ཝར་ཨིན་ལཱར་ཇི་མེན་ཊི་ཆགས་ཡག་ཉེན་ཁ་ཡོད། ཆུ་རྦད་དེ་ཉུང་དྲགས་ན། ད་ག་ནང་བཞིན་གློ་བ་སྐམ་པོ་ཆགས་བྱས་གློ་མང་པོ་རྒྱག་ཡག་ཉེན་ཁ་ཡོད་རེད། གཟུགས་པོ་ནང་ཆུ་ཉུང་དྲགས། ཁ་རླུང་དེ་སྐམ་པོ་ཆགས་དྲགས་ནང་ལ་ད་ན་ཨ་ནི་སྣ་ཁུག་སྐམ་ཡ་ད་དེ་འདྲའི་གི་དཀའ་ངལ་མང་པོ་ཡོད་རེད། བྱས་ཙང་ཆུ་ཡིན་གཅིག་མིན་གཅིག་འཐུང་དགོས་རེད། གཅིན་པ་བྲོ་ནས་གི་ཆུ་འཐུང་དགོས་ཡོད་རེད། ད་གཅིན་པ་བྲོ་ཡ་དེ་ཆུ་འཐུང་པའི་རྒྱུ་མཚན་ལ་བརྟེན་ནས་མ་རེད། གཅིན་པ་བྲོ་ཡ་དེ་ཁྱེད་རང་གི་ཁྲག་གི་ནང་ལ་མངར་ཆ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་སྲིད་ཀྱི་རེད། མཁལ་མ་ལ་དྲོད་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་སྲིད་ཀྱི་རེད། ཡང་གཅིན་པ་ཡང་ཡང་བྲོ་བཏང་ཡོང་པའི་ཁ་ཐུག་ལ་མང་པོ་མེད་རྒྱུ་དེ་ཡང་རྐང་པ་ལ་མདེའུ་རེད་པ། ཁ་ཤས་མཁལ་མ་ལ་རྡོ། ཁ་ཤས་ལ་prostate gland ཟེར་བ་དེ་འདྲ་མདུན་ཆ་གཤེར་རྨེན་ཚོ་སྐྲངས་པའི་རྒྱུ་མཚན་ལ་བརྟེན་ནས་འདི་ཡོང་སྲིད་ཀྱི་རེད། བྱས་ཙང་ཁོ་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ལྟ་ཁྱེད་རང་སྣ་ཁུག་ལ་ཡ་ཁྲག་ཡོང་གི་འདུག་ཟེར་ཡ་དེ་སྔོན་ལ་ཆུ་མང་པོ་མཆོད་ཡ་དེ་གལ་ཆེན་པོ་འདུག་རེད་པ། ཁྱེད་རང་dehydration མ་ཆགས་པ། ཨ་ནི་ཁང་པའི་ནང་ལ་ཡ་རླུང་སྐམ་པོ་ཞེ་དྲག་འདུག་ན་ཡང་ན་སྒེའུ་ཁུང་ཏོག་ཙམ་ཕྱེ་ཡ་རེད། ཡང་ན་humidify ཟེར་ཡ་དེ་རླངས་པ་བཏང་ཡ་འདི་ཚོ་བཏང་པ་ཡིན་ན་རང་བཞིན་གྱི་ཡག་པོ་རེད། ད་snow line ཟེར་རྒན་ལགས་རྐུབ་ལ་གཉེར་འབུར་ཐོན་པ་དེ་ག་རེ་ཡིན་ན། སྐྱོན་ཆ་ཆེན་པོ་རང་ཨེ་ཡོད་ས། ད་དེ་སྐྱོན་ཡོད་མ་རེད། རྐུབ་ལ་གཉེར་འབུར་ཏོག་ཙམ་ཐོན་པ། སྐུ་ཚེ་ཞུ། ད་འདི་རེད་ཤག snow line ལབ་དེ་སྐྱོན་སྤྱི་བཏང་ང་ཚོ་གཉེར་འབུར་ཐོན་ཡ་ཟེར་དེ་ཏོག་ཙམ་དེ་ཡོང་བསྡད་ཀྱི་རེད་པ། མི་མི་ཚེ་ནང་ཡོང་གི་རེད། ཡིན་ནའང་ད་དོན་དག་རྡོག་རྡོག་དེ་ག་རེ་ཟེར་ན་ཁྱེད་རང་གཟུགས་པོའི་ནང་ལ་གཉན་ཁ་ཡོད་བསྡད་པ་དེ་གསལ་པོ་ཆགས་བསྡད་ཀྱི་ཡོད་རེད་པ། ང་ཚོ་གཉེར་འབུར་ཐོན་གཉེར་འབུར་ག་ས་ག་ལ་ཐོན་ཡོད་ཡ་དེ། བྱེད་དུས་ཙམ་པ་ད་ང་ཚོའི་བུད་མེད་འདྲ་པོ་ཆ་བཞག་ནས་དཔེར་ན་གཉེར་འབུར་ཐོན་པའི་ཁ་ཐུག་ལ་ཁྱེད་རང་གཟུགས་པོའི་ནང་ལ་གཉན་ཁ་ཆག་ཡག་གི་སྨན་མཆོད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཁྲག་གཙང་མ་བཟོ་ཡག་གི་སྨན་ཟ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཁྲག་གཙང་མ་བཟོ་ཡ་དང་གཉན་ཁ་ཆག་ཡ་གཉིས་དེ་ང་འདྲ་པོ་ཅིག་ཡིན་ན་འདི་སྟེར་གི། ད་འདིའི་ནང་ནས་ང་ཚོ་རིན་ཆེན་རིལ་བུ་འདྲ་པོ་མཆོད་པ་དང་རིན་ཆེན་གྲང་སྦྱོར་དཔེ་མ་སྲིད་པའི་ཡག་པོ་ཡོད་རེད། མང་སྦྱོར་དང་གྲང་སྦྱོར་གཉིས་དེ། མང་སྦྱོར་དང་གྲང་སྦྱོར་གཉིས་དེ་གཉན་ཁ་ལ་ཧང་སང་ཡག་ཡག་པོ་ཡོད་རེད། ལྷག་པར་དུ་གཟུགས་པོ་ལ་ཡང་རྨ་རིགས་འདྲ་མ་འདྲ་ཐོན་ཡོང་གི་འདུག་ན་རིན་ཆེན་གྲང་སྦྱོར་དང་མང་སྦྱོར་གཉིས་མཆོད་དང་རྨ་དཔེ་སྐམ་འགྲོ་གི་རེད། ང་ཚོས་སྐབས་རེ་སྐབས་རེ་ནད་པ་དེ་འདྲ་ཁ་ཤས་ཡོད་རེད། diabetes རྐྱེན་བྱས་ནས་རེད་པ། diabetes རྐྱེན་བྱས་ནས་གཅིན་པ་མངར་སྐྱུར་རྐྱེན་བྱས་བྱས་རྨ་བཟོས་བྱས་རྨ་ཁྱོན་ནས་མ་དྲག་པ་དེ་འདྲ་རིན་ཆེན་གྲང་སྦྱོར་བཏང་ཡོང་གི་རེད། སྐབས་རེ་མང་སྦྱོར་བཏང་ཡོང་གི་རེད། བཏང་ཡོང་ན་སྐམ་བསྡད་མཁན་མང་པོ་ཡོད་རེད། རྨ་ཡག་པོ་ཞེ་པོ་ཅིག་སྐམ་སོང་། ཁ་ཤས་ཡང་ཅིག་བཙོག་པ་བཏང་ས་རེད་པ། ང་ཚོ་དེ་འདྲ་འདི་ཟེར་གི་རེད་པ། hemorrhoids ལབ་གི་འདུག་པ། དེ་འདྲས་ཀྱི་ཁྲག་ཐོན་བསྡད་པ་དེ་རྨ་སྐམ་མ་ཐུབ་མཁན་དེ་འདྲ་དང་། ཁ་ཤས་ཡང་ཅིག་གཟུགས་པོ་ལ་རྨ་འདྲ་མ་འདྲ་ཐོན་བསྡད་མཁན་དེ་ཚོ་རིན་ཆེན་གྲང་སྦྱོར་དང་མང་སྦྱོར་བཏང་ཡོང་པ་ཡིན་ན་སྨན་དཀྱུས་མ་བཏང་པ་ལས་ལྷག་པ་ཅིག་ཕྱི་ལོགས་ནས་རྨ་སྨན་བྱུགས་ནས་ཞེ་དྲག་ཞེ་དྲག་ཅིག་ཕན་གི་མ་རེད། དེ་ཚོའི་རིགས་དེ། རྨ་དེ་ག་ས་ག་ལ་ཐོན་ཡོང་གི་ཡོད་རེད་པ། ཕྱོགས་གཅིག་ནས་ཐོན་དགོས་ཡ་རྒྱུ་མཚན་ཅིག་ཡོད་རེད་པ། ཁྱེད་རང་དག་པ་དང་རིལ་བ་དང་ཅིག་དུ་བ་ཅིག་ཁྱེར་ནས་ཅ་ལག་ཁྱེར་ནས་རྨ་བཟོས་ན་ད་ཁོ་གཙང་མ་ཅིག་བཟོས་ཕྱི་ལོགས་ནས་རྨ་སྨན་བྱུགས་བཞག་ན་དྲག་འགྲོ་གི་རེད་པ། ཡིན་ནའི་དེ་མ་རེད་པ། རྨ་དེ་རང་བཞིན་གྱིས་ཐོན་ཡོང་གི་ཡོད་རེད་པ་གཟུགས་པོ་ལ། བྱས་ཙང་གཟུགས་པོའི་ནང་ལོགས་ལ་སྨན་བཅོས་བྱེད་ཡ་དེ་གལ་ཆེན་པོ་རེད། ཕྱི་ལོགས་ནས་དེ་བྱུགས་ནས་བྱུག་ཚོད་ཡོད་མ་རེད་པ། བྱས་ཙང་ནང་ལོགས་ལ་ཡང་རིན་ཆེན་གྲང་སྦྱོར་དང་མང་སྦྱོར་གྱི་རིགས་དེ་ཚོ་བཏང་བཞག་པ་ཡིན་ན་དེ་ཚོ་རྨ་སྐམ་ཡ་ལ་ཧང་སང་ཡ་ཡག་པོ་ཡོད་རེད། བྱས་ཙང་ད་རྐུབ་ལ་གཉེར་འབུར་ཐོན་གྱི་འདུག་ན་ཨ་ནི་གལ་ཆེ་ཤོས་དེ་དང་པོ་གཉན་ཁ་རྒྱས་ཡག་གི་སྨན་ཁ་ལག་གི་རིགས་དེ་སྤང་དགོས་ཀྱི་རེད། གཉན་ཁ་རྒྱས་ཡག་ཁ་ལག་གི་རིགས་ཨང་ཀི་དང་པོ་དེ་ག་རེ་ཟེར་ན་ཆང་དང་ཨ་རག་ཆང་རག་གིས་གཟུགས་པོ་ནང་ལ་གཉན་ཁ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། གཉིས་པ་དེ་processed food། ད་ང་དེ་འདྲ་དེ་ཅི་ག་རེ་ཟ། དེ་བྱེད་དུས་དང་པོ་དེ་ཆང་རག་དང་དེ་གས་ཚང་མ་ཕར་སྤང་དགོས་ཡ་དེ་གལ་ཆེན་པོ་འདུག་གཟུགས་པོ་ནང་གཉན་ཁ་མང་པོ་རེད། གཉིས་པ་དེ་processed food ཟེར་ཡ་དེ་ཚོ་གཉན་ཁ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། processed food ལབ་ན་དེང་སང་འགྱིག་ཤོག་ནང་བླུགས་བཞག་པའི་གི་ད་fast food དེ་འདྲ་འདྲ་མ་འདྲ་བཟོས་བཞག་ཡོད་འདུག་བ། བཟོ་གྲྭ་ཁག་ནས་བཟོས་བཞག་པ་འདྲ་མ་འདྲ་ད་རྫུན་མ་བཟོས་བཞག་པ་སོགས་རྫུན་མ་རང་ད་མ་རེད། ཁ་ལག་རེད་དེ་ད་འདྲ་མ་འདྲ་རྒྱབ་ནས་འོ་དེ་ཚོའི་རིགས་དེ་གས་ཚང་མ་ལ་གཉན་ཁ་ཞེ་དྲག་སླེབས་ཀྱི་ཡོད་རེད། དེ་ཚོ་རེད་བ། ཨ་ནི་བྱེད་དུས་དེ་ཚོ་མར་སྤང་དགོས་ཡ་གལ་ཆེན་པོ་བྱས། ཁ་ལག་རྒྱུན་ལྡན་ནང་བཞིན་དེ་ཚོ་མཆོད་དགོས། ཆུ་མང་པོ་མཆོད་ཡ་དེ་གཟུགས་པོ་ནང་གཉན་ཁ་མེད་པ་བཟོ་ཡ་ཨང་ཀི་དང་པོ་ཅིག་རེད། ཆུ་མང་པོ། ཚལ་དང་ཤིང་ཏོག་གི་རིགས་ཀྱི་གཉན་ཁ་སྐྱེ་གི་མ་རེད། རྫས་ལུད་མང་པོ་བརྒྱབ་བཞག་པ། སྨན་སྦྱོར་སྦྱོར་སྡེ་མང་པོ་བརྒྱབ་བཞག་པ། འདྲ་མ་འདྲ་བཟོས་བཞག་པ། ཁ་ལག་དེ་འདྲ་འདུག་ག་སྙིང་རྗེ་པོ་བཟོས་བཞག་པ་དང་དཀར་པོ་དམར་པོ་བཟོས་བཞག་ཀ་ཀ་མ་མ། ང་ཚོའི་ངོ་ཤེས་པ་ཅིག་རེད། ཁོས་ཟེར་ག་ཅིག་རེད། ཀ་ཀ་མ་མ། ཀ་ཀ་མ་མ་བཟོས་བཞག་པ་དེ་ཚོ་འདྲ་མ་འདྲ་བཟོས་བཞག་པ་དེ་ཚོ་མང་ཆེ་ལ་གཉན་ཁ་སྐྱེ་ཡག་གི་ཁ་ལག་མང་པོ་ཡོད་རེད། དེ་ཚོ་ཚང་མ་རེད་པ། བྱས་དུས་འོ་དེ་ཚོ་ཚང་མ་མར་སྤངས་པ་ཡིན་ན་ཡག་པོ་ཆགས་འགྲོ་གི་རེད། ད་ང་འདི་ངའི་ལས་བྱེད་ཚོ་དེ་ཚོ་ཁོང་ཚོ་ཁོམ་གི་ཡོད་ས་མ་རེད། ཕྲུ་གུ་རྐང་ལག་ལ་འཛེར་པ་ཐོན། ད་འཛེར་པ་ཐོན་ཡ་དེ་ཁོ་ཁྲག་གི་རྐྱེན་འདྲ་པོ་ཁས་མཐོང་གི་མི་འདུག་ངས་འཛེར་པ་དེ་འཛེར་པ་ཁོ་རང་གི་ན་ཚའི་རྐྱེན་བརྗོད་རེད། འཛེར་པ་ཟེར་ཡ་དེ་ཁྱེད་རང་རིགས་གཅིག་ཁོ་རང་ཐོན་ས་ལ་ཐོན་ཡོད་མཚམས་གཅིག་ལ་མེད་པ་ཆགས་འགྲོ་གི་རེད། གལ་ཆེ་ཤོས་དེ་འཛེར་པ་དང་པོ་ཐོན་ཡ་དེ་རྟགས་བརྒྱབ་ནས་བཞག་དགོས་རེད། ཁྱེད་རང་འཛེར་པ་དང་པོ་ཐོན་ཡ་དེ་ཡིན་གཅིག་མིན་གཅིག་རྟགས་བརྒྱབ་ནས་བཞག་འདི་ཡིན། མི་ཁ་ཤས་ང་འཛེར་པ་དང་པོ་འདི་ཐོན་སོང་ཨེམ་ཆི་ལགས་ཟེར་གི། ད་སྨན་བཅོས་འཛེར་པ་དང་པོ་དེ་ལ་བྱས་ཏེ་འཛེར་པ་གཞན་པ་ཆ་ཚང་སྐམ་གི་རེད། འདི་ཁྱེད་རང་ཐུགས་ལ་ཡིན་གཅིག་མིན་གཅིག་བཞག་རོགས་བྱེད། སྨན་བཅོས་ལ་ཁ་ཤས་ཀྱིས་སྤོས་ཙག་བཙུགས་བྱས་བྱེད་མཁན་ཡོད་རེད། ཁ་ཤས་ཀྱིས་ཚེས་པ་15འི་དགོང་དག་ཕྱགས་མ་བརྒྱབ་བྱས་ཨོག་སྦུག་འོག་ལ་ཕྱིན་བྱས་ཁང་པའི་འོག་ལ་ཕྱིན་ནས་བྱས་ན་དག་གི་འདུག་ཟེར་མཁན་ཡོད་རེད། ཁ་ཤས་ཀྱིས་དེ་འཛེར་པ་དག་ཡག་གི་དེང་སང་སྨན་ཆུ་དེ་འདྲ་ཡོད་རེད། དེ་འདྲས་བརྒྱབ་བྱས་དེ་འདྲ་བྱེད་ཡག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ག་རེ་དགོས་ཀྱི་ཡོད་པ་དེ་ཁྱེད་རང་གིས་ལྟ་ཡག་གལ་ཆེན་པོ་འདུག་ད་ཕལ་ཆེར་ང་ད་ལྟ་འདི་ལ་ཡ་མཚམས་བཞག་དགོས་ཆགས་སོང་། རྣམ་པ་ཚོ་འདིའི་འོག་གི་དྲི་བ་དེ་འདྲ་ཡོད་ན་ངས་སྡེ་ཚན་རྗེས་མ་དེ་ནང་ལ་ཡ་རྣམ་པ་ཚོ་ལ་ཞུ་གི་ཡིན་ཞུ་ཡ་ཡིན། ལགས་ལགས་སོ། རྣམ་པ་ཚོ་ཚང་མ་ཁམས།